ཁྱོད་རང་ཚོ་དྲན་སྐུལ་བྱེད་དགོས་རེད་མ་གཏོགས་ད་དེ་རིང་བསྡད་རྒྱུ་ཡོད་མ་རེད་ད་དེ་རིང་། ད་འདི་ངེད་ཚོ་དེ་རིང་འདི་རེད་ཤག་གཙོ་བོ་དེ། བདེ་ལེགས་ཐམས་ཅད་ཀྱི་རྩ་བ་ཟེར་ད་ལས་འབྲས་ཟེར་བ་ཅིག་བཤད་བསྡད་འདུག་ད་ལས་འབྲས་དེ། བདེ་ལེགས་ཐམས་ཅད་ཀྱི་རྩ་བ་དེ་ད་ལས་འབྲས་ལ་ཐུག་བསྡད་ཡོད་རེད་ཟེར་ཡག་ཅིག་རེད་བ། ད་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཐུག་དགོས་པའི་གི་རྒྱུ་མཚན་ག་འདྲས་རེད་ཟེར་ལབ་ཡོང་དུས། ད་སོ་སོ་གིས་ཡག་པོ་ཅིག་བྱས་ན་ཡག་པོ་ཡོང་གི་རེད་ཟེར་ཡག་ཅིག་མ་འོངས་པ་ལ། སྡུག་ཅག་བྱས་ན་སྡུག་ཅག་ཡོང་གི་རེད་ཟེར་ཡག་ཅིག་ད་ཆ་ཚང་ལས་འབྲས་ཟེར་བ་དེ་ལ་ཐུག་བསྡད་ཡོད་རེད་ཟེར་ཡག་ཅིག་རེད་བ། ད་ད་ལྟའི་གི་གནས་སྐབས་སུ་སོ་སོ་གི་ལས་འབྲས་ཀྱི་སྟེང་ནས་གོམས་བརྒྱབ་པ་ཡིན་ན། འཇིག་རྟེན་ཕྱི་མ་དང་ད་ཚེ་ཕྱི་མ་ལ་དེ་ཚོ་སྐད་ཆ་མ་བཤད་པ་བྱས་རེད་བ། ད་འདི་ཚོ་ད་ད་ལྟ་ང་ཚོ་ད་ལྟའི་གི་སོ་སོ་གི་མཐོང་ཆོས་མྱོང་འགྱུར་ལབ་རེད། ད་ད་ལྟ་མཐོང་བའི་གི་ཆོས་མྱོང་འགྱུར་ལབ་རེད། ང་ཚོ་མཐོང་ཆོས་མྱོང་འགྱུར་ལབ་རེད། ཆོས་ཚིག་དེ་ནས་བེད་སྤྱོད་གཏོང་རེད། མ་མཐའ་ན་རོ་མཐོང་གི་མཐོང་། ཆ་ན་རོ་ཆོས་སུ་ཆོས། མཐོང་ཆོས་ལབ། མ་ཡ་བཏགས་མྱ་ན་རོ་མྱོང་གི་མྱོང་། འང་ག་ཡ་བཏགས་འགྱ་གི་འགྱུར་འགྱུར་ལབ། མཐོང་ཆོས་མྱོང་འགྱུར་ཟེར་ཡ་དེ་རེད། ད་ང་ཚོ་ད་ལྟ་ཚེ་འདི་ལ་མྱོང་བསྡད་ཡ་གི་དེའི་ཐ་སྙད་དེ་སྦྱང་ཡོང་དུས་མཐོང་ཆོས་མྱོང་འགྱུར་ཟེར་ཡ་དེ་གི་ཐ་སྙད་དེ་བེད་སྤྱོད་གཏོང་རེད། ཨ་ནི་མཐོང་ཆོས་མྱོང་འགྱུར་ལ་སྐད་ཆ་བཤད་ཡོང་དུས་ད་སོ་སོ་གི་ལས་འབྲས་ལ་བསམ་བློ་གཏོང་ནས་གོམས་བརྒྱབ་པ་ཡིན་ན། དཀའ་ངལ་མང་པོ་ཅིག་སེམས་ཀྱི་དཀའ་ངལ་མང་པོ་ཅིག་སེལ་ཡོད་རེད་ད། ལུས་ཀྱི་དཀའ་ངལ་ད་ཁ་ཐུག་ཁ་ཐུག་སེལ་ཐུབ་ཡ་ད་ཞེ་པོ་ཞེ་པོ་ཁ་གསལ་ཡོད་ཀྱང་མེད་ཀྱང་། སེམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་སེལ་ཐུབ་ཡོད་རེད། ག་འདྲ་རེད་ཟེར་བ་ཡིན་ན། ད་སོ་སོ་ད་ལྟ་དཀའ་ངལ་འདྲ་བོ་ཅིག་འཕྲད་བྱས། ཨ་ནི་ཅིག་དཀའ་ངལ་ཅིག་ཟུར་ཐབས་མེད་པ། དཀའ་ངལ་གཡོལ་ཐབས་མེད་པ་མང་པོ་ཅིག་འཕྲད་ཡོང་བའི་སྐབས་མཚམས་དེ་བ་ལ། ད་སོ་སོ་གི་ལས་རེད་བསམ་པ་འདྲ་བོ་ཅིག་རོ། ད་ང་རང་ད་བྱེད་ཡག་གི་ཡོད་མ་རེད། སྐྱེ་བ་སྔོན་མ་དེ་ལ་ལས་བསགས་ཚར་རེད། སོ་སོ་གི་ད་འདི་བྱེད་ཡག་ག་གི་ཡོད་མ་རེད་བསམ་ནས་བསམ་བློ་དེ་གཏོང་བསྡད་པ་ཡིན་ན། དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་ཐུབ་འདུག་གོ། ད་སོ་སོ་གི་ཅིག་སྐྱེ་བ་སྔོན་མ་དེ་བ་ལ་སོ་སོ་མ་འགྲིག་པ་ཅིག་བྱས་པ་ལ་བརྟེན་ནས་ང་རང་ལ་གཞན་དང་མ་འདྲ་བའི་དཀའ་ངལ་དེ་འཕྲད་རེད། ད་དེ་ལ་དཔག་པའི་གི་ཨ་ནི་ང་རང་གི་ཅིག་མ་འོངས་པ་ལ་བྱེད་སྟངས་ཀྱི་སྟེང་ནས་ཡར་རྒྱས་ཅིག་གཏོང་དགོས། ཨ་ནི་སྔོན་མ་ནང་བཞིན་ཅིག་མ་ཡིན་པ་ཨ་འདྲས་བྱེད་དགོས་བསམ་པའི་གི་བསམ་བློ་ཅིག་ཚེ་འདི་ལ་བསམ་བློ་གཏོང་བ་ཡིན་ན། དཀའ་ངལ་ཅིག་འཕྲད་ཡོང་དུས། ཨ་ནི་དཔེར་ན་ང་ཚོ་ཆུང་ས་ལ། ཆུང་ས་དེ་འདྲས་ཀྱི་བསམ་བློ་གཏོང་བ་ཡིན་ན། ང་ཚོ་ཨ་རི་ལ་སླེབས་བྱས། ད་མང་པོ་ཞེ་པོ་ཅིག་སློབ་སྦྱོང་དང་དེ་འདྲའི་གི་ད་སྐད་མ་མཐའ་ནས་སྐད་ཡང་གོ་བརྡ་མ་འཕྲོད་པ་དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་ར་ད། ད་དེ་ག་རེ་ཟེར་ལ་ལས་འབྲས་རེད་ད། ལས་འབྲས་ག་འདྲས་བྱས་ནི་རེད་ཟེར་ན། ཆུང་ཆུང་སྐབས་སུ་ཁ་ཅིག་སློབ་སྦྱོང་གི་གོ་སྐབས་རག་ཡོད་མ་རེད། གོ་སྐབས་མ་རག་པ་དེ་སོ་སོའི་ལས་རེད། ད་དེ་འདྲ་ཅིག་ལ་སྐྱེས་རེད། སློབ་སྦྱོང་གི་གོ་སྐབས་མེད་ས་དེ་འདྲ་ཅིག་ལ་སྐྱེས་རེད། ད་མི་ཚོགས་དེ་ཆ་རྐྱེན་ཡོངས་རྫོགས་པ་མ་འཛོམས་དེ་འདྲ་ཅིག་ལ་སྐྱེས་རེད། ཨ་ནི་སློབ་སྦྱོང་གི་གོ་སྐབས་ཆ་ཚང་ཅིག་རག་ཡོད་ན་ཡང་། སོ་སོ་ཕ་མེས་ཀྱི་སོང་ཟེར་ས་དེ་ལ་མ་འགྲོ་བ་བྱེད། དཀའ་ལས་རྒྱབ་དགོས་ས་དེ་ལ་མ་རྒྱབ་བྱེད། ཨ་ནི་གཞུག་དེ་བ་ལ་ད་ཀྱི་དཀའ་ལས་རིམ་པས་ཀྱི་ད་ལྟ་འཕྲད་བསྡད་ཡོད། ད་ཀྱི་སྐད་ཡིག་དང་ལག་ཁྱེར་དང་དེ་འདྲའི་གང་མེད་དུས། ཨ་ནི་ལས་ཀ་སྡུག་ག་བྱེད་དགོས་ཡོད་རེད། ཤོག་ལས་ཀ་མང་བྱེད་དགོས་ཡོད་རེད། དུས་ཚོད་མང་བྱེད་དགོས་ཡོད་རེད། པེ་ཤག་ཉུང་ང་རག་ཡོད་རེད། ད་དེ་ཆ་ཚང་དེ་ལ་ལས་འབྲས་ལ་ཐུག་འགྲོ་གི་ཡོད། ད་ཁོ་ག་རེ་ཟེར་ན་སྔོན་མ་ནས་མ་བྱས་དུས་ཚེ་འདི་ལ་མ་བྱས་པའི་གི་ཚེ་སྟོད་ལ་མ་བྱས་པ་ལ་བརྟེན་ནས་ཚེ་སྨད་ཀྱི་སྐོར་ར་འཁོར་ཡོང་གི་ཡོད་ད། རེད་བ། ད་དེའི་སྐབས་མཚམས་དེ་བ་ལ་ད་བྱེད་ཡ་ཡོད་པའི་སྐབས་མཚམས་ལ་ནི་ངས་གང་བྱེད་ཐུབ་མ་སོང་། ད་བྱེད་ཡ་གང་ཡོད་མ་རེད་བསམ་ནས་སེམས་ནང་ལ་སོ་སོ་གི་སྡུག་བསྔལ་གྱིས་མ་གང་བ་བྱེད་རེད་བ། ཨ་ནི་ཁོ་ད་དེ་འདྲས་དེ་འདྲས་ཀྱི་རེད། ད་ཁོ་སོ་སོ་སྐྱེ་བ་སྔོན་མའི་གི་ལས་དེ་འདྲས་ཀྱི་མ་གཏོགས་བསགས་ཡོད་མ་རེད། ད་དེ་འདྲས་ཀྱི་དེ་ལ་འགྲོ་ཡ་ཡིན་ས་རེད་བསམ་པའི་གི་བསམ་བློ་དེ་གཏོང་ནས་བྱེད་དེ་ན་ཡང་དཀའ་ངལ་མང་པོ་ཅིག་མྱོང་རུ་འགྲོ་གི་འདུག་བ། ད་ཁོ་བྱེད་ཡ་གང་ཡོད་མ་རེད་བསམ་བསམ་འདྲ་བོ། ད་བྱེད་ཡ་ཡོད་མ་རེད། ད་ལོ་ཆུང་ཆུང་ནས་བྱེད་ཡ་ཡོད་མ་རེད། མི་ཚོ་ཡག་ནང་ནས་སྐྱེ་ཡ་ཡོད་མ་རེད། ད་ག་ཡིན་ན་མ་ད་རྫོགས་ཚར་རོ། བྱེད་ཡ་ཅིག་ཡོད་མ་རོ། ད་དེ་འདྲའི་གི་ཁོ་སོ་སོ་གི་ལས་དེ་འདྲའི་གི་ལས་ཡོང་ཆོག་རེད་བསམ་ནས་བསམ་བློ་ཅིག་གཏོང་བ་ཡིན་ན། དེ་དང་དེ་ལ་སོགས་པ་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་མི་ཁ་ཤས་ལ་ཕར་ཡག་པོ་ག་ཚད་བྱས་ན་ཚུར་སྡུག་ཅག་བྱས་དེ་ཅོག་འདྲ་བོ་ཅིག་དེ་འདྲའི་གི་ཅིག་ཡིན་དུས་ད་ཁོ་ཚེ་འདི་ལ་ངས་བྱས་བཞག་ཆོག་དེ་གང་མེད་དེ་ཁོ་ལ། ཡིན་ན་ཁོ་གི་འདི་འདྲའི་ཅིག་ང་ལ་བྱས་དེ་འདུག་ད་སྐྱེ་བ་སྔོན་མའི་གི་ལས་འདྲ་བོ་ཅིག་ཡིན་གྱི་རེད། ད་སོ་སོ་གི་བསམ་བློ་གཏོང་བསྡད་པ་ཡིན་ན་སེམས་དེ་ཏོག་ཙམ་ལྷོད་ལྷོད་འདྲ་བོ་ཡོང་འདུག་ད་བྱེད་ཡ་གང་ཡོད་མ་རེད། ད་ཁོ་སོ་སོ་ལས་འདི་འདྲ་ཅིག་བསགས་ཚར་རེད་བསམ་པའི་གི་ལས་ཀ་ལས་རོགས་ཡིན་ན་མཉམ་དུ་འགྲོ་རོགས་ཡིན་ན་རེད། ཨ་ནི་ཀྱི་ད་སྤུན་ཀྱག་ཡིན་ན་རེད། སྤུན་ཀྱག་ཁ་ཤས་དེ་འདྲའི་རོ་བ་པས་རྙོག་དྲ་ཚ་བོ་ཧ་ལས་པའི་གི། ད་དཔེ་དང་འབྲེལ་བ་བྱེད་དགོས་ན་ནི་བྱེད་ཡ་ཡོད་མ་རེད། སྤུན་ཀྱག་རེད་རོ་ཡ། མ་བྱེད་དགོས་ན་ནི་རྙོག་དྲ་ག་རེ་ཡིན་ན་བཟོ་ཡ་མེད་ཆོག་བྱེད་དེ་ང་ད་སོ་སོ་གི་ལས་ལ་བརྟེན་ནས་འདི་འདྲས་ཅིག་ད་སྐྱེ་བ་སྔོན་མ་སོ་སོ་སྐྱེ་ག་རེ་ཡིན་ན་ཅིག་ཕྱིས་བདེ་བ་འདྲ་བོ་ཅིག་དེ་འདྲས་བྱས་ནས་འདི་འདྲས་ཅིག་ཆགས་ཡིན་ས་རེད་བསམ་པའི་བསམ་བློ་དེ་གཏོང་བྱས་ན། ད་སྤུན་ཀྱག་མ་ཡིན་པ་ནི་བཟོ་ཡ་ཡོད་མ་རེད་བ་ཡ། ད་ཁོ་སྤུན་ཀྱག་རེད་ཚར་བ། རྦད་དེ་འབྲེལ་བ་བཅད་བྱ་བ་ཡིན་ན། ད་སྤྱི་ཚོགས་འདིའི་སྟེང་ནས་དེ་འདྲའི་གི་འབྲེལ་བ་བཅད་ནས་རྦད་དེ་དེ་འདྲའི་འགྲོ་དགོས་ན་ཧ་ལས་པའི་ཁག་པོ་རེད་བ། ད་ང་ཁྱོད་གཉིས་ཏག་ཏག་རེད་མི་འདུག་ཟེར། སྤུན་ཀྱག་ག་ག་འབྲེལ་བ་བཅད་ཁྱོད་ཡག་པོ་མི་འདུག་ཟེར་འགྲོ་དགོས་ན། མི་ཚེ་ཁོ་རང་སྐྱིད་ཐོབ་ཡ་ཁོ་རང་ཡོད་མ་རེད། ད་ཏོག་ཙམ་ཏོག་ཙམ་བཟོད་སྒོམ་འདྲ་བོ་བྱས་ནས་ད་དེ་འདྲ་དེ་འདྲ་ཡིན་གྱི་རེད་བསམ་ནས་འགྲོ་བྱ་བ་ཡིན་ན། མི་ཚང་གི་སོ་སོ་སྤུན་ཡིན་ན་རེད། སོ་སོ་ཕ་མ་ཡིན་ན་རེད། སོ་སོ་འདུག་རོགས་ཡིན་ན་རེད། ད་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། ངེད་ཚོ་ལས་ཀ་ལས་རོགས་ཡིན་ན་རེད། ད་ཐབས་ཤེས་གང་དྲག་ཅི་དྲག་ཅིག་བྱས་ནས་དེ་ནས་མ་བྱུང་ན་ད་སོ་སོའི་ལས་རེད་བསམ་པའི་གི་བསམ་བློ་ད་སྔོན་མ་ཅིག་ད་སོ་སོ་གི་ཅིག་བྱས་བཞག་ཆོག་ཡིན་ས་རེད། ད་དེ་འདི་འདྲ་ཅིག་གཡོལ་ཡག་མེད་ཆོག་སོ་སོ་འདི་འདྲ་ཅིག་འཁྱེར་དགོས་ས་རེད་བསམ་པའི་གི་བསམ་བློ་ད་གཏོང་བ་ཡིན་ན། དཀའ་ངལ་ཉུང་རུ་མང་པོ་འགྲོ་གི་འདུག་ད་ལས་འབྲས་ཟེར་བ་དེ་བསམ་བློ་གཏོང་ཐོག་དེ་འདྲ་རེད་འདུག་ལས་འབྲས། ཚེ་འདི་ལ་བསམ་བློ་གཏོང་ན་རེད། ད་སྐྱེ་བ་ཕྱི་མ་ཟེར་བ་དེ་ང་ཚོ་མིག་གིས་མཐོང་ཡོད་མ་རེད། མཐོང་ཆོས་མྱོང་འགྱུར་ཆགས་ཡོད་མ་རེད། ད་ཡིད་ཆེས་སྟེང་ནས་འགྲོ་ཡ་རོ། ཚེ་འདི་ལ་བྱས་པ་ཡིན་ན་ད་ཐབས་ཤེས་དེ་མ་གཏོགས་འགྲོ་ས་མེད་ཆོག་དེ་འདྲ་མང་པོ་ཅིག་ཡོང་འདུག་ཨེ་འདྲས་ཀྱི་བསམ་བློ་སྐར་མ་ཁ་ཤས་ཅིག་གོམས་བརྒྱབ་སྟེ་ང་ཚོ། གོམས་ཟེར་བ་སྐྱེ་གོམས་ཡིན། ད་སོ་སོ་གི་བསམ་བློ་གཏོང་ཡ་དཀའ་ངལ་རེད། ད་དེ་འདྲ་མང་པོ་ཅིག་ཡོད་ར། དེ་འདྲ་རེད། ག་རེ་གོམས་ན་འགྲིག་རེད། སྐར་མ་གཅིག་གཉིས། ཨོ་ཡ། ཨ་ནེ་སྤེན་པ་སྒྲོལ་མ། བཀྲ་ཤིས་བྱེད་རོགས་གྱིས། ལགས་སོ། ཨ་ནི་ང་རང་ཚོ་མི་ནི་སོ་ཊ་སེར་བྱེས་ནང་པའི་བསྟི་གནས་ཁང་གི་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་དུས་གསུམ་བདེ་ལེགས། ང་ཚོ་འདི་འདྲ་ཉི་མ་ཧ་ཅང་གི་ནི་བསྐྱར་ཞིབ་ཆེན་མོ་བྱུང་ཞིང་། ཨ་ནི། ད་ང་ཚོ་དཀོན་མཆོག་གསུམ་གྱི་ཇི་ལྟར་སྐྱབས་སུ་འགྲོ་བ་དེ་ཚར་བ་རེད་བ། ཨ་ནི་ད་ལམ་རིམ་རྩོམ་པ་པོ་རྒྱལ་བ་ལྔ་པ་ཆེན་པོས་ཀྱི་ཨ་ནི་སྡོམ་རྒྱག་ནས་ཨ་ནི་ཅིག་བྲིས་པ་ནང་ལ་ཨ་ནི་ད་ང་རང་ཚོ་གི་མི་ཚེ་དེ་ཨ་ནི་ནམ་མཁའི་གློག་གི་ལྟར་རེད་ཟེར་བ། བརྟན་པོ་གང་ཡང་ཡོད་མ་རེད། ཨ་ནི་ད་རིང་ཤི། སང་ཉིན་ཤི་ཧ་གོ་ཡ་ཡོད་མ་རེད། ཨ་ནི་ཞོགས་ཀས་ལངས་པ་ནས་བྱས་ནས་ཨ་ནི་དགོང་དག་ས་མ་རུབ་བར་དུ་ཨ་ནི་སོ་སོའི་གི་མི་ཚེ་དེ་གི་བདེ་སྐྱིད་ཀྱི་ཆེད་དུ་ཨ་ནི་དེ་འདྲས་ཟེར་ནས་རྒྱུགས་བསྡད་ཀྱི་ཡོད་རེད། ཨ་ནི་བདེ་སྐྱིད་ཀྱི་སོ་སོའི་མི་ཚེ་གི་བདེ་སྐྱིད་ཀྱི་ཆེད་དུ་ཨ་ནི་མི་སྐད་གྲགས་ཡོད་པ་དེ་འདྲ་དང་དཔོན་པོ་དེ་འདྲ་ལ་ཨ་ནི་ཞེ་པོ་ཅིག་གི་ད་སོ་སོའི་གི་གུས་ཞབས་བྱེད་པ་དང་དཔེ་ལེགས་བཤད་ཡ་དང་སོགས་པ་ཨ་ནི་སོ་སོ་བདེ་སྐྱིད་ཐོབ་ཡ་ཆེད་དུ་ཨ་ནི་སོ་སོའི་ད་ག་ལབ་དགོས་རེད། ཕན་ཡོན་ཡོང་ཡ་ཆེད་དུ་ཨ་ནི་དེ་འདྲས་ཟེར་ནས་ཨ་ནི་སྐྱབས་ནས་འགྲོ་ད། སོ་སོ་ལ་ད་དེ་འདྲ་བྱས་ནས་སྐྱབས་ཀྱི་རེད་བསམ་ནས་དེ་འདྲ་བྱས་ནས་ཨ་ནི་མི་ཚེ་འདི་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་དངོས་གནས་ང་རང་ཚོ་གི་ད་ངན་སོང་གསུམ་གྱི་སྡུག་བསྔལ་ནས་སྐྱབས་པའི་གི་ཨ་ནི་ནུས་པ་དེ་ཨ་ནི་དཀོན་མཆོག་གསུམ་ལ་ཡོད་རེད། ཨ་ནི་སྔོན་བསགས་པའི་བསོད་ནམས་ཀྱི་ཨ་ནི་འབྲས་བུ་དེ་ལ་བརྟེན་ནས་ཨ་ནི་ང་ཚོ་ད་དཀོན་མཆོག་གསུམ་ད་ལྟའི་དུས་ལ་ཨ་ནི་མཇལ་ཡ་ཡོད་རེད། སྐྱབས་གསུམ། ཨ་ནི་སྐྱབས་གསུམ་དེ་ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་ཨ་ནི་དེ་འདྲ་བཞིན་ད་བརྩིས་ན་ཨ་ནི་གཅིག་པ་རེད་ཟེར་བ། ཨ་ནི་ཚེ་སྔོན་མ་ཨ་ནི་ང་རང་ཚོ་མི་དགེ་བ་ལས་མང་པོ་ཅིག་བསགས་པ་ལ་བརྟེན་ནས་ཨ་ནི་ངན་སོང་གི་སྡུག་བསྔལ་མང་པོ་མྱོང་ཚར་རེད། ཨ་ནི་ད་ང་ཚོ་སྙིང་རུས་བྱས་ནས་ཨ་ནི་ཉན་ཐོས་གོ་འཕང་ཐོབ་ཡ་ལ་ཨ་ནི་ག་ལབ་དགོས་རེད་ད། དཀའ་ལས་རྒྱག་དགོས་རེད་ད། ཉན་ཐོས་ལ་ནི་ད་ལྷ་ལྷ་མ་ཡིན། ཨ་ནི་ལྷ་ལྷ་མ་ཡིན་གྱི། ཨ་ནི་ད་དེ་རིང་གི་ཨ་ནི་སེར་བྱེས་དེ་བདེ་ལེགས་ཐམས་ཅད་ཀྱི་རྩ་བ་དེ། རྩ་བ་ལས་འབྲས་སྐོམ་པ་དེ་ཨ་ནི་ད་བདེ་ལེགས་ཀྱི་ག་ལབ་དགོས་རེད། ད་ཚེ་འདི་ལ་ལས་འབྲས་ལ་བརྟེན་ནས་ཨ་ནི་ཚེ་ཕྱི་མ་གི་ལས་འབྲས་དེ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ད་ལྟ་ཆོས་བྱེད་ཡ་དེ་ཨ་ནི་དལ་འབྱོར་དལ་བ་བརྒྱད་དང་འབྱོར་བ་10་རྙེད་དཀའ་ནས་ཨ་ནི་ འཆི་བ་མི་རྟག་པ། ངན་སོང་སྡུག་བསྔལ་གསུམ་དྲན་ཡོང་དུས་ཨ་ནི་ཆོས་དེ་བྱེད་དགོས་བསམ་པ་ནི་བསམ་ནས་ཨ་ནི་སེམས་འཚབ་འཚབ་ཡོང་ནས་ཨ་ནི་ག་ལབ་དགོས་རེད་ད། ཆོས་བྱེད་ཡོད་རེད་ཟེར་བ། ཨ་ནི་ཡང་འདི་ག་རེ་ཆོས་བྱེད་མ་ཤེས་ན་ཨ་ནི་ཡང་ཁ་ཤས་ཀྱིས་ད་ཆོས་མིང་ཁྱེར་ནས་ཨ་ནི་སོ་སོའི་གི་དོན་སྒྲུབ་པ་དང་ཨ་ནི་ཟས་གོས་ལོངས་སྤྱོད་ལ་ཆོག་ཤེས་དེ་འདྲ་ཨ་ནི་བྱེད་པ་དེ་ཚོ་ཨ་ནི་འཇིག་རྟེན་ཆོས་བརྒྱད་གསུམ་ནས་ཨ་ནི་ཁྲ་བོ་དེ་རེད་ཟེར་བ། དེ་འདྲ་རྐྱང་རྐྱང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཡང་མི་ཁ་ཤས་ད་སོ་སོའི་གི་ལྟོ་དང་གོས་དང་གཏམ་ལ་གྱོང་ཁྱེར། ཨ་ནི་ལུས་ཀྱི་མི་དགེ་བ་གསུམ་མ་བྱེད་པ་བྱས། ཨ་ནི་ཡིན་ནའི་ད་ག་ལབ་དགོས་རེད། མིང་ཆེད་དུ་ཨ་ནི་ཆོས་བྱེད་མཁན་དེ་འདྲ་ཡང་ཡོད་རེད། དེ་ཚོ་འཇིག་རྟེན་འདི་ཟླ་བ་དེ་འཇིག་རྟེན་དཀར་པོ་ཆགས་ཀྱི་ཡོད་རེད། ཡང་སྲོག་མ་གཅོད་ནས་སྲོག་མ་གཅོད་ན་ཡང་སེམས་ཅན་ལ་གནོད་པ་བྱེད་པ་དང་། ཡིད་ཀྱི་སྒོ་ནས་སྡིག་པ་བསགས་ཡ་དང་། ངག་གི་སྒོ་ནས་སྡིག་པ་བསགས་ཡ་དེ་ཚོ་ནི་འཇིག་རྟེན་ཆོས་བརྒྱད་དཀར་པོ་རེད་ཟེར་བ། ད་འཇིག་རྟེན་ཆོས་བརྒྱད་གསུམ་ནང་ནས་ཨ་ནི་དཀར་པོ་དང་ཁྲ་བོ་བྱས། ནག་པོ་དེ་ནི་འཇིག་རྟེན་ཆོས་བརྒྱད་ཀྱི་ཆོས་ཀྱི་ནང་ལ་འབྲེལ་བ་ཡོད་མ་རེད་གསུངས་སོང་། ཨ་ནི་འདི་ལ་བརྟེན་ནས་ནི་སྡིག་པ་བསགས། ཨ་ནི་ལྟུང་བ་ཕོག་གི་ཡོད་རེད། འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་ཨ་ནི་ལས་ཀ་མང་པོ་ཅིག་བྱས་ནས། ཨ་ནི་ད་ག་ལབ་དགོས་རེད། ཁྱེད་རང་ཤི་སོང་ན་ཡང་ལས་ལ་དཀར་ནག་གཉིས་ཀ་ཁྱེད་རང་མཉམ་དུ་ད་སླེབས། སོ་སོའི་མཉམ་དུ་སླེབས་ཡོང་གི་རེད། ཨ་ནི་དཔེར་ན་ཨ་ནི་ལུས་ཀྱི་གྲིབ་ནག་གི་འདྲ་བོ། ད་གྲིབ་ནག་སོ་སོ་ག་པར་འགྲོ་ནའི་གྲིབ་ནག་དེ་ག་ལབ་དགོས་རེད། སླེབས་ཡོང་གི་རེད། འོ་དེ་འདྲའི་འདྲ་བོ་ཨ་ནི་འདི་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆའི་ནང་ལ་ཨ་ནི་མི་དགེ་བ་ལས་བྱས་ན་སྡུག་བསྔལ་དང་ངན་འགྲོ་ལ་སྐྱེ་ཡ་དང་། དགེ་བའི་ལས་བྱས་ན་ཨ་ནི་བདེ་བ་དང་བདེ་འགྲོ་ལ་སྐྱེ། ཨ་ནི་ལས་དཀར་ནག་གཉིས་ཀྱི་ལས་འབྲས་དེ་ཨ་ནི་ཏག་ཏག་ཡོང་གི་ཡོད་རེད་ཟེར་བ། འོ་དེ་འདྲ་ཅིག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་འདི་གསུངས་ཡོད་རེད། ཏིང་ངེ་འཛིན་རྒྱལ་པོ། ཏིང་ངེ་འཛིན་གྱི་རྒྱལ་པོ། རྒྱལ་པོ་གི་ཨ་ནི་དཔེ་ཆ་གཅིག་གི་མིང་འདི་ནང་ལ་ཟེར་བ། ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ནམ་མཁའི་སྐར་མ་དང་ཟླ་བ་གཟའ་ཟིན་པ་ཡིན་ན་ཟེར་བ། ད་གྲོང་ཁྱེར་ཞིག་གི་ས་ཆ་ཞིག་ནང་ལ་ཨ་ནི་དེ་འདྲའི་ནམ་མཁའི་སྐར་མ་དང་ཟླ་བ་གཉིས་གཟའ་ན་ཨ་ནི་སོ་སོ་གི་བསྡད་ས་གཡས་གཡོན་ཚང་མ་དེ་འདྲ་བཞིན་ད་ནག་ཁུང་ཆགས་འགྲོ་ར། ཨ་ནི་ད་ག་ལ་ནག་ཁུང་ཆགས་འགྲོ་དེ་འདྲ་གི་ཨ་ནི་སངས་རྒྱས་ཀྱི་ཡ་མཚན་པོ་དེ་འདྲའི་གི་སོང་བ་ཡིན་ནའི་ཨ་ནི་སོ་སོའི་ངོས་ནས་ད་སངས་རྒྱས་ལ་ཡང་ཨ་ནི་འདི་འདྲ་བྱས་ནས་དད་པ་དང་ཡིད་ཆེས་བྱེད་དགོས་རེད། གང་ཡིན་ཟེར་ན་ད་སངས་རྒྱས་ཀྱི་མི་བདེན་པ་འདི་ནམ་ཡང་འདི་འདྲ་བྱས་ནས་གསུང་གི་མ་རེད། ཨ་ནི་ད་སྡོམ་བརྒྱབ་པ་ཡིན་ན་ཨ་ནི་སོ་སོའི་གི་མི་ཚེ་གི་ནང་ལ་ཡང་བདེ་སྡུག་བདེ་བ་དང་སྡུག་བསྔལ་ག་འདྲས་ཅིག་ད་བྱུང་བ་ཡིན་ན་ཡང་ཆོས་ད་སོ་སོའི་ངོས་ནས་ཆོས་རྣམ་པར་དག་པ་ཅིག་ཨ་ནི་བྱེད་དགོས་ཀྱི་རེད། སངས་རྒྱས་ཀྱིས་གསུངས་པ་དེ་ལ་ཡང་སོ་སོའི་ངོས་ནས་ཡིད་ཆེས་དང་དད་པ་གཙང་མ་བྱེད་དགོས་རེད། ཨ་ནི་འདི་ལས་རྒྱུ་འབྲས་ལ་ཨ་ནི་བསླུ་བ་མེད་པ་ཐོག་ནས་ཨ་ནི་སོ་སོའི་ངོས་ནས་ཨ་ནི་སྒོམ་རྒྱག་གི་ཨ་འདྲ་སྒོམ་དེ་འདྲ་རྒྱག་དགོས་ཀྱི་རེད། འདི་འདྲ་བོ་ཅིག་ཟེར་ཡ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་། འོ་དེ་རེད་ཤག་ད་དེ་ཡག་པོ་ཤེས་སོང་། ད་ལྟ་དེ་བསྐྱར་བཤད་དེ། ད་ང་ཚོ་དེ་ལམ་རིམ་དེ་མ་ཨོ་ཙི་སློབ་ཚན་ཨོ་སུ་འགྲོ་ཚར་ཡོད། ད་ཡིན་ནའི་མ་ངན་སོང་གི་སྡུག་བསྔལ་གྱི་ཨ་ནི་ དལ་འབྱོར་སྐོར་གྱི་ཨ་ནི་འཆི་བ་མི་རྟག་པ་སྐོར་གྱི་ཨ་ནི་སྐྱབས་གསུམ་དེ་མར་འགྲོ་འགྲོ་ཡོད། ད་དེ་ནས་ལས་འབྲས་སྐོར་དེ་འགྲོ་འགྲོ་ཡོད། ད་དེའི་འོག་དེ་ནས་ལས་བདེན་པ་བཞི་དུ་བ་སླེབས་ཡོང་རེད། དེ་ནས་ད་ཀྱི་བྱང་ཆུབ་ཀྱི་སེམས་ཟེར་བའི་གི་སོང་འདྲ། ཨ་ནི་སྟོང་པ་ཉིད་ཟེར་བའི་སོང་འདྲ། ད་དེ་བ་སླེབས་ཡོང་རེད། ད་ཆ་ཚང་གི་མ་ཅིག་འདིའི་སློབ་ཚན་འདི་ད་མང་པོ་ཞིག་ཡོད་མ་རེད་དེ། ཨ་ནི་ཆ་ཚང་གི་མ་ཅིག་འགྲོ་ཐུབ་ན་ཁྱོད་ཚོ། ཨ་ནི་གཞུག་ལ་ག་དུས་ཡིན་ན་ཡང་ཅིག་སློབ་ཚན་རྟག་པ་རེ་ཅིག་འགྲོ་དགོས་ཡ་ཞེ་དྲག་ཆགས་མ་རེད། ད་སོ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 ་དེབ་ཀློག་ན་ཀློག་ཐུབ་པ་ཆགས་འགྲོ། དེ་ནི་ཨ་ནི་ད་ཅིག་སློབ་ཚན་དེ་ཅིག་འགྲོ་ནས་ཆོས་ཀྱི་དེ་ཅིག་ཤེས་སོང་བ་ཡིན་ན། སོ་སོ་ཆོས་ཟེར་བ་དེ་བྱས་ན་ག་འདྲས་ཅིག་བྱེད་དགོས། སོ་སོ་འདེགས་འཛུགས་ཀྱི་སླེབས་ཡོང་དོ། ཨ་ནི་ཆོས་ཟེར་དུས་ག་འདྲས་ཅིག་བྱེད་དགོས། མ་མཐའ་ནས་ཞབས་བརྟན་གྱི་སྒྲུབ་པ་ཡིན་ན་ག་འདྲས་ཅིག་སྒྲུབ་དགོས་ཡོད། ཨ་ནི་སྦྱིན་པ་ཅིག་གཏོང་ན་ག་འདྲས་ཅིག་གཏོང་དགོས་ཡོད། ཨ་ནི་ཆོས་ག་རེ་བྱེད་པ་ཡིན་ན་ད་སོ་སོ་འགོ་ཚུགས་ནས་སོ་སོ་འདེགས་འཛུགས་ཀྱི་སླེབས་འགྲོ་རོགས། གཞན་མ་གཏོགས་ཡ་ཅོ་ཡོད་པ་ཅིག་འཇོག་ཅིག་ཅིག་ཅིག་ལམ་འདུག་དེ་རེད་བས་སོ། མ་ཅོ་མིན་ན་ཅིག་འཇོག་ཐིག་དེ་རེད་ལམ་འདུག་དེ་རེད་བས་སོ། དེ་འདྲའི་འདྲ་བོ་ཅིག་ཡིད་ལ་མ་ལ་གང་ག་རྒྱུག་བསྡད་པ་ཡིན་ན། ཆོས་ནི་གནད་འགག་འདྲ་བོ་ད་ཏག་ཏག་ཡོད་ཅོག་ཅིག་བྱེད་ཐུབ་མི་འདུག་ཆོས་དེ། སོ་སོ་འགོ་ཚུགས་སོང་བ་ཡིན་ན། ཨ་ནི་ཡ་ཅོ་ལ་ཡ་རེད་ཟེར་ན་རེད། མ་ཅོ་ལ་ཕ་རེད་ཟེར་ན་རེད། ཁོ་ཤེས་མཁན་ག་ཚོད་མང་པོ་ཡོད་རེད། དེ་ཡིན་ན་བདེན་པ་རེད་འདུག་ད་རྫུན་པ་རེད་འདུག་ད། ཨ་ནི་ཤེས་བདེ་བ་དེ་དོན་ལ་ཏག་ཏག་གནས་ཀྱི་འདུག་དང་མ་འདུག་སོ་སོ་རྣམ་འགྱུར་སྟེང་ནས་ཐག་གཅོད་ཐུབ་རེད་བ། སོ་སོ་གི་ཨ་ནི་ཆོས་དེ་ད་བྱེད་ཉན་གྲོལ་ན་སོ་སོ་གི་བྱེད་ཤེས་པ་དེ་ཆགས་ཡོད་རེད། བྱེད་ཉན་མ་གྲོལ་ན་སོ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 ་རེད། ད་ཡག་ཅེས་ཅོ་མ་ཅེས་ཅོ་ཅི་ཅེས་བྱེད་ན་ཅི་ཅེས་ཕན་རེད་ལབ་འདུག་གཉིས་གཉིས་བྱེད་ན་གཉིས་གཉིས་རེད་ལབ་འདུག་རྐྱང་ཅོ་ཅོ་དེ་བ་ཡིན་ན། ད་མོ་འདྲ་སྐྱབས་དེ་འདྲ་འདྲ་བོ་ཅེས་ཀྱི་ཕ་ཅོ་ཕ་ན་ཅེས་བླ་མ་ཅེས་འདུག་ཟེར་ཚོ་ཅོ་ཐུབ་པ་ལ་ཅེས་ངོ་ཤེས་ཤེས་མཁན་འདུག་ཟེར་རྐྱང་ཅོ་ཅོ་དེ་བ་ཡིན་ན། ད་ཆོས་ཟེར་གྱི་ཡོད་མ་རེད། ཆོས་དེ་ཏག་ཏག་ཅིག་རེད་མ་རེད། ད་གང་ལྟར་རྒྱལ་བ་རིན་པོ་ཆེ་རྟག་པར་རང་ཞིག་ཤེས་ནས་དད་པ་ཐོབ་པ་ཟེར་བ་དེ་དགོས་རེད་ཟེར། གང་ག་དེ་ལ་ཅོ་དེ་ན་ཕན་ཐོགས་མ་རེད་ལབ་འདུག་ཨ་ནི། ད་ཀྱི་དུས་ཚོད་ད་མང་པོ་ཅིག་འདི་ང་ཚོ་ད་དབྱར་ཁ་དང་གུང་སེང་དེ་དེ་འདྲ་ད་མང་པོ་ཐོབ་པ་རེད་མ་གཏོགས། གཞན་འཛིན་གྲྭ་དེ་དངོས་གནས་ཀྱི་དངོས་སུ་ཅིག་སླེབས་ཐུབ་པ་ཡིན་ན་ཡང་ངེས་ཡག་གི་ཁྱད་པར་ཞིག་འགྲོ་གི་འདུག་དང་པོ་དེ་ལ་ང་སྔོན་མ་སློབ་སྦྱོང་བྱེད་པའི་སྐབས་ལ་དེ་དྲན་ཡོད། ད་དེ་ནས་མ་རེད་ཟེར་སྐད་འདི་གི་ཁྱོད་རི་ཀོཌ་བྱེད་ཤག་རོགས་བྱེད་ཡག་ཟེར་གཏོང་ཤག་རེད། རི་ཀོཌ་བྱེད་འོང་རེད། ཡེ་དཔེ་ཁྲིད་འགྲོ་མཁན་དེ་ང་དེ་རིང་འགྲོ་ཉན་གྲོགས་པ་ཟེར་ང་ཉན་ཤག་ཡིན་ལབ། ད་ཉིན་གུང་སློབ་ཁྲིད་དེ་འདྲ་འཁྱེར་ཡོང་དུས་ང་ཚོ་ཉིན་གུང་ཁ་ལག་ཟ་ཚར་བའི་རྗེས་ནས་དགོང་པ་གཉིད་ཁུག་རེད། ཆུ་ཚོད་1་2། ད་ང་དེ་རིང་གཉིད་ཁུག་དེ་གཉིད་ཁུག་ཉན་གྲོགས་སོ་ཁྱོད་དེ་རི་ཀོཌ་ཅིག་བྱེད་ཤོག་ཟེར་དེ་གཏོང་ཤག་རེད། ཡེ་ལས་སུ་རི་ཀོཌ་བྱེད་བར་ཨ་ནི་མ་ལས་ཟེར་དུས་ད་ཉན་ཐུབ་མ་རེད་ཅེས། ད་ན་ད་ཞག་ད་དགོང་དག་ཉན་ཡག་གི་དགོང་དག་སླེབས་དུས་སང་ཉིན་སང་ཉིན་ལས་སུ་དཔེ་ཁྲིད་གཞན་དག་སུ་སླེབས་ཚར་དེ་ནི། ཡོད་མ་རེད། ད་ཉན་ཡ་ཡོད་མ་རེད། དེ་འདྲའི་དེ་འདྲའི་བྱས་ནས་ང་ཚོ་ད་ནི་རི་ཀོཌ་བྱེད་ཆོག་རེད། ཡུ་ཊུབ་ལྟ་ཆོག་དེ་ད་ལོ་ལོ་རེད་འདུག་ད་ལྟ་ཡ་ད་ཕལ་ཆེར་རེད་གི་མ་རེད། ད་ལྟ་ད་ཀྱི་སློབ་ཚན་སླེབས་ཐུབ་ན་དེའི་སྐབས་ལ་ཉན་ཐུབ་ན་ད་རོ་ཐོབ་རེད། འདིའི་འོག་ལ་བྱེད་དགོས་དྲན་ཡ་དེ་ད་ཕལ་ཆེར་ཡོད་མ་རེད། གལ་སྲིད་བྱས་པ་ཡིན་ན་རི་ཀོཌ་ཅིག་ལྟ་བ་ཡིན་ན། ད་ལྟ་སློབ་ཚན་ཉན་ནས་ཅིག་བྱེད་དུས་བརྒྱ་ཆ་ཁྱོད་རང་90་གོ་ཡོད་ན། ཨ་ནི་རི་ཀོཌ་བྱས་ནས་ཅིག་ལྟ་བ་ཡིན་ན། ཁྱོད་རང་བརྒྱ་ཆ་40་ས་50་སོ་མ་གཏོགས་གོ་གི་མ་རེད། སྐད་ཆ་བཤད་གི་ཞིག་ཆ་གཏོང་གི་གཏོང་ཨ་ནི་དེ་ལྟ་གི་ལྟ་བྱེད་རོགས་ཡོད་མ་རེད། ག་གེ་ཅི་དེ་སེམས་ནང་ལ་འཛུལ་གི་མ་རེད་དེ། ཡིན་གཅིག་མིན་གཉིས་དུས་ཚོད་བྲེལ་བ་ཞེ་པོ་མེད་ན། ཨ་ནི་སློབ་ཚན་དེ་ལ་བསྐྱར་དགོས་ཡ་ད་ཧ་ལས་པའི་གི་གལ་ཆེན་པོ་ཡོད། ད་ཅིག་ཆ་ཚང་མ་ཅིག་མར་འགྲོ་དེ་ནས་ཅིག་སློབ་ཚན་དངོས་སུ་ཅིག་ཉན། ཨ་ནི་གཉིས་པ་དེ་ལ་ཅིག་འདི་བྱས་བཞག་ན་སོ་སོ་གི་ད་དེ་བ་ལ་ཡང་པ་རོ་པ་རོ་ལས་ཀ་རེ་འདོན་པ་རོ་པ་རོ་སྐད་ཆ་འདྲ་བྱས་ཡང་དེ་ལས་ཀ་རེ་ཡང་མེད་པའི་སྐབས་དེ་བ་ལ་ནང་ལ་དེ་དེ་བའི་སྐབས་བྱས་ན་ཡིན་གཅིག་མིན་གཉིས་ད་ལྷུག་ལྷུག་འདྲ་ཡོད་དེ་བའི་སྐབས་ཡིན་ན་པར་དེ་གཏོང་བཞག་པ་ཡིན་ན་ངས་ཆེ་གི་རེད། ག་རེ་ཟེར་ན་ཁོ་གཟབ་གཟབ་བྱས་འདི་ཅིག་ཉན་གི་རོགས་མིག་ལྟ་དུ་ཡོད་རོགས། ད་པར་དེ་ཅིག་མ་གཏོང་ན། དེ་ནས་སྐད་ཆ་འདྲ་བཤད་ཅི་ཅི་ཅི་རེད་ལབ་མི་དེ་ག་རེ་ཅི་ཅི་ཅི་ཟེར་ཡང་དེ་ད་ཡང་དེ་རེད་རེད་ཡང་དེའི་འོག་ལ་རྒྱུན་ཆད་ཐུབ་མ་རེད། ད་ཡང་སྐད་ཆ་དུ་བ་འགྲོ་ཚར་བ་དེའི་བར་ལ་མང་པོ་ཅིག་འགྲོ་ཚར་ཡོད། སྟོང་པ་མང་པོ་འགྲོ་ཚར། ད་ག་ལབ་ས་རེད་ཟ་ཟ་ན་ད་གིན་ག་ལབ་ཡིན་ན་ད་དེ་ཐོས་ས་ཡོད་མ་རེད། ད་ཕ་ཇོ་དེ་མིག་གིས་ལྟ་བསྡད་པ་ཡིན་ན། ཁོ་མིག་གིས་ལྟ་བསྡད་པའི་སྐད་ཆ་སོ་སོ་སྐད་ཆ་བཤད་ཡ་ཅོ་མ་ཅོ་བྱས་དེ་ན་ཡང་ལན་པོ་རང་ཡོད་མ་རེད་བ། བྱེད་དགོས་པའི་སྐབས་ལ་པར་དེ་ཕར་བཀག་ཨ་ནི་མང་ཤོས་དེ་ལ་པར་གཏོང་བཞག་པ་ཡིན་ན་སོ་སོ་ལ་དཔེ་ངེས་ཐུབ་ཡ་འགྱོ་ཐུབ་ཡ་གི་ཁྱད་པར་ཞིག་ཡོད་རེད། འོ་དེ་འདྲ་བྱས་ཨ་ནི་ཅིག་ཡོད་ད་དེ་ཁོ་ད་ལས་ཀ་འདྲ་ཡོད་པའི་སྐབས་ཡིན་ན་ཁག་ཅིག་ལས་ཀ་ཁེངས་འདུག་ས་ཉི་མ་ལས་ཀ་ཁེངས་འདུག་དེ་རེད་དེ་ཁག་མི་འདུག་ལས་ཀ་འདྲ་མེད་ནང་ལ་བསྡད་བསྡད་པའི་སྐབས་ཡིན་ན་ཨ་ནི་ཕན་ཚུན་དོགས་པ་འདྲ་བོ་གཏོང་བྱས་དེ་ན། ཆོས་གྲོགས་གཅིག་པ་དེ་ཚོ་ཕན་ཚུན་ངོ་ཤེས་པ་འདྲ་བོ་ཆགས་འགྲོ། ལོ་གཅིག་གཉིས་ང་ཚོ་སློབ་ཚན་མཉམ་དུ་འགྲོ་མྱོང་། ག་འདྲ་ཁྱོད་ནི་མཐོང་མྱོང་མེད་ཧ་གོ་མེད་ཟེར་ན་ཁྱད་མཚར་འདྲ་བོ་ཅིག་འདུག་ཅིག་ཕར་ཚུར་ངོ་མ་ཤེས་ཁྱོད་ནི་མ་ཤེས་ཀྱོ། སློབ་ཚན་ལོ་གཅིག་མཉམ་དུ་འགྲོ་མྱོང་ངས་ཁྱོད་ནི་མཐོང་མྱོང་མེད་ངས་ཧ་གོ་མེད། མིན་ཡང་གོ་མྱོང་མེད་ཅེས་ཡོད་ཡོད་ས་རེད་ཟེར་ཡག་འདྲ་བོ་ཆགས་ན། འོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ ད་བསམ་ཚུལ་རེད་དེ་ཚོ། ད་སློབ་ཚན་འགྲོ་ཡིན་ད། ཁྱོད་རང་ཚོ་ཡིད་གཅིག་མིག་གཉིས་དྲི་བ་མང་སུ་གཏོང་། དྲི་བ་མང་སུ་གཏོང་བ་ཡིན་ན་ཤེས་ཆེ་གི་རེད། ང་ཚོ་མང་ཤེས་གི་རེད། ཨ་ནི། དྲི་བ་ལ་ཁྱད་ཆོས་ཅིག་ཡོད་མ་རེད། སོ་སོ་ལ་དཔག་པའི་གི་དྲི་བ་རེ་རེ་ཡོད་རེད། དེ། ངའི་གི་དྲི་བ་དེ་ཆུང་ཆུང་རེད་འདུག་ཟེར་ཡ་ཅིག་ཡོད་མ་རེད། ཨ་ནི། མི་ཁ་ཤས་ལ་བལྟས་པ་ཡིན་ན་དེ་སྟབས་བདེ་བོ་ཤེས་ལས་སླ་བོ་དེ་འདྲ། ཁ་ཤས་ལ་དཔེ་ཁག་པོ་ཆགས་རེད། ཁ་ཤས་ལ་ཡང་ཅིག་ཁག་པོ་ཆགས་དེ་ཚོ་ཁ་ཤས་ལས་སླ་བོ་དཔེ་ཆགས་རེད། མིའི་གི་རྣམ་འགྱུར་ཟེར་བ་དེ་ཁ་ཁ་ཁ་ཡོད་རོགས་གང་ག་འོ་དེ་འདྲ་རེད། ཅིག་འགྲོ་བྱ་ཡིན་ད། ད་ང་ཚོ་སློབ་དེབ་དེ་ཅིག་ལྟ་ཤོག་ཁྱོད་ཚོ། དེ་ནས་59་རེད། 59་རེད་སོ། 59་དེ་ནས་ར། ཡ་ཡ་ཡ་ཡ། ང་དེ་ལ་ཅིག་འགྲོ་ལོར་གྱི་ཇི་ཞིག་ཡོད། ཡ་ཁྱོད་ཚོ་མཐོང་འདུག་མཐོང་མི་འདུག་ཨོ་ཡ། ད་སི་ཀི་རིན་ཤེར་ཅིག་བྱེད་དགོས། ད་མཐོང་སོང་། ད་མཐོང་། མཐོང་སོང་། ད་ཡག་པོ་མཐོང་འདུག་ཨ་ཡ། ད་འདི་འདྲས་ཀྱི་རེད། དེ་ནི་མདོ་ལས་ཟེར་བ། ད་མདོ་ལས་ཟེར་དུས་མདོ་ཟེར་ལབ་ས་བའི་གི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡིན་རེད་དེ། མདོ་མདོ་ལབ་ས་ན། དེའི་རྩོམ་པ་པོ་དེ་སུ་ཡིན་རེད་ཟེར་ལབ་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཡིན་རེད། གཞན་པ་སུ་གཅིག་ལ་གོ་ས་ཡོད་མ་རེད། མདོ་ལབ་ས་དུས་ཤཱཀྱ་ཐུབ་པའི་གི་གསུང་རེད་དེ་ཡོད་རེད། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར། ད་དེ་འདྲ་ཅིག་རེད། ག་རེ་ཟེར་ན། ལུས་ཅན་ཟེར་དུས་ངེད་ཚོ་གཟུགས་པོ་ཡོད་ཅོག་མི་དེ་ཚོ་ད་ཕ་ཁྱོ་ཡིན་ན་ག་རེ་ཡིན་ན་ངེད་ཚོ་བག་གྲི་ཡོད་ཅོག་དེ་ཚོ་ལབ་པ་རེད། ད་ག་རེ་ཡིན་ན་མ་ན་ལུས་ཅན་རྣམས་ལུས་ཅན་དག་ཟེར་དུས་དེ་ཚོ་ལབ་པ་རེད། དག་ཟེར་བ་དེ་མང་ཚིག་རེད། ལུས་པོ་ཡོད་ཅོག་དེ་ཚོ། ལས་རྣམས་ནི་ད་མི་རེ་རེ་ལས་རེ་རེ་བསགས་ཡོད་ར། སོ་སོ་ལ་ངེད་ཚོ་ལ་ལས་རེ་རེ་ཡོད་ར། སྐར་མ་རེ་རེ་ཡོད་ར། དེའི་སྐར་མ་དེ་ཚོ། བསྐལ་པ་བརྒྱར་ཡང་ཆུད་མི་ཟ་ཟེར་བ། བསྐལ་པ་ནི་བསྐལ་པ་ལོ་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར་ད་དེ་ནས་ཡང་ཡང་ཡང་བརྩི་འགྲོ་དུས་བསྐལ་པ་ཟེར་ཡ་དེ་འདྲའི་སླེབས་པ་རེད། འདི་འདྲས་ཀྱི་སོང་བ་ཡིན་ན་ཡང་། ལས་ཡག་པོ་ཅིག་བསགས་བྱུང་ན་ཆུད་ཟོས་གྱུར་ནས་འགྲོ་གི་མ་རེད། འཕྲོ་བརླག་གྱུར་ནས་འགྲོ་གི་མ་རེད་ཟེར་བ། ད་ངེད་ཚོ་དབྱིན་ཇི་སྐད་ནང་ལ་བྱས་ན་ཝེ་སི་ལབ་མ་རེད། ད་གང་ལྟར་དེ་འདྲའི་འཕྲོ་བརླག་གྱུར་ནས་འགྲོ་ཡ་ཡོད་མ་རེད། ཁོ་ལས་ཡག་པོ་ཅིག་བསགས་བྱུང་ན་འབྲས་བུ་དེ་མྱོང་ཡ་ཡིན་རེད། ལས་སྡུག་ཅག་ཅིག་བསགས་བྱུང་ན་འབྲས་བུ་དེ་མྱོང་དགོས་རེད། ལོ་ག་ཚོད་སོང་ན་ད་ལོ་བརྒྱ་སྟོང་སོང་ན་ག་ལེ་ག་ལེ་ཁོ་བརླག་འདྲ་མི་ཡོང་དྲན་དེ་ན་དེ་བརླག་ཡ་ཡོད་མ་རེད་ཟེར་རོ། ཨ་ནི་དཔེར་ན་ང་ཚོ་བེང་ནང་ལ་པེ་ཤག་འདྲ་བོ་ཡར་ཅིག་བླུགས་བཞག་པ། དངུལ་ཁང་ནང་ལ་པེ་ཤག་ཅིག་བླུགས་བཞག་པ་ཡིན་ན། ད་དེའི་ཆ་ར་ལོ་ཁ་ཤས་ཡོད་པ་ཡིན་ན། ཁོ་ཡོད་ཡོད་འདྲ་བོ་རོ། ཨ་ནི་མེད་པ་ཡིན་ན་མེད་རེད་མ་གཏོགས་མ་གཞི་ཟེར་ཡག་མི་འདུག་ད། ང་སྔོན་མ་དེ་བ་ལ་རྒྱ་གར་ཚུར་མ་ཡོང་ལོ་གསུམ་སོང་ངོ་ཟིན། ཨ་ནི་བེང་གསར་བ་ཅིག་འདུག་ཨ་ནི་དེའི་གི་ཁྱོད་རང་བེང་གོ་བཟོ་ཡིན་པས་ལ་བཟོ་ཡིན་ལ་ག་རེ་ཡོད་རེད་ལ་ཡིན། ཨ་ནི་ཕྱི་ལོགས་ལ་སོང་བ་ཡིན་ན་ག་བ་གཏོང་ན་གཏོང་ཐུབ་རེད་ཟེར། ཁྱོད་རང་རྒྱ་གར་ཕྱི་ལོགས་ག་བ་སོང་ན་གཏོང་ན་གཏོང་ཐུབ་རེད་ཟེར། ཨ་ནི་ཁྲལ་དེ་ནས་སྐྱེ་ཡོད་མ་རེད། ཨ་ནི་ཡིན་ད་ཡིན་ས་རེད་རོ། ད་དེ་ཚོང་པའི་གི་ཆེད་དུ་རེད་ཟེར། ང་དེའི་སྐབས་ལ་ཐའི་ལེན་ཅིག་འགྲོ་དགོས་དྲན་དུ་ཡོད། ཤྲི་ལང་ཀ་དང་ཐའི་ལེན་འདྲ་བོ་ཅིག་ལ་ཅིག་འགྲོ་དགོས། ཨ་ནི་ཅིག་འདོད་པའི་སྐོར་ལ་ཅིག་ལྟ་དགོས་དྲན་དུ་ཡོད། ད་དེ་ཡག་པོ་ཞུ་འདུག་དྲན་སོང་། ཨ་ནི་བཟོ་ཡིན་བེང་དེ། སྒོར་མོ་ཁྲི་གཅིག་བླུགས་བྱ་ཡིན། ཡ་སྒོར་མོ་ཁྲི་གཅིག་བླུགས་བྱ་ཡིན། དེ་ནས་ང་དབྱིན་ཇི་སྦྱོང་བར་འགྲོ་སོང་། ལོ་གསུམ་ལ་གཅིག་ཆུ་ཐོག་བཏང་མེད། ཨ་ནི་དབྱིན་ཇི་སྦྱོང་བར་སོང་སྟེ་ཐའི་ལེན་འགྲོ་ཡ་རེད་མ་སོང་། ལོ་གསུམ་དབྱིན་ཇི་སྦྱོང་ཡ་ཅིག་ལས་སྒོར་མོ་སྟོང་ཕྲག་བདུན་མ་གཏོགས་མི་འདུག་ས་ཚ་ཞིག་ག་ཅི་རེད་ལ། ཁྱོད་རང་ཡོད་དུ་ཡོད་དུ་བླུག་དགོས་རེད། བླུག་ཡོད་མ་རེད། ཨ་ནི་མ་བླུག་དུས་ཟ་ཚར་རེད། ད་རེད་ཡོད་དེ་འདྲ་རེད་ཤག་ཡོད་དེ་ཚོ་དཔེ་རོགས་ཏག་ཏག་བསྡད་གི་མི་འདུག་ད། འོ་དེ་འདྲ་རེད། ཆུད་མི་ཟ་ཟེར་ལབ་ཡ་ཀྱི་འདུག་ཨ། ཆུད་ཆ་ཞབས་ཀྱུ་ཆུད་ད་ཆུད་ཟེར་བ་དེ་ཆུད་ཟོས་འགྲོ་ཟེར་ལབ་རོགས། འཕྲོ་བརླག་འགྲོ་ཟེར་ལབ་རེད་རོ། ངེད་ཚོ་བེད་སྤྱོད་མ་གཏོང་བ་སོ་སོ་རྐང་བཙུགས་ནས་བེད་སྤྱོད་མ་གཏོང་བ་བྱས་ན་འཕྲོ་བརླག་འགྲོ་སོང་ཀྱི་དེ་ལ་ཆུད་ཟོས་འགྲོ་ཟེར་ལབ་རེད་རོ། ཨ་ནི། དཔེར་ན་ཅ་ལག་འདྲ་དེ་ནས་ཡག་པོ་དེ་ནས་ཕར་བཞག་ནས་དབྱར་པ་དབྱར་ཁ་དུ་བ་ཆར་པ་བརྒྱབ་ནས་རུལ་འགྲོ་གི་འདུག་འོ་དེ་ནི་ཆུད་ཟོས་འགྲོ་ཟེར་ལབ་རེད་འདི་ལ། ཨ་ནི་ཀྱི་ཁ་ལག་འདྲ་བོ་དེ་འདྲས་བཞག་ནས་དུ་རུལ་འགྲོ་ཀྱོ། ད་གང་ལྟར་ཅ་ལག་གི་རིགས་ཉར་བཞག་ན་འཕྲོ་བརླག་འགྲོ་ཡ་རེད་འདུག་འོ་དེ་ཚོ་ལ་ཆུད་ཟོས་ལབ་རེད། ཆུད་མི་ཟ་འཕྲོ་བརླག་འགྲོ་ཡ་ཡོད་མ་རེད། ཚོགས་ཤིང་དུས་ལ་བབ་པ་ན་ད་རེད་བ། ད་ཚོགས་ཟེར་བ་ད་ག་རེ་ཚོགས་ལབ་པ་ཟེར་ན། རྐྱེན་གཅིག་དང་རྒྱུ་གཉིས་མཉམ་དུ་ཚོགས་སོང་ན་ཟེར་ལབ་པ། འདི་ཡོད་པ་ཙམ་གྱིས་ཕན་ཡོད་མ་རེད། ང་ཚོ་ད་ལྟ། རྒྱུ་ཡོད་པ་ཙམ་གྱིས་ཕན་མ་རེད། རྐྱེན་ཟེར་བ་དེ་དགོས་ཀྱི་ཡོད་རེད། རྐྱེན་ཟེར་བ་དེ་མེད་པ་ཡིན་ན། དཔེར་ན་འདི་འདྲ་ཅིག་ཡོད་ན་ང་ཚོ་མི་སྐྱེ་བ་ལེན་ཡས་ཀྱི་ལས་ཀྱི་བསགས་ཤིག་ང་ཚོ་ད་ལྟ་མི་སྐྱེ་བ་ལེན་ཡས་ཀྱི་ལས་ཀྱི་བསགས་ཤིག་ཡོད་ད། ང་ཚོ་གི་བསགས་ཤིག་ཡོད་རེད། བསགས་ཡོང་དུས་ཤི་ཁ་ལ་མོ་དེ་བ་ལ། མི་ལ་ཆགས་པའི་གི་འདོད་ཆགས་attachment desire ཅིག་དགོས་ཀྱི་ཡོད་རེད། མི་པའི་ཤི་ཁ་ལ་མོ་ལ་མིའི་གི་གཟུགས་པོ་འདྲ་བོ་ཅིག་སྣང་བ་ཤར་ཅིག་ཨ་ནི་མི་འདྲ་བོ་ཅིག་ལ་ཆགས་དགོས་རེད། དེ་ཆགས་སོང་ན་སྔོན་མ་མི་སྐྱེ་བ་འཕེན་ཡས་ཀྱི་ལས་དེ་ཡོད་ད་རྒྱུ་དེ་བྱེད། ཨ་ནི་རྐྱེན་དེ་མི་ལ་ཆགས་ཡོང་དུས་ཨ་ནི་སྐྱེ་བ་རྗེས་མ་མི་ལ་སྐྱེ་གི་ཡོད། ཨ་ནི་ཤི་ཁ་ལ་མོ་ལ་བ་ཕྱུགས་འདྲ་བོ་ཅིག་ལ་ཆགས་སོང་བ་ཡིན་ན། མི་སྐྱེ་བ་ལེན་ཡས་ཀྱི་ལས་དེ་ཡར་ལོངས་ཐུབ་ཡོད་མ་རེད། རའིས་ལབ་རོགས་བྱེད་ཐུབ་ཡོད་མ་རེད། ཨ་ནི་བ་ཕྱུགས་སྐྱེ་འགྲོ་རེད། ཁོ་རྐྱེན་དེ་གིས་ཏག་ཏག་བྱེད་ཐུབ་མ། ཚོགས་ཟེར་བ་དེ་ག་རེ་དགོས་ཟེར་ན། རྒྱུ་ཅིག་དགོས་རེད། རྐྱེན་ཅིག་དགོས་རེད་ཟེར་ཡ་དེ་རེད་བ། དཔེར་ན་ཁྱོད་ང་ཚོ་སློབ་སྦྱོང་ཅིག་ཡག་པོ་བྱེད། སློབ་སྦྱོང་ལག་ཁྱེར་ཡག་པོ་ཅིག་ཡོང་བ་ཡིན་ན་ཡང་། ངོ་འཕྲོད་བྱེད་མཁན་དང་དེ་འདྲས་ཀྱི་ཡག་པོ་ཅིག་ཡོང་ཅིག་གོ་སྐབས་ཅིག་མ་རག་ན་ལས་ཀ་བྱེད་ས་རག་མི་འདུག་རོ། ཡ་ལག་ཁྱེར་ཡག་པོ་འོ་ཅོག་ལས་ཀ་མ་རག་ཅོག་ག་ཚད་གོ་གོ་རོ། ཡོང་ཅིག་ངོ་འཕྲོད་བྱེད་མཁན་དང་ཕར་ཚུར་འབྲེལ་བ་བྱེད་མཁན་དེ་ཅིག་དགོས་འདུག་རྐྱེན་ཅིག་དགོས་ཡོད་རེད། ཁྱོད་རང་ལག་ཁྱེར་ཡོད་རེད། སློབ་སྦྱོང་ཡོད་རེད། ཐམས་ཅད་ཡོད་རེད་དེ། ངོ་འཕྲོད་བྱེད་མཁན་དང་ཕར་ཚུར་ཅིག་འབྲེལ་བ་བྱེད་མཁན་ཅིག་མེད་པ་ཡིན་ན། ཁོ་དེ་ཡོང་མི་འདུག་རྒྱུ་དང་རྐྱེན་ཟེར་བ་གཉིས་དེ་ཚོགས་དགོས་རེད་ཟེར་བ། གཉིས་མ་ཚོགས་ན་རྒྱུ་གཅིག་པུ་ཡོད་ལབ་པ་ཡིན་ན་ཕན་ཐོགས་མ་རེད། ཁྱོད་རང་འགྲོ་ཐུབ་མ་རེད། རྐྱེན་དེ་ཡང་དགོས་ཡོད་རེད། ཚོགས་ཤིང་དུས་ལ་བབ་པ་ན། ད་ཡོང་ཅིག་གོ་སྐབས་ཟེར་ཡ་དེ་རོ། ང་ཚོ་གི་དུས་ཟེར་བ་དེ་དུས་ལ་བབ་ཤག་ཟེར་ཡ་དེ་གོ་སྐབས་ཟེར་ཡ་དེ་རོ། ད་ང་ཚོ་ནམ་རྒྱུན་དུ་གོ་སྐབས་ཟེར་ཡ་དེ་བེད་སྤྱོད་གཏོང་རོགས། སྐབས་ལ་བབ་དགེ་ལགས། དགེ་ལགས་ཀྱིས། རྐྱེན་བརྒྱད་དང་རྒྱུ་གཉིས་གསུངས་ཡིན་པས། འདི་འདྲ་བོ་ཞིག་གོ་སོང་། རྒྱུ་དང་རྐྱེན་གཉིས། རྒྱུ་དང་རྐྱེན་གཉིས། རྒྱུ་གཅིག་རྐྱེན། གྲངས་ཀ་གང་ཡང་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ད་ལྟ་གང་ཡང་ཡོད་མ་རེད། རྒྱུ་དང་རྐྱེན་གཉིས། རྒྱུ་ཟེར་བ་དེ་ཨ་ནི་ཀོ་སི་ཟེར་ཡ་དེ་གཅིག་རོ། ཀོ་སི་ཟེར་ཡ་དེ། ཨ་ནི་རྐྱེན་ཟེར་བ་དེ་ཀོན་ཌི་ཤན་ཟེར་ཡ་དེ་གཉིས་གཅིག་རོ། འོ་དེ་གཅིག་ལགས་སོ། དེ་གཉིས་དགོས་ཡོད་རེད་ཟེར་རོ། ཚོགས་ཤིང་དུས་ལ་བབ་པ་ན། ད་དུས་ཚོད་ཏག་ཏག་ཅིག་སླེབས་སོང་བ་ཡིན་ན། ཨ་ནི་འབྲས་བུ་དེ་སྨིན་ཡོང་རེད། དཔེར་ན་ཆ་བཞག་ན་ཞིང་ཁ་ལ་ང་ཚོ་ས་བོན་འདྲ་བོ་སིཌ་འདྲ་བོ་ཅིག་མར་བླུགས་བཞག་པ་ཡིན་ན། དགུན་ཁ་ལ་ཁྱོན་ནས་སྨིན་མ་རོགས་གོ། གནམ་གཤིས་གྲང་མོ་རེད་དེ་ཡོད་རོ། ད་དེ་ལ་རོགས་པ་ག་རེ་དགོས་རེད་ཟེར་ན་ཆར་པ་དགོས་ཡོད་རོ། རྐྱེན་དེ་ཆར་པ་དགོས་ཡོད་རོ། ཆར་པ་བཅས་ཀྱི་དྲོད་ཅིག་སླེབས་དགོས་ཡོད་རོ། འདི་གཉིས་མཉམ་དུ་སླེབས་སོང་ན་ཨ་ནི་ཏག་ཏག་སིཌ་དེ་དེ་ནི་ཡར་སྐྱེ་ཡོང་རོ། རེད་བ། འོ་དེ་མྱུ་གུ་དེ་ཡར་སྐྱེ་ཡོང་རོ། འོ་དེ་འདྲ་འདྲ་བོ་རེད་ཟེར། གང་ལྟར། འབྲས་བུ་ཉིད་དུ་སྨིན་པར་འགྱུར། ད་རྒྱུ་དང་རྐྱེན་གཉིས་ཚོགས་ནས་དུས་ཚོད་ཏག་ཏག་ཆགས་སོང་། དཔེ་མཚོན་འདྲ་བོ་ཆ་བཞག་ན་ང་ཚོ་དགུན་ཁ་དེ་བ་ལ་ཞིང་ཁ་ལ་ཨ་ནི་འབྲུ་ཅིག་བླུགས་བཞག་པ་ཡིན་ན། སིཌ་འདྲ་བོ་བླུགས་བཞག་པ་ཡིན་ན། ད་དུས་ཚོད་རིང་པོ་ཅིག་ལ་བསྡད་བཞག་རེད། རེད་བ། ཟླ་བ་གསུམ་ཞིག་བསྡད་བཞག་རེད། ཨ་ནི་དབྱར་ཁ་ཆགས་ཡོང་དུས་དུས་ཚོད་དེ་ག་རེ་ཟེར་ན་དབྱར་ཁའི་གི་དུས་ཚོད་ལ་བབ་བྱས། ཨ་ནི་རྐྱེན་དེ་ཆར་པ་ཅིག་གཏོང་སོང་བ་ཡིན་ན། ས་ལ་དྲོད་ཅིག་སླེབས། ཆར་པ་ཅིག་གཏོང་སོང་ན་ཨ་ནི་དེའི་མྱུ་གུ་དེ་ཏག་ཏག་སྐྱེ་ཡོང་རོ། འབྲུ་དེ་ཏག་ཏག་སྐྱེ་ཡོང་རོ། འོ་དེ་དང་གཅིག་པ་གཅིག་རྐྱང་རེད། ཁྱོད་རང་ད་ལྟ་ལས་ཅིག་བསགས་བཞིན་ཡོད་པ་ཡིན་ན་རྗེས་མ་རྐྱེན་ཅིག་དགོས་ཡོད་རེད། རྐྱེན་དེ་སླེབས། ཨ་ནི་དུས་ཚོད་དེ་ཏག་ཏག་སླེབས་སོང་ན་ད་འབྲས་བུ་དེ་ཏག་ཏག་སྨིན་ཡོང་རེད། སྨིན་ཟེར་བ་དེ་འབྲས་བུ་ཟེར་བ་དེ་ད་ང་ཚོ་དེ་རོ། རི་ཛལ་ཟེར་ཡ་དེ་བྱེད་རོ། ཨ་ནི་སྨིན་ཟེར་བ་དེ་རའི་པེན་ཟེར་ཡ་ཅིག་ཡོད། དེ་ལ་རྒྱག་རེད། སྨིན་ཟེར་བ་དེ། སྨིན་ཟེར་བ་དེ་ང་ཚོ་ཤིང་ཏོག་དེ་སྨིན་ཤག་སྨིན་མི་འདུག་ཟེར་ཡ་ཅིག་ཡོད། ངས་ག་ཚོད་སྔོན་མ་ང་ཚོ་གསར་པ་ཅིག་གི་ཀི་ལ་སྨིན་མི་འདུག་ལབ་ནས། ཡིན་ནའི་ཡང་དགོན་པའི་གི་ཀི་ལ་སྤྲད་དུས་དགོན་པ་ཨ་ནི་ཀི་ལ་མི་དེ་ཚོ་དེ་ཟ་ཡ་མི་འདུག་ཏོག་ཙམ་སྔོན་པོ་ཆགས་ཤག་ད་ལྟ་དེ་སྨིན་མི་འདུག་ཁྱོད་རང་ཏོག་ཙམ་ཉི་མ་ཁ་ཤས་ཤག་ནང་ལ་བཞག་བཞག་ད་ནི་ཏག་ཏག་སྨིན་ཡོང་རེད། ཟ་ཡ་ཡོད་རེད་ལབ་འདུག་ཨ་ནི་ངེད་ཚོ་གསར་པ་དེ་མར་སླེབས་ཚར་དུས་སྨིན་མི་འདུག་ད་ཚུགས་མི་འདུག་ལབ་འདུག་སྨིན་ལབ་དགོས་རེད། ངེད་ཚོ་ཕ་ཡུལ་སྨིན་ལབ། ཚུགས་མི་འདུག་ལབ་འདུག་མི་དེ་ཚོ་ཚུགས་མི་འདུག་ཀི་ལ་ཚུགས་མི་འདུག་ཏོག་ཙམ་མ་ཟ་ཁྱོད་རང་སྔོན་པོ་རེད་ཤག་ཤག་ནང་ལ་མར་ཁྱེར་སོང་། ཉི་མ་ཁ་ཤས་བཞག་བཞག་ཏག་ཏག་ཚུགས་ཡོང་རེད། དེ་དུས་ཟ་ཆོག་རེད་ལབ་འདུག་ཁོ་ཀི་ལ་ཚུགས་ཟེར་དུས་ཁྱད་མཚར་ག་རེ་ད་ཀི་ལ་ཚུགས་དགོས་ཡོད་ད་དེ་ད་ཚུགས་དགོས་ས་རེད་དྲན་འདུག་ཁོ་མར་སོང་ཤག་ནང་ལ་ཨ་ནི་མེ་ཅིག་གཏོང་ཀི་ལ་དེ་ཚུགས་ཤིག་ད་ཨ་ནི་ཟ་ཡ་ག་ཡོད། འོ་མིང་དེ་ཚུགས་ཟེར་ལབ་ད་འོ་འདི་ལབ། དེ་རེད། མགོ་མ་ཚུགས་ཀྱོག་ཟེར་ཡ་དེ་ཚོ་ད་གཅིག་པ་རེད། མིང་ཟེར་བ་དེ་ཚོ་མགོ་མ་ཚུགས་ཀྱོག་ཟེར་ཡ། མགོ་ཚུགས་གི་མི་འདུག་ཟེར་ཡ་འདྲ་བོ་ཐ་སྙད་དཔེ་མང་པོ་གླེང་འདུག་ངེད་ཚོ་དགོན་པའི་ནང་ལོགས་བྱས་པ་ཡིན་ན་བོད་ནས་གསར་དུ་སླེབས་ཀྱོག་དེ་ཚོ་ལ་བཀའ་རྒྱ་ལབ་རེད། དམག་མི་ཀྱོག་ལབ་རེད། མ་ཚུགས་ཀྱོག་ལབ་རེད། ཨ་ནི་དེ་ལ་རྒྱ་གར་ལ་སྐྱེས་དེ་ཀྱོག་ཁོ་ཚོ་ལ་དེ་མིང་དེ་ཀྱོག་ཚུགས་དེ་ཀྱོག་པ་ཀ་ལབ་རེད། འོ་དེའི་གི་སྐད་ཆ་དེ་བཤད་ཡོད་རེད་ད། མིང་ཟེར་བ་དེ་དེ་རེད་རོ། དུས་ལ་སྨིན་པར་འགྱུར། འབྲས་བུ་དེ་སྨིན་གི་རེད། དུས་ཚོད་ཏག་ཏག་ད་ང་ཚོ་ག་རེ་རེད་ཟེར་ན། སྐྱེ་བ་སྔོན་མ་ཐོབ་པ་ལ་ང་ཚོ་མི་སྐྱེ་བ་འཕེན་ཡས་ལ་ཨང་ཕ་འདྲེན་པ་འཕེན་ན་འཕེན། འཕེན། ཨང་ཕ་རེ་འཕེན་ཟེར་ང་ཚོ་མདའ་འཕངས་སོང་མདའ་འཕེན་འདུག་ཟེར་ལབ་རོ། འོ་དེ་ནང་བཞིན་ལབ། ལས་ལ་བརྟེན་ནས་ང་ཚོ་སྐྱེ་བ་དང་འཕེན་ཡོང་གི་རེད་ལབ། རང་དབང་སྐྱེ་ཡོད་མ་རེད་ལབ། འཕེན་ཟེར་བ་དེ་དེ་འདྲ་ཅིག་ཡི་གེ་ཅིག་ཡོད་རེད། ངས་ཁ་ཤས་ཁ་ཤས་ཏོག་ཙམ་བྲིས་ན་ཡག་ས་རེད། ངས་གི་ཅིག་བྲིས་གོ། འོ་དེ་མཐོང་འདུག་ཁྱེད་ཚོ། མཐོང་གི། ང་ཚོ་མཐོང་མི་འདུག་མཐོང་མི་འདུག་ངས་ཤེར་བྱེད་གོ། ཨོ་གོང་ད་ངས་ཤེར་བྱེད་མི་འདུག་ཁྱེད་ཚོ་ལ། ད་མཐོང་སོང་། ད་མཐོང་སོང་། འོ་དེ་རེད་རོ། འཕེན་བྱེད་ཀྱི་ལས་ཟེར་བ་གཅིག་དང་འགྲུབ་བྱེད་ཀྱི་ལས་ཟེར་བ་ལས་དེ་ལ་གཉིས་བརྩི་གི་རེད། འཕེན་བྱེད་ཀྱི་ལས་འགྲུབ་བྱེད་ཀྱི་ལས་གཉིས་བརྩི་དགོས་གི། ལས་དེ་ལ། ཁྱོད་ཚོ་མཐོང་ཡོད་དོ། འཕེན་བྱེད་ཀྱི་ལས་དང་འགྲུབ་བྱེད་ཀྱི་ལས་ཟེར་བ་དེ། འདི་ལས་དེ་ལ་གཉིས་བརྩི་གི། ད་ང་ཚོ་དེ་སླེབས་རེད། ད་ལས་འབྲས་སྐོར་བཤད་ཡོང་དུས་དེའི་ཐ་སྙད་དེ་ཚོ་སླེབས་ཡོང་རེད་ད། རྟེན་འབྲེལ་ཡན་ལག་12་སོགས་ད་མི་ཤི་བའི་སྐབས་སུ་ག་འདྲས་ཤི་གི་ཡོད་རེད། སྐྱེ་བ་ལེན་པའི་སྐབས་སུ་ག་འདྲས་སྐྱེ་བ་ལེན་ཡོད་རེད། དེའི་སྐོར་ལ་སྐད་ཆ་དེ་སླེབས་ཡོང་ཡོད་རེད་ད། ད་ང་ཚོ་མི་ཤི་དུས་ག་འདྲས་ཤི་གི་འདུག་སྐྱེ་བ་ལེན་དུས་ག་འདྲས་སྐྱེ་བ་ལེན་གི་འདུག་ཨ་ནི་དེའི་སྐོར་སྐད་ཆ་དེ་བཤད་ཡོང་ཡོད་རེད། ད་དེ་རིང་གི་གཞུང་འདིའི་ཚན་པ་འདིའི་ནང་ལ་ལས་འབྲས་སྐོར་སྐད་ཆ་བཤད་ཡོང་དུས་འོ་དེ་སྐད་ཆ་བཤད་ཡོང་ཡོད་རེད་ད། འཕེན་བྱེད་ཀྱི་ལས་ཟེར་བ་དེ་དང་ཨ་ནི་འགྲུབ་བྱེད་ཀྱི་ལས་ཟེར་བ་འདིའི་སྐོར་ལ་སྐད་ཆ་བཤད་ཡོང་རེད། རྟེན་འབྲེལ་ཡན་ལག་12་ཟེར་བ་དེ་བཤད་ཡོང་རེད། ང་ཚོ་སྐྱེ་བ་ལེན་ནས་འཁོར་བ་ལ་སྐྱེ་བ་ལེན་དུས་ག་རེ་གི་སྐྱེ་བ་ལེན་འདུག་ཨ་ནི་མར་ཤི་དུས་ག་རེ་ཤི་གི་འདུག་འོ་དེ་ཚོ་སྐད་ཆ་བཤད་ཡོང་རེད། འཕེན་བྱེད་ཀྱི་ལས་དང་འགྲུབ་བྱེད་ཀྱི་ལས་ཀྱི་རྒྱུ་དང་རྐྱེན་ཟེར། རྒྱུ་དང་རྐྱེན་ཟེར་བ་དེ་ང་ཚོ་ད་ལྟ་མང་པོ་ལབ་ཡིན་པ། དབྱིན་ཇིའི་སྐད་ནང་ལ་རྒྱུ་ཟེར་བ་དེ་ཀོ་སི་ཟེར་ཡ་དེ་བྱེད། རྐྱེན་ཟེར་བ་དེ་ཀོན་ཌི་ཤན་ཟེར་བ་དེ་བྱེད། ཨ་ནི་ད་འཕེན་བྱེད་ཀྱི་ལས་དང་འགྲུབ་བྱེད་ཀྱི་ལས་ཟེར་བ་གཉིས་སླེབས་རེད། འོ་ད་བ་ལ་རོ། དེ་ཏིས་ཏིས་མར་འགྲོ་རྒྱུ་བྱེད་རོགས་ང་ཚོ། བྲིས་ཚར་ཡིན་མ་ཁྱེད་ཚོ། དེ་ཏིས་ཏིས་ཤོག་གུ་ལ་བྲིས་བྲིས་བྱེད་རོགས་ཁྱེད་ཚོ། ད་མཐོང་སོང་། ཡང་གཅིག་ཏུ་མཐོང་སོང་། ཤོག་གཅིག་ཏུ་མཐོང་སོང་། ཤོག་གཉིས་ཀ་མཐོང་འདུག་ཁྱེད་ཚོ། མཐོང་མི་འདུག་ཡ། ཨ་ལས་གཅིག་ཏུ་མཐོང་མ་རེད། ད་དེ་གཅིག་ཤེར་བྱེད་དུས་གཅིག་འགྲོ་མི་འདུག་གཅིག་ཤེར་བྱེད་དུས་གཅིག་འགྲོ་མི་འདུག་ད་གཅིག་ཏུ་མཐོང་སོང་། བྲིས་ཚར་ཡིན་པ་ཁྱེད་ཚོ། བྲིས་ཚར་ཡིན་པ། བྲིས་ཚར་གྱི་གྱིས་ད། དེ་ལ་དུས་ཚོད། སྔོན་མ་བྲིས་ཚར། དུས་ཚོད་ཞེ་པོ་གཏོང་བསྡད་ཡ་བྱས་ན་རེད་ས་མ་རེད་ང་ཚོ་དེ་ལ། ད་ཡང་ཤོག་གཅིག་མཐོང་སོང་། མཐོང་མ་སོང་། སློབ་དེབ་ཏུ་མཐོང་སོང་ང་ཚོ། སློབ་དེབ། ཨ་ཡ་སློབ་དེབ་མཐོང་ཐུབ་ན་ད་སློབ་དེབ་འགྲོ་ཡིན་ད། འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར། བྱས་པ་ཟེར་ལབ་འོང་དུས་ད་དེ་དེ་འདྲས་ཀྱི་ལབ་སོང་ཟེར་བའི་སོང་རེ་རེད། བྱས་པ་ཟེར་ལབ་འོང་དུས་དབྱིན་ཇིའི་སྐད་ནང་ལ་ང་ཚོ། That said ཟེར་ལབ་ཡོད། འོ་དེ་ལ་དེ་འདྲས་ལབ་འདུག་ཟེར། ད་དཔེ་བཞག་ཡོད་རོ། ད་གོང་དེ་ནས་ལས་དེ་ཤེས་མདོག་དེའི་གི་དཔེ་བཞག་ཡོད་རེད། ད་ལྟ་ཚ་བས་གདུངས་པ་ན་ཟེར། རླུང་བསིལ་པོ་ལུས་ལ་ཕོག་པ་ཡན་ཆད་ཀྱི་བདེ་བ་དང་ཟེར། ད་ཚ་བས་གི་གདུངས་ཟེར་ལབ་ཡོང་དུས་ང་ཚོ་དེ་ལབ་ཡོད་རོ། སྡུག་བསྔལ་སྤྲད་པ། ང་ཚོ་ཚ་བ་ཞེ་པོ་ཚ་སོང་ལབ་ཡ་ཡོད། ད་ཚ་བ་ཞེ་པོ་ཚ་སོང་ལབ་ཡ་ཡོད། འོ་དེ་ལ་ཚ་བས་གི་གདུངས་ལབ་རེད། གའུ་ཏ་ཞབས་ཀྱུ་གདུང་ང་ས་གདུངས་ཟེར་ལབ་ཡོང་དུས། ཚ་བ་ད་ཚ་བས་གི་དཀའ་ལས་སྤྲད་ཡ་ཡོད་རོ་ང་ཚོ། འོ་དེ་ལབ་ཡོད་རེད། ཚ་བས་གི་གདུང་བ་ན་རླུང་བསིལ་པོ། རླུང་བསིལ་པོ་ཞེ་པོ་ཅིག་སླེབས་སོང་ལབ་ཡ་ཡོད། རླུང་དཔེ་བསིལ་པོ་སླེབས་སོང་། ད་སྐྱིད་པོ་འདྲ་ཆགས་སོང་ལབ་ཡ་ཡོད། འོ་ད་ཚ་བ་ཞེ་པོ་ཅིག་ཚ་ཡོང་དུས་རླུང་བསིལ་པོ་བརྒྱབ་ན་སྐྱིད་པོ་ཞེ་པོ་ཅིག་ཡོད་རོ་ང་ཚོ། སིལ་ཏིག་ཏིག་འདྲ་བོ་བྱ་ཡ་ཡོད་རོ། སྐྱིད་པོ་བྱ་ཡ་ཡོད་རོ། འོ་འདི་ལ་འོ་རེད། དེ་འདྲའི་གི་དལ་བ་ཡན་ཆད་དེ་དོ་ཟེར། ཨ་ནི་ཚེར་མ་ཕྲ་མོ་རྨ་བྱུང་བ་ཡན་ཆད་ཀྱི་སྡུག་བསྔལ་ནི་རང་གི་སྔར་བྱས་པའི་གི་དགེ་སྡིག་གི་འབྲས་བུ་ཁོ་ནར་འདུག་ཟེར། ག་རེ་ཟེར་ན། ད་རྐང་པ་དང་ལག་པ་དེ་ཚོ་ཚེར་མ་ཆུང་ཆུང་དེ་འདྲའི་ཟུག་ཡ་ཡོད་གི། ཚེར་མ་ཆུང་ཆུང་དེ་འདྲའི་ཟུག་ཡོང་ན་རྨ་ཆུང་ཆུང་ཚོ་དེ་འདྲའི་ཟུག་རོ། འོ་འདི་ཡན་ཆད་དེ་ལ་གང་ག་དེ་ལ་སྐྱེ་བ་སྔོན་མའི་ལས་ལ་ཐུག་བསྡད་ཡོད་རེད། རེད་བ། ཨ་ནི་ལུས་པོ་ལ་ཚ་བ་ཞེ་པོ་ཅིག་ཚད་ཀྱི། ཨ་ནི་རླུང་བསིལ་པོ་ཞིག་རྒྱག་འོང་དུས་གཟུགས་པོ་ལ་སྐྱིད་པོ་ཅིག་ཡོང་གི་རེད་བ། དེའི་སྐྱིད་པོ་དེ་ཡང་སྐྱེ་བ་སྔ་མའི་གི་ལས་བཟང་པོ་བསགས་པ་ལ་བརྟེན་ནས་ཡོང་བསྡད་ཀྱི་རེད་ཟེར། ཨ་ནི་ལག་པ་ལ་རྨ་ཆུང་ཆུང་ཅིག་ཟུག་ཚེར་མ་ཆུང་ཆུང་ཅིག་ཟུག་སོང་བ་ཡིན་ན། དེའི་གི་རྨ་ཆུང་ཆུང་དེ་ཡང་དཀའ་ངལ་དེ་ཡང་ཨ་ནི་སྐྱེ་བ་སྔོན་མའི་གི་ལས་ལ་ཐུག་བསྡད་ཡོད་རེད། ད་གང་ག་དེ་ལ་ཆ་ཚང་ལས་ཟེར་བ་དེ་ལ་ཐུག་བསྡད་ཡོད་རེད། ད་བརྟག་དཔྱད་དཔྱད་པ་ཞིག་བྱས་པ་ཡིན་ན། ཁ་ཤས་ཁ་ཤས་རེད་མ་གཏོགས་པ་ལ་ལས་འབྲས་ཟེར་བ་དེ། སྐྱེ་བ་སྔ་མ་ལ་ཞེ་པོ་ཞེ་པོ་བསམ་བློ་གཏོང་དགོས་མ་རེད། སྐྱེ་བ་སྔ་མ་ལ་ཞེ་པོ་ཞེ་པོ་བསམ་བློ་གཏོང་ན་ལམ་སང་གི་ལས་འབྲས་ཟེར་བ་དེ་ཡིད་ཆེས་གཏད་ནས་འགྲོ་དགོས་རེད། དེ་ཁག་པོ་འདུག་ཨ། ཚེ་འདི་ལ་བསམ་བློ་ཅིག་གཏོང་བ་ཡིན་ན། ལས་འབྲས་ཟེར་བ་དེ་ཚེ་འདི་ལ་བསམ་བློ་གཏོང་བ་ཡིན་ན། ཕལ་ཆེར་ལས་སླ་བོ་ཅིག་ཧ་གོ་གི་རེད། ང་ཚོ་རེད་བ། ད་ལྟ་དཀའ་ལས་ཡག་ཐག་ཆོད་ཟེར་བྱ་བ་ཡིན་ན། ཚེ་སྨད་ལ་ཅིག་དངུལ་འདྲ་བོ་ཅིག་སྐྱིད་ཐག་ཆོད་ཅིག་བསྡད་ཡག་ཡོད་རེད་ཁོ་རེད་བ། ད་ལྟ་སྐྱིད་ཐག་ཆོད་ཅིག་དཔེ་ཆ་གཏོར་བཞག་བཞག་ན། ཨ་ནི་རྫོགས་ཚར་རེད་རོ། ཨ་ནི་ཟླ་བ་རེ་རེ་གླ་ཆ་སྤྲད་བཞག་ཆོག་ཟླ་བ་རེ་རེ་ཡག་ཐག་ཆོད་འཁྱམས་བཞག་པ་ཡིན་ན། ཨ་ནི་ཅིག་ང་ཚོ་ཝི་ཀེན་ཞིག་རྒྱ་གར་དང་ཕྱི་ལོགས་འགྲོ་ས་གཅིག་འགྲོ་གི་གཅིག་རག་མ་རེད། མ་རེད་ཁོ་རྫོགས་ཚར་རོ་ད་ག་རོ། རོ་ཡ། ཨ་ནི་ཅིག་བསགས་ནས་དཀའ་ལས་བརྒྱབ་བཞག་པ་ཡིན་ན་ཡོད་ཡོད་རེད་རོ། ཨ་ནི་མ་མིན་ན་ཡང་མི་འདྲ་བོ་ཅིག་ལ་ཕར་ཡག་པོ་འཆམ་པོ་ཅིག་བྱས་པ་ཡིན་ན། ཡང་ཚོ་ཡག་པོ་འཆམ་པོ་ཅིག་དང་ངོ་ཤེས་པ་གྲོགས་པོ་གྲོགས་མོ་ཅིག་དང་རག་ཡ་ཡིན་རེད་རོ། ཕར་ལ་ཅིག་རྫུན་མ་འདྲ་བོ་ཅིག་མགོ་བདེ་བོ་ཅིག་ད་ལྟ་གནས་སྐབས་གནས་སྐབས་བྱས་ན། དེ་འདྲ་བོ་ཚོ་བྱེད་ཡོང་རེད་རོ། ཁོ་གཟབ་གཟབ་ག་དུས་ཡིན་ན་ད་ལྟ་གནས་སྐབས་ཅིག་ལ་ཏོག་ཙམ་མགོ་བདེ་བོ་བྱས་ན་ཕར་ཕྱོགས་དེ་ལ་གྱོང་ཏོག་ཙམ་སྤྲད་ཐར་བ་དང་པོ་དེ་ལ། ཉི་མ་དེ་ནས་ལ་སོང་སྟེ་གཟབ་གཟབ་བྱེད་དགོས་རེད་དེ། ཨོ་ད་ངས་ཁོ་ཅིག་མགོ་སྐོར་ཚར་ཡིན་པ་ད་ཁོ་ང་མགོ་སྐོར་རེད་ད་དྲན་ནས་ག་དུས་ཡིན་ན་གཟབ་གཟབ་བྱེད་པ་དེ་ད། ཕར་ཕྱོགས་དེ་ད་དོགས་པ་བྱེད་ཚར་རོ། སོ་སོ་གིས་དེ་བྱེད་ཚར་རོ། ག་དུས་ཡིན་ན་མགོ་སྐོར་ཐོབ་མ་རེད་ད། ཕར་ཕྱོགས་དེ་གོ་སྐབས་ཅིག་ཟིན་དུ་ཡོད་རེད་ད། ཁོ་གོ་སྐབས་ཅིག་རག་སོང་ཏག་ཏག་བཟོ་རེད་ད་ཚོར། ད་སོ་སོ་གིས་ཕར་ཡག་པོ་བྱེད་བཤད་དུས་ཨ་ནི་ཕར་ཕྱོགས་དེ་ལ་ཅིག་ད་ཚོར་ཕན་ན་རེད་མ་ཕན་ན་རེད་དོགས་པ་ཟེར་གྱི་ཡོད་མ་རེད། ངས་ཕར་ཡག་པོ་བྱེད་བྱེད་ཁོ་ཚོར་ང་ལ་སྡུག་པོ་ག་རེ་བྱས་ནས་བྱེད་བསམ་བློ་ལྷུག་ལྷུག་ཡོད་རེད་ཁོ་རེད་བ། སྡུག་པོ་ཅིག་བྱས་ན་ཡིན་ན་ཅིག་མགོ་བདེ་བོ་འདྲ་བོ་ཅིག་མགོ་སྐོར་འདྲ་བོ་ཅིག་གཏོང་བྱས་ན་གཟབ་གཟབ་ག་དུས་ཡིན་ན་བྱེད་ཀྱི་རེད་བ། ཕར་ཕྱོགས་དེ་གོ་སྐབས་ཅིག་རག་ད་ཏག་ཏག་བཟོ་རེད་ད་ཡོ། འོ་དེ་འདྲའི་རེད། ལས་འབྲས་ཟེར་བ་དེ་གང་ག་དེ་འདྲའི་རྐྱང་རྐྱང་རེད་ད། ཆ་ཚང་ལས་འབྲས་ཟེར་བ་དེ་སྐོར་ར་རྒྱབ་ཡ་དེ་འདྲ་རྒྱབ་དེ་རེད། རོ། ཚེར་མ་ཟེར་བ་དེ་དེ་ཅིག་ཕྲ་མོ་ཟེར་དུས་ཕྲ་མོ་ཟེར་ཆུང་ཆུང་དེ་འདྲ་ལབ་རོ། ཕྲ་མོ་ཟེར་ལ་ཆུང་ཆུང་ལབ། ཡན་ཆད། སྡུག་བསྔལ་ནས་ད་སྡུག་བསྔལ་ཡོང་རོ། རང་གིས་སྔར་བྱས་པའི་ཟེར་སྔོན་མ་དེ་འདྲ་བྱས་ཚར་ཡོད་རེད་ཟེར་བ། ག་རེ་ཡིན་ན་མ་ན་ལས་ཡག་པོ་བྱས་ན་འདྲ་སྡུག་ཅག་བྱས་ན་འདྲ་ཅིག་བྱས་ཚར་ཡོད་རེད། དགེ་སྡིག་ཟེར་དུས་ཡང་ན་དགེ་བ་བསགས་ཡོད་རེད། སྡིག་པ་ཟེར་དུས་ཡང་ན་སྡིག་པ་བསགས་ཡོད་རེད། སྡིག་པ་ལ་བརྟེན་ནས་སྡུག་བསྔལ་ཡོང་ཡོད་རེད། དགེ་བ་ལ་བརྟེན་ནས་བདེ་བ་ཡོང་ཡོད་རེད། ཨ་ནི་འབྲས་བུ་ཁོ་ནར་འདུག་ཟེར་ལབ་འོང་དུས་ད་དེའི་འབྲས་བུ་ཁོ་ན་རེད་ཟེར་བ། ཁོ་ན་ཟེར་དུས་ང་ཚོ་ཁ་ཚོགས་ས་མང་པོ་ཅིག་འགྲེལ་བཤད་རྒྱག་ཡིན་པ། ཁོ་ན་ཟེར་དུས་དེ་རྐྱང་རྐྱང་རེད་ཟེར་ཡ་ཅིག་ཡོད་རེད་ད། ཨ་ནི་དགེ་བ་སྐྱིད་པོ་ཅིག་འདུག་ན་དགེ་བའི་འབྲས་བུ་རྐྱང་རྐྱང་རེད། སྡུག་ཅག་ཅིག་འདུག་བ་དཀའ་ངལ་ཅིག་འདུག་བ་ཡིན་ན་མི་དགེ་བའི་གི་འབྲས་བུ་རྐྱང་རྐྱང་རེད། ཁོ་ན་ཟེར་བ་ད་རྐྱང་རྐྱང་ལབ་ཡ་ཅིག་ང་ཚོ་ཁ་སྐད་ནང་ལ། ད་སྡུག་བསྔལ་རྐྱང་རྐྱང་རེད་ཤག་ད་སྐྱིད་པོ་ཅི་ཡང་མི་འདུག་ད་མྱོང་ཡ་ཁོ་རང་རེད་ཟེར་ཡ་ཅིག་འོ་འདི་ནི་རྐྱང་རྐྱང་ཟེར་ཡ་དེ་རེད་རོ། འདུག་ཟེར། དེ་ཡང་། ཚེ་སྔོན་མ་དགེ་བ་ཞིག་བསགས་པའི་མཐུས། མཐུས་ཟེར་བ་མཐུ་ཟེར་བ་དེ་ང་ཚོ་འདི་གོ་གི་རེད་རོ། ནམ་རྒྱུན་མཐུ་གཏོང་ཟེར་བ་དེ་ལ་གོ་གི་མ་རེད། དབྱིན་ཇིའི་སྐད་ནང་ལ་པ་ཝར་ཟེར་ཡ་ཅིག་འདུག་ཨེ་ནར་ཇི་ཟེར་ཡ་ཅིག་འདུག་དེ་ལ་གོ་གི་རེད་མཐུ་ཟེར་བ་དེ་རོ། དེའི་གི་ད་ཚེ་སྔོན་མ་དེ་བ་ལ་དགེ་བ་ཞིག་བསགས་ཀྱི་རོ། དེ་བསགས་པའི་གི་པ་ཝར་རམ་ཨ་ནི་ཨེ་ནར་ཇི་དེ། འཕངས་ཟེར་བ་ད་ནི་ང་ཚོ་འཕེན་ཟེར་བ་ཅིག་ཡི་གེ་བྲིས་ཡིན་པ། ཨང་ཕ་འདི་མ་འཕེན་ན་འཕེན་ཟེར་ཡ་ཡི་གེ་བྲིས་ཡིན་པ། དེའི་འདས་པ་པ་སི་ཊེན་སི་འདི་རེད། ཨང་ཕ་ང་ས་འཕངས་ཟེར་ཡ་དེ་རེད། ད་ཅི་དེ་ཨང་ཕ་འདི་མ་འཕེན་ན་འཕེན་ཟེར། པི་རི་སེན་ཊེན་སི་རེད། རེད་བ། ད་ལྟ་པ་སི་ཊེན་སི་རེད། ད་དེ་གཅིག་པ་གཅིག་གྱུར་རེད་དོན་དག་འཕངས་པའི་མི་ལུས་འདི་ལྟ་བུ་ཐོབ་ནའང་ཟེར་བ། ད་འཕངས་ཟེར་དུས་སྔོན་མ་ནས་འཕངས་སོགས་ལ་ཡོང་བ་ཡིན་ན་ཨ་ནི་ཐུ་རུ་ཟེར་ཡ་དེ་རེད། དབྱིན་ཇི་སྐད་ནང་ལ་ཐུ་རུ་ཟེར་ཡ་དེ་ཕལ་ཆེར་གྱོ་ཡོད་རེད། འདི་འཕངས་ཟེར་བ་ཚིག་དེ། ང་ཚོ་ཐུ་རུ་ཟེར་ཡ་གྱོ་ཕར་གཡུག་ཡ་གྱོ་ཨ་འདྲ་བྱས་ནས་ཐུ་རུ་ཟེར་ཡ་གྱོ། འདི་ཕལ་ཆེར། Action of thrust ཕལ་ཆེར་ལབ་ས་འོ་དེ། དེའི་འགྲུབ་བྱེད་ཀྱི་ལས་ཟེར་བ་དེ་action of achievement ཟེར་ལབ་ས་འོ། དེ་ཐུ་རུ་ཟེར་བ་ཕལ་ཆེར་ལབ་ས་འོ་དེ་གཡུག་ཡ་གྱོ། ད་དེ་པ་སི་ཊེན་སི་བེད་སྤྱོད་གཏོང་བ་རེད། ང་ཚོ་ད་ལྟ་མི་ལུས་ཀྱི་ཐོབ་འདུག་འདིའི་མི་ལུས་འདི་ཚེ་སྔོན་མ་ཨ་ནི་ལས་ཡག་པོ་ཅིག་བསགས་པ་ལ་བརྟེན་ནས་འཕངས་བཞག་ཀྱོག་རེད། འཕངས་ཟེར་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་རང་དབང་ཁྱོན་ནས་ཡོད་མ་རེད་ལབ་པར་ང་ཚོ་ལས་ཡག་པོ་ཅིག་བསགས་བྱུང་ན་ལས་ཡག་པོ་དེ་ཁ་ཐུག་ཁོ་རང་བདེ་འགྲོ་ལ་འཕེན་བཞག་རེད། ལས་སྡུག་ཅག་ཅིག་བསགས་ཡོད་ན་ བི་ལ་རང་དབང་ཁྱོན་ནས་མེད་པ་དམྱལ་བ་ཡི་དྭགས་དུད་འགྲོ་ཚོ་ལ་ཤ་ཆག་འགྲོ་ཤག་རེད། ང་ཚོ་རང་དབང་ཡོད་མ་རེད། འཕངས་འཕེན་ཟེར་ལབ་དགོས་རྒྱུ་མཚན་དེ་རེད། རྟའུ་འདྲ་བོ་ཅིག་ང་ཚོ་ཨེ་འདྲ་ཅིག་གཡུག་བྱས་པ་ཡིན་ན་རྟའུ་ལ་རང་དབང་ཅིག་ཡོད་མ་རེད། ང་ཚོ་ག་གཡུག་གཡུག་རོགས། ཨེ་རེད། དེ་ནང་བཞིན་ཨ་ནི་ལས་དེ་གིས་འཕེན་བྱ་དགོས་རེད། ང་ཚོ་དེ་ཡིན་པ་ཡིན་ཙང་ང་ཚོ་གི་རྒྱུད་ཀྱི་ཕུང་པོ་འདི་ཚོ་ལས་ཉོན་དབང་གིས་ཞུགས་པའི་ཕུང་པོ་ལབ། ལས་དང་ཉོན་མོངས་པའི་དབང་གིས་ཞུགས་པའི་ཕུང་པོ་ལབ། ད་རང་དབང་ཁྱོན་ནས་ཡོད་མ་རེད་ལབ། ཁོ་ག་རེ་ཟེར་ན་ལས་དང་ཉོན་མོངས་དབང་གིས་ཞུགས་པའི་ཕུང་པོ་ཟེར་ལབ་རོ། འདི་འདྲས་ཅིག་བྲིས་བཞག་པ་ཡིན་ན། འདི་ལ་ཅིག་བྲིས་བཞག་ན་ཡག་ས་རེད། ཁྱོད་ཚོ་འདིའི་དུ་ད་ལྟ་ངས་ཕིའི་ནང་ལ་གཏོང་བཞག་ཡོད། ཛུམ་ནང་ལ་བསྐྱར་དུ་འདུག་ཨེ་འདྲའི་ཅིག་བལྟ་དེ་ཁྱོད་རང་ཚོའི་ཛུམ་ཡོད་ས་དེ་བ་ལ་དེ་གི་མེ་སེ་ཇི་འགོ་ས་ཞིག་ཡོད་རེད། དེའི་ནང་ལ་གཏོང་བཞག་ཡོད། ལས་དང་ཉོན་མོངས་དབང་གིས་ད་ལྟ་ཤག་ཤག་འདུག་ཀྱི་རེད། ལས་དང་ཉོན་མོངས་དབང་གིས་བྱུང་ལབ་འདུག་ལས་ཟེར་བ་དེ་ཨེག་ཤན་ཟེར་བ་དེ་ལ་གོ་ཡོད་རོ། ཉོན་མོངས་ཟེར་བ་དེ་བདག་འཛིན་མ་རིག་པ་ལ་སྦྱར་ན་འགྲིག་ཡོད་རེད། བདག་འཛིན་མ་རིག་པ་ལ། དེ་གཅིག་ད་འཕངས་པའི་མི་ལུས་འདི་ལྟ་བུ་ཐོབ་ནའང་ཟེར་བ། ད་ང་ཚོ་མི་ལུས་བཟང་པོ་ཅིག་ཐོབ་ཀྱི་ཡོད་རོ། ང་ཚོ་མི་ལུས་བཟང་པོ་ཅིག་ཐོབ་ནའང་ཟེར་ག་ཡོད་ཟེར་ན་བཊ་ཟེར་བའི་སོང་རོ། ཐོབ་ནའང་ཟེར་ལབ་དུས་ད་དེའི་འོག་ལ་ཅིག་ལབ་བྲལ་དུ་ཡོད་རོ། མི་དགེ་བ་བསགས་པའི་རྫོགས་པའི་སྡུག་བསྔལ་འདི་དང་འདི་ཞེས་བྱ་བ་འདུག་གོ་སྙམ་དུ་རང་ཐོག་ཏུ་བསམ། ད་དེ་འདྲ་རེད། འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཟེར་བ་གཉིས་བཤད་ཀྱི་རེད་དེ། ད་དེ་སྐད་ཆ་བཤད་པ་རེད། ཡང་དེ་ལ། འདི་འདྲ་ཅིག་བཤད་འདུག་ད། ལས་དེ་ལ་གཉིས་བཤད། ད་འདི་ཚོ་ངེད་ཚོ་རྟེན་འབྲེལ་ཡན་ལག་12སྐོར་དང་མི་སྐྱེ་བ་ལེན་ཚུལ་གྱི་སྐོར་ལ་སྐད་ཆ་བཤད་པ་རེད། འདི་ཐ་སྙད་དེ་ཚོ་དེ་ནས་ནས་ཏིས་ཏིས་ལབ་ཞིག་དགོས་རེད། ངེད་ཚོ་ཐ་སྙད་དེ་ཚོ་མང་ཞིག་ཡོད་པ་ཡིན་ན་ཁྱོད་རང་ཚོ་འོག་ལ་འགྲོ་དུས་མགྱོགས་པོ་གོ་གི་རེད། ཐ་སྙད་དེ་ཚོ་མེད་པ་ཡིན་ན་ག་དུས་ཡིན་ན་ན་གོ་གི་རེད། ག་གེ་གོ་ཡ་ཡོད་མ་རེད། ཐ་སྙད་དེ་ཚོ་དེ་ཧ་མ་གོ་ན་ངས་མང་པོ་ཅིག་ལབ་མ་ལབ་ཕན་ཐོགས་ཅི་ཡོད་མ་རེད་ཁྱོད་ཚོ། ཁྱོད་ཚོ་ངས་ཕི་ཡིག་ལ་ཡི་གེ་གཏོང་ཡིན་དེ་བ་ལ་ལྟ་ཤོག་ཨ། ཕི་ཡིག་མཐོང་འདུག་ཁྱོད་ཚོ། ངས་ཀྱི་བྲིས་དེ་ཡོད་ད་ལྟ་མཐོང་འདུག་དེ། མཐོང་མི་འདུག་གི། མཐོང་གི་འདུག་གི་ལ། ཨ་ལས་ཅེཊ་སྒང་ལ་དེ་བྱེད་འོ། ཅེཊ་སྒང་ལ། ཅེཊ་སྒང་ལ་ཀི་ལིག་བྱེད་ར། ཨ་འདི་མཐོང་ས་མ། ད་གིན་དགེ་བཤེས་ལགས་ཀྱིས་འཕེན་བྱེད་ཀྱི་ལས་དང་འགྲུབ་བྱེད་ཀྱི་ལས། རྒྱུ་དང་རྐྱེན་ཟེར་དེ་མཐོང་གི་འདུག་ད་ལྟ། ལས་དང་ཉོན་མོངས། ལས་དང་ཉོན་མོངས་དབང་གིས་ཟེར་མཐོང་གི་འདུག་མཐོང་འདུག་ད་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཟེར་བ་གཉིས་ཡོད་རེད་ང་ཚོ། འདིའི་ཐ་སྙད་གཉིས་དེ་ཤེས་དགོས་རེད། ང་ཚོ་ད་རྟེན་འབྲེལ་ཡན་ལག་12དང་མི་སྐྱེ་བ་ལེན་དུས་ག་འདྲས་ལེན་གི་རེད་ཟེར། ད་དེའི་སློབ་ཁྲིད་དེ་ལབ་ཡོང་ཡོད། ད་དེ་རིང་ང་ཚོ་ད་དེའི་མི་དང་དུད་འགྲོ་དེ་ཚོ་སྐྱེ་བ་ལེན་དུས་ག་འདྲས་ལེན་ཡོད་རེད། ཨ་ནི་ང་ཚོ་སྐྱེ་བོ་དེ་སྡུག་བསྔལ་ཡོང་བ་དེ་ལས་ག་རེ་བསགས་དགོས་རེད་ཟེར་ན། ད་ལས་དེ་ཚོ་ཁ་ཁ་ཁ་ཕྱེ་ཡོང་ཡོད། ད་ད་ག་ཚོ་ལས་རྡོག་རྡོག་གཅིག་ལ་ཤེས་ཡོད་མ་རེད། ད་ང་ཚོ་ལས་དེ་ཚོ་ཁ་ཁ་ཁ་ཕྱེ་ཡོང་རེད། འཕེན་བྱེད་ཀྱི་ལས་ཟེར་བ་དེ་ག་འདྲས་ཅིག་ལ་བཞག་གི་རེད་ཟེར་ན། ང་ཚོ་སྐྱེ་བ་ག་བླངས་དང་མ་བླངས། ཁོ་ལ་ལྟོས་དགོས་པའི་གི་ལས་ཅིག་ལ་འཕེན་བྱེད་ཀྱི་ལས་ལབ། ང་ཚོ་མི་ལ་སྐྱེ་བ་འཕངས་རེད། དེའི་འཕེན་མཁན་གྱི་ལས་དེ་ལ་འཕེན་བྱེད་ཀྱི་ལས་ལབ། ཨ་ནི་བ་ཕྱུགས་ལ་སྐྱེས་སོང་བ་ཡིན་ན། དེ་སྐྱེ་བ་ལེན་བྱེད་ཀྱི་ལས་དེ་ལ། བ་ཕྱུགས་སྐྱེ་བ་འཕེན་བྱེད་ཀྱི་ལས་ཟེར་ལབ། འཕེན་བྱེད་ཀྱི་ལབ། རྫོགས་བྱེད་ཟེར་དུས་ག་རེ་རྫོགས་དགོས་ཟེར། ད་ང་ཚོ་ཉི་མ་རེ་རེ་ནས་མི་སྐྱེ་བ་བླངས་ཚར་ནས། ཀྱི་འཚོ་བ་ཅིག་སྐྱེལ་དགོས་ཡོད་རོ། ཁ་ཤས་མི་ཚེ་སྐྱིད་པོ་བྱས་ནས་འགྲོ་བསྡད་ཡོད་རོ། ཁ་ཤས་མི་ཚེ་སྐྱོ་བོ་བྱས་ནས་འགྲོ་བསྡད་ཡོད། ཁ་ཤས་ན་ཚ་རྐྱང་རྐྱང་བྱས་ནས་འགྲོ། ད་ལྟ་རྫོགས་ལ་རེད། ད་དེ་ག་ནས་ཡོང་རེད་ཟེར་ན་རྫོགས་བྱེད་ཀྱི་ལས་ལ་བརྟེན་ནས་ཡོང་ཆོག་རེད་ཟེར་ལབ། ད་རྫོགས་བྱེད་ལས་ཟེར་ལབ། ག་རེ་རྫོགས་ཡོད་རེད་ཟེར་ན་ད་ང་ཚོ་མི་ཚེ་དེ་རྫོགས་འགྲོ་ཡོད་རེད། ཁ་ཤས་སྡུག་བསྔལ་རྐྱང་རྐྱང་ནང་ལ་རྫོགས་འགྲོ་ཡོད་རེད། ཁ་ཤས་སྐྱིད་པོ་རྐྱང་རྐྱང་ནང་ལ་རྫོགས་འགྲོ་ཡོད་རེད། ད་དེའི་གི་ཚེ་འདི་ལ་མི་སྐྱེ་ཚར་བ་གཅིག་པ་རེད་རོ། མི་སྐྱེ་བ་འཕེན་བྱེད་ཀྱི་ལས་ང་ཚོ་གང་ག་མི་སྐྱེ་བ་འཕེན་བྱེད་ཀྱི་ལས་གཅིག་པ་གཅིག་རྐྱང་རེད། མི་ཆ་ཚང་ད་ལྟ་ང་ཚོ་དེ་ལ་སླེབས་བསྡད་ཆོག་ཆ་ཚང་མི་སྐྱེ་བ་འཕེན་བྱེད་ཀྱི་ལས་ལ་བརྟེན་ནས་བྱུང་བསྡད་ཆོག་རེད། ད་མ་འདྲ་བ་ཡོད་རེད། མི་ཁ་ཤས་ཀྱི་རྣམ་འགྱུར་དཔེ་ཡག་པོ་ཡོད་རེད། དེ་ལ་དཔག་པའི་གི་སོ་སོ་གི་སློབ་སྦྱོང་བྱས་ན་ལས་སླ་བོ་ཡོད་རེད། མི་ཁ་ཤས་ན་ཚ་ཡོད་མ་རེད། གཟུགས་པོ་དཔེ་ཐང་ཐང་རེད། མི་ཁ་ཤས་ན་ཚ་ཡོད་རེད། མི་ཁ་ཤས་ཀྱི་ཡང་ཀྱི་སེམས་མ་སྐྱིད་པ་དེ་འདྲ་ཡོང་རེད། མི་ཁ་ཤས་སེམས་སྐྱིད་པོ་དེ་འདྲ་ཡོང་ཡོད་རེད། ད་དེའི་ལས་དེ་ཁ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 ་བསགས་ཡོད་རེད་ང་ཚོ། མི་སྐྱེ་བ་འཕོ་གཅིག་པ་གཅིག་རྐྱང་མི་སྐྱེ་བ་གཅིག་པ་རེད་དེ། ཨ་ནི་ང་ཚོ་ཕ་ཡུལ་ལ་དཔེ་ཡོད་རེད། རྟ་ཟེར་ན་གཅིག་པ་རེད། མི་ཁ་ཤས་རྫིག་པོ་བྱེད་དུས་དེ་འདྲ་ལབ་རེད། ཨ་ནི་ཁོ་ཞེ་པོ་ཡིན་ལབ་རེད་ད། རྟ་ཟེར་ན་གཅིག་པ་རེད་ཟེར། ཁྱོ་ཟེར་ན་ཁ་ཁ་རེད་ཟེར་ལབ་རེད། ད་རྒྱུག་ཤར་གཏོང་བ་ཡིན་ན་རྟ་རྒྱུག་གཏོང་བ་ཡིན་ན་རེད་ཟེར་ལབ་མ་རེད། ཨ་ནི་ཁ་ཁ་གཅིག་དང་པོ་ཐོག་རེད་གཅིག་རྐུབ་སྟོད་ལ་ལྷག་རོ། འོ་དེ་ནང་བཞིན་ང་ཚོ་མི་གཅིག་པ་གཅིག་རྐྱང་རེད་ང་ཚོ། ཡིན་ན་ཡང་མི་ཁ་ཤས་གཟུགས་པོ་བདེ་ཐང་ཡོད་རེད། ན་ཚ་ཡོད་མ་རེད། ཨ་ནི་མི་ཁ་ཤས་གཟུགས་པོ་ནད་པ་རེད། མི་ཁ་ཤས་མི་ཚང་ད་ཨ་ནི་ག་རེ་ཡིན་ན་འཚོ་གོས་ད་དཀའ་ངལ་ཡོད་རེད། མི་ཁ་ཤས་དཀའ་ངལ་ཡོད་མ་རེད། འདི་ག་ནས་ཡོང་ཆོག་ཟེར་ན་རྫོགས་བྱེད་ལས་ཁག་རེད་ཟེར་ད་ང་ཚོ། ཧ་གོ་སོང་། རྫོགས་བྱེད་ལས་ཟེར་བ་དེ་འཇུག་གི་རེད། ད་ང་ཚོ་འདི་འཇུག་གི་རེད། འདི་ཐ་སྙད་དེ་འཇུག་གི་རེད། ག་དུས་ཡིན་ན་སླེབས་རེད་ད། མི་སྐྱེ་བ་འཕེན། མི་སྐྱེ་བ་དེ་མི་སྐྱེ་ཡོང་དུས་ལས་དེ་ལ་གཉིས་ཡོད་རེད་ཟེར་བ། ལས་གཅིག་དེ་ལ་འཕེན་བྱེད་ལས་ལབ་རེད། ད་དེ་མི་ཁོ་རང་སྐྱེ་བྱེད་ཀྱི་ལས་དེ་རེད་ཟེར་བ། ཨ་ནི་དེའི་འོག་ལ་རྫོགས་བྱེད་ལས་ཟེར་བ་གཅིག་སླེབས་རེད། མི་སོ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 ་གི་ད་ཅིག་འཚོ་བ་ད་དཀའ་ངལ་ད་ཡ་སྐྱིད་པོ་ད་དེ་ཚོ་གང་ག་རྫོགས་བྱེད་ལས་ཟེར་བ་དེ་ནས་ཡོང་བ་རེད། ད་འདི་གསུང་དུས་ད་གིན་དགེ་བཤེས་ལགས་ཀྱིས་འཕེན་ཡས་ཀྱི་ལས་འདི་ཨ་ནི་ང་ཚོ་རྒྱུ་འདི་ལ་བཞག་ཨ་ནི་རྫོགས་བྱེད་འདི་ཨ་ནི་རྐྱེན་ལ་བཞག་ར། རྒྱུ་རེད། གཅིག་པ་རྒྱུ་རེད། ཁོ་གཉིས་ཀ་རྒྱུ་རེད། ཨ་ལས་ལགས་སོ། རྒྱུ་ལ་བཤད་འོང་དུས་རྒྱུ་དེ་ལ་དང་པོ་རྒྱུ་དང་རྐྱེན་གཉིས་བཤད་རེད་བ། ད་རྒྱུ་དེ་ལ་གཉིས་བཤད་ཡོང་ཡོད་རེད། འཕེན་བྱེད་ཀྱི་རྒྱུ། རྫོགས་བྱེད་ཀྱི་རྒྱུ་བཤད་ཡོང་ཡོད་རེད། ཨ་ལས་ལགས་སོ། ཁ་ཁ་བཤད་ཡོང་། རྒན་ལགས། དགེ་བཤེས་ལགས། དེ་ཨ་ནི་འདི་སྔོན་ལ་འགྲུབ་བྱེད་ཀྱི་ལས་དང་ཅིག་གསུངས་སོང་། དེ་འགྲུབ་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་གཅིག་རེད། འགྲུབ་བྱེད་ཀྱི་ལས་ཟེར་བ་དེ་ཡང་ཏོག་ཙམ་ཁག་ཅིག་ཡོད་རེད། འགྲུབ་བྱེད་ལབ་རེད། འགྲུབ་ཨང་ག་ར་ད་སྒྲ་ཞབས་ཀྱུ་འགྲུབ་ཕར་འགྲུབ་ཟེར་བ་ཅིག་ཡོད་རེད། ད་ངས་ཀྱི་ཁྲིད་གོ་ཁྱོད་ཚོ། ཨོ་ག་ར་ད་སྒྲ་ཞབས་ཀྱུ། གཏེར་མ་ཁྲམ། དེ་ཏོག་ཙམ་ཐ་སྙད་ཏོག་ཙམ་ཁག་ཡོད་རེད། ད་འདི་ཡང་འཕེན་བྱེད་ལས་དེ་དང་པོ་ང་ཚོ་ལས་བསགས་ཡོང་བའི་སྐབས་མཚམས་དེ་བ་ལ་ལས་དེ་ལ་འཕེན་བྱེད་ཀྱི་ལས་ལབ་རེད། དེ་ནས་ཡུན་རིང་པོ་ཅིག་མར་དེད་བྱས། དཔེར་ན་འདི་འདྲ་ཅིག་རེད་ད། ད་ང་ད་ལྟ་མི་ལུས་ཀྱི་ཀློང་དུ་ཡོད་རེད། ང་མི་ལུས་ཀྱི་ཀློང་། ང་མི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ག་དུས་བསགས་རེད་ཟེར་ལབ་པ་ཡིན་ན། ད་གཅིག་བྱས་ན་མི་ལོ་སྟོང་ཕྲག་མང་པོ་སྔོན་ལ་བསགས་ཡོད་ཀྱི་རེད་རོ། གཅིག་བྱས་ན་མི་ལོ་ཁྲི་མང་པོ་སྔོན་ལ་བསགས་ཡོད་ཀྱི་རེད་རོ། ང་ད་ལྟ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ངེད་ཀྱི། ཡང་ན་ནི་སྐྱེ་བ་སྔོན་མ་དག་རུ་བསགས་ཡོད་ཀྱི་རེད། ད་སུ་གཅིག་ཧ་གོ་མ་རེད། ག་དུས་བསགས་ཡོད་ཀྱི་ཧ་གོ་མ་རེད། ད་ང་མི་སྐྱེ་བ་འཕེན་བྱེད་ལས་ཀྱི་བསགས་ཡོད་རེད། ད་ངས་ག་དུས་བསགས་ཡོད་ཀྱི་ཧ་གོ་མ་རེད། ད་དེའི་ལས་དེ་སྔོན་མ་ལས་དང་པོ་བཟོ་བའི་སྐབས་སུ་ལས་དེའི་མིང་ལ་འཕེན་བྱེད་ཀྱི་ལས་ལབ་རེད། འཕེན་བྱེད་ལས། ད་དེ་ནས་མར་ལ་འཕེན་བྱེད་ཀྱི་ལས་དེ་དེ་ནས་ད་ཡུན་རིང་པོ་ཅིག་དེད་ཡོད་ར། དེ་འདྲ་ཅིག་ནས་མར་དེད་ཡོད་ར། ད་དེ་ལ་བག་ཆགས་འདྲ་བོ་ལབ་རེད། ད་དེ་ད་ལྟ་དེ་མ་ལབ་ཅིག་དེ་འདྲ་གི་ཐ་སྙད་མེད་པ་ཅིག་དེ་ནས་མར་ལ་ང་དེ་ནས་འདི་ལ་མི་སྐྱེ་ཁ་ལ་མོ་ལ་སྐྱེ་ཁ་ལ་མོ་ལ་ད་འཕེན་བྱེད་ཀྱི་ལས་དེ་ཤུགས་ཆེན་པོ་འདྲ་བོ་ཅིག་ཡར་ཆགས་ཡོད་རེད། ཤུགས་ཆེན་པོ་འདྲ་བོ་ཅིག་དེ་ནས་དེ་ང་སྐྱེ་ཡོང་རེད། སྐབས་དེ་དུས་ལ་འགྲུབ་བྱེད་ཀྱི་ལས་ལབ་ད། ཁོ་གཅིག་རང་རེད་རེད་བ། གཅིག་རང་རེད། དང་པོ་རྒྱུ་དེ་ཀ་ལེག་ཊི་བྱེད་པའི་སྐབས་སུ་ཨ་ནི་ལས་དེ་ལ་འཕེན་བྱེད་ཀྱི་ལས་ལབ། དེ་ནས་མར་ཡུན་རིང་པོ་ཅིག་དེད་བྱས་ནས་ད་དངོས་གནས་ཀྱི་མི་སྐྱེ་ཁ་ལ་མོ་ལ་ད་སྐྱེ་ཁ་ལ་མོ་ཅིག་སླེབས་རོགས། འོ་འདི་ཁོའི་མིང་ལ་ད་འགྲུབ་བྱེད་ཀྱི་ལས་ལབ། ཁོ་མིང་སྐྱེ་མོ་ལོང་འགྲོ་ད། ལས་གཅིག་རང་རེད། མིང་སྐྱེ་མོ་ལོང་འགྲོ། ཟེར་བ་ཆགས་སོང་། དེ་འགྲོ་མ། ན་ནི་རྒྱུ་དང་རྐྱེན་ཕྱེ་བ་འདྲ་བྱས། འོ། རྐྱེན་དེ་འཕྲད་ཡོང་དུས། རྐྱེན་དེ་འཕྲད་ཡོང་དུས་ད་ཁོའི་མིང་ལ་འགྲུབ་བྱེད་ཀྱི་ལས་ལབ་འགྲོ། ཁོའི་མིང་ལ། དཔེར་ན་དང་པོ་དགུན་ཁ་དེ་བ་ལ་ཞིང་ཁ་ལ་ས་བོན་ཅིག་མར་བླུགས་བྱས་པ་ཅིག་ད་དེ་ཁོ་ས་བོན་སྐམ་པོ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 ་མར་ལབ་དེ་བ་ཅིག་དེ་ནས་དབྱར་ཁ་ཅིག་ཆགས་ཅིག་ཆུ་ཅིག་སླེབས་ཅིག་དྲོད་ཅིག་སླེབས་ཡོང་དུས། ད་ཁོ་སྐྱེ་གི་རོ། སྐྱེ་ཁ་ལ་མོ། ད་དེ་ལ་ས་བོན་རློན་པ་ཟེར་ལབ་རོ། ས་བོན་རློན་པ་འདྲ་བོ། འོ་དེ་ནང་བཞིན་དང་པོ་འཕེན་བྱེད་ཀྱི་ལས་ལབ། ཨ་ནི་མི་སྐྱེ་ཁ་ལ་མོ་ལ་འགྲུབ་བྱེད་ཀྱི་ལས་ཟེར་ལབ་རོ། ཁོའི་མིང་ལ། རྒྱུ་དང་རྐྱེན་ཕྱེ་ནས་ད་ལ། འོ་དེ་དེ། ད་ཁྱོད་ཚོ་དེ་ཐ་སྙད་དེ་ཚོ་ཇི་མ་ཇི་བཞིན་བརྒྱ་ཆ་100་ངས་ཐོབ་མ་རེད་དེ། ཡིན་ན་དོ་སྣང་སྤྲད་ཤོག་དོ་སྣང་སྤྲད་བཞག་པ་ན་ཡོང་ནས་ཡོང་དུ་སླེབས་འོང་དུས་པ་རོགས་ཅིག་ལ་ཧ་གོ་འགྲོ། དེ་ནི་དཔེ་གསལ་བོ་ཆགས་འགྲོ་ད་དེ། ད་ད་ལྟ་ནས་ད་ཁྱོད་ནི་ཡོང་ས་མ་རེད། ཡག་མང་པོ་ཞུ་རེད་ཤག་ད་དེ་རྙོག་དྲ་ཚ་བོ་རེད་ཤག་ཙ་ན་དེ་ནི་གཅིག་འཛུགས་མ་རེད། ག་དུས་ཡིན་ན་དེ་ནི་ནག་ཁོ་རེད། དེ་ནི་མར་མར་མར་སླེབས་འོང་དུས་ཁྱོད་རང་ཐ་སྙད་ཉུང་ར་ཉུང་ར་རེད། ཝོ་ཁེ་བུ་ལེ་རི་ཟེར་ལབ་མ་རེད། ཉུང་ར་ཉུང་ར་ཨ་ནི་གོ་མ་རེད། དེ་ནི་ཉོབ་ཡོང་རེད། དེ་ནི་ད་དེ་རིང་འཛིན་གྲྭ་བཞག་ཅིག་ད་ཡོང་ས་མ་རེད། ད་སང་ཉིན་འཛིན་གྲྭ་བཞག་ཅིག་ད་ཡོང་ས་མ་རེད། དེ་ནི་ག་ལེ་ག་ལེ་བརླག་འགྲོ་ཡ། དེ་ནི་བར་བར་ཐོར་འགྲོ་ཡ་མ་རེད། ད་ནི་ཁོང་ནི་ཤེས་ཡ་ཡོད་པ་གཞི་ལ་བཞག་གི་རེད། ད་ནི་གོ་ལ་ཁོང་ཚ་སླེབས་ཡོང་། དེ་ནི་དེ་ར་ལས་དེ་ལ་འདི་གསུམ་འདྲ་པོ་ཆགས། གསལ་པོ་བྱུང་སོང་ཆེ་ནང་། ལས་དེ་ལ་གསུམ་འདྲ་པོ་ཆགས་ར་གི་ལ། ལས་ལ་གསུམ་བཞག་རེད། འཕེན་བྱེད་ཀྱི་ལས། འགྲུབ་བྱེད་ཀྱི་ལས། རྫོགས་བྱེད་ཀྱི་ལས། རྫོགས་བྱེད་ལས། ཨོ། རྫོགས་བྱེད་ལས་དེ་ག་རེ་མཉམ་དུ་ཡོང་ཡོད་རེད་ཟེར་ན། ཁོ་ཚོ་མཉམ་དུ་ཡོང་དུས་འཕེན་བྱེད་ལས་མཉམ་དུ་སླེབས་ཡོང་རེད། ཨ་ནི་འགྲུབ་བྱེད་ལས་མཉམ་དུ་ཁོ་ལས་རྦད་དེ་ལོགས་ཀ་རེད་དོ། ད་ལྟ་ལས་རྦད་དེ་ལོགས་ཀ་རེད་དོ། རྫོགས་བྱེད་ཀྱི་ལས་ཟེར་བ་དེ་འཕེན་བྱེད་ལས་ཟེར་བ་དེ་རྦད་དེ་ཁ་ཁ་རེད། རེད་བ། ད་ལྟ་འགྲུབ་བྱེད་ཀྱི་ལས་ཟེར་བའང་ག་རེ་ད་སྒྲ་ཞབས་ཀྱུ་འགྲུབ་ཕར་འགྲུབ། འགྲུབ་བྱེད་ཀྱི་ལས་དང་འཕེན་བྱེད་ཀྱི་ལས་གཉིས་ཁོ་མིང་ཁ་ཁ་ཅིག་བཏགས་བཞག་རེད་མ་གཏོགས་པ་ལ་གཅིག་པ་གཅིག་རྐྱང་ལེན་འོང་དོ། དང་པོ་ཁོ་རང་མིང་ལ་འཕེན་བྱེད་ཀྱི་ལས་ལབ། དེ་ནས་མི་སྐྱེ་ག་ལ་མོ་ཁོའི་མིང་ལ་འགྲུབ་བྱེད་ཀྱི་ལས་ལབ་དོ། རྫོགས་བྱེད་ལས་ཟེར་བ་དེ་ད་རྦད་དེ་ཁ་རེད། མི་སྐྱེ་བ་འཕེན་བྱེད་ལས་ཁོ་རང་དང་འབྲེལ་བ་ཡོད་མ་རེད། ད་ང་ཚོ་ལ་ན་ཚ་ཡོད་བ་དང་སྐྱིད་པོ་ཡོད་བ་དང་སྡུག་ཅག་ཡོད་བ་དང་དཀའ་ངལ་ཡོད་བ་དང་ཚེ་རིང་པོ་ཡོད་བ་དང་ཚེ་ཐུང་ཐུང་ཡོད་བ་དང་ད་འདི་ཚོ་ག་ག་རྫོགས་བྱེད་ལས་ལ་བརྟེན་ནས་ཡོང་བ་རེད། རེད་སོང་། རྒན་ལགས། ཨ་ནི། རྒན་ལགས་འདི་བྱེད་པ་རྒྱུ་མཐུན་གྱི་ལས་དང་མྱོང་བ་རྒྱུ་མཐུན་གྱི་ལས་ལབ་དེ་འདི་ག་བ་ལ་སྦྱར་དགོས་རེད། བྱེད་པ་རྒྱུ་མཐུན་ཟེར་བ་དེ་དེ་འདྲས་ཀྱི་རྒྱག་གི་རེད། ད་དེ་དེ་རེད། ཚེ་སྔ་མ་དེ་བ་ལ་དཔེར་ན་ཤན་པ་འདྲ་བོ་ཅིག་ཡིན་པ་ཡིན་ན། དཔེར་ན་བུ་ཆར་ཟེར་ལབ་མ་རེད། དེ་འདྲས་ཅིག་ཡིན་པ་ཡིན་ན་ད་ལྟའི་གི་གནས་སྐབས་དུ་གཟུགས་ཡག་ལ་དཔེ་དགའ་བོ་ཡོད་རེད་ཟེར་ལབ་རེད། ཁོ་གཟུགས་ཡག་ལ་དགའ་བོ་ཞེ་པོ་ཡོད་གི། མི་ཁ་ཤས་འབུ་དང་བྱ་དང་བྱིའུ་དང་ག་གཟུགས་ཡག་ལ་དཔེ་དགའ་བོ་འདུག་འདི་ག་རེ་བྱས་ནས་ཡོང་བ་རེད་ཟེར་ན། ཨ་ནི་བྱེད་པ་རྒྱུ་མཐུན་རེད་ཟེར་ལབ། ཚེ་སྔོན་མ་ལ་བུ་ཆར་དེ་འདྲས་ཨ་ནི་མང་པོ་ཞེ་པོ་གཟིགས་ཡོད་ར། དེའི་གོམས་པ་ལ་བརྟེན་ནས་བྱེད་པ་རྒྱུ་མཐུན་ཟེར་བ་དེ་སླེབས་ཡོང་རེད་ཟེར་ལབ། ད་ལྟ་དེ་ལ་གཟིགས་ཡག་ལ་དགའ་བོ་ཞེ་པོ་ཅིག་ཡོད་དགོས་པའི་རྒྱུ་མཚན་དེ་འདྲས་ཅིག་རེད་ཟེར་ལབ། མྱོང་བ་རྒྱུ་མཐུན་ཟེར་བ་དེ་ག་རེ་ལ་སྦྱར་སོང་། མྱོང་བ་རྒྱུ་མཐུན་ཟེར་བ་དེ་ག་རེ་མྱོང་བ་རེད། མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན་ཟེར་བ་དེ་ལ་སྦྱར་རེད། ད་མྱོང་བ་རྒྱུ་མཐུན་ཟེར་བ་དེ་ག་རེ་མྱོང་བ་ཡིན་ན། ངས་ད་ལྟ་ངས་མ་ཟེར་ད་དེ་གཞུག་ལ་ལབ་བྱུང་། རྫོགས་བྱེད་ཀྱི་ལས་ལས་དེ་འདྲ་བོ་འདྲ་བོ་ཞིག་གོ་འདུག་མྱོང་མ་རེད། མྱོང་ངེས། ཁོ་དེ་བྱེད་པ་རྒྱུ་མཐུན་ཟེར་བ་དེ་ཁོ་རང་དེ་རེད། ཁོ་རང་ཚོ་དེ་གོམས་འདྲིས་མང་པོ་ལ་བརྟེན་ཏེ་ཀྱང་དེ་འདྲ་ཅིག་རེད་བ། སྔོན་མ་ལ་གཟུགས་མང་པོ་ཞེ་པོ་ཅིག་སྐྱེས་ཡོད་པ་ཡིན་ན། སྐྱེ་བ་རྗེས་མ་ལ་གཟུགས་སྐྱེ་ཡག་ལ་དགའ་བོ་ཞེ་པོ་ཡོད་དེ་ཀྱང་དེ་འདྲ་ཅིག་མི་ཁ་ཤས་ཆུང་ཆུང་སྐབས་ལ་ཆོས་བྱེད་ཡག་ལ་དགའ་བོ་ཞེ་པོ་ཡོད་དེ་ཀྱང་འདུག་འོ་དེ་ཁོ་སྐྱེ་བ་སྔོན་མའི་གི་བྱེད་པ་རྒྱུ་མཐུན་རེད། མི་ཁ་ཤས་ཆུང་ཆུང་སྐབས་གཟུགས་ཡག་ལ་དགའ་བོ་ཞེ་པོ་འདུག་ཨ་ནི་སྐྱེ་བ་སྔ་མ་གཟུགས་མང་པོ་སྐྱེ་བའི་རྒྱུ་མཚན་རེད་ཟེར། སྟེགས་ཀྱི་སྡུག་བསྔལ་ནི་རང་བཞིན། ཨ་ནི། མར་འགྲོ་ཡིན་ད། ངས་མྱོང་བ་རྒྱུ་མཐུན་དེ་ཞུ་ལབ་ད་ལྟ་ང་ངེས་མ་སོང་། ག་རེ་བྱ། གཉིས་ཡོད་རེད། གཏེར་གནས་སྐབས་སུ་མྱོང་བ་རྒྱུ་མཐུན་བྱེད་པ་རྒྱུ་མཐུན་ཟེར་ཡག་ཅིག་གཉིས་ཡོད་རེད། ད་དེ། ཨ་ནི། མི་དགེ་བ་བསགས་པའི་རྫོགས་པའི་སྡུག་བསྔལ་འདི་དང་འདི་དཔེར་ན་རེད། ང་ཚོ་མི་རེད་རེད་བ་ད་ལྟ། འཕེན་བྱེད་ལས། མི་སྐྱེ་བ་འཕེན་བྱེད་ཀྱི་ལས་ལ་བརྟེན་ནས་ཡོང་བསྡད་ཀྱི་རེད། ཡིན་ན་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོང་བ་རེད་ང་ཚོ། རེད་བ། ད་ལྟ་སྡུག་བསྔལ་དཔེ་མང་པོ་ཡོད་རེད། ཕུན་སུམ་ཚོགས་བསྡད་ཀྱི་སུ་ཡོད་མ་རེད། ག་རེ་ཡིན་ན་དཀའ་ངལ་ཡོད་རེད། དཀའ་ངལ་དེ་ག་རེ་ཡོང་བ་རེད་ཟེར་ན། མི་དགེ་བ་བསགས་པའི་གི་རྫོགས་པའི་སྡུག་བསྔལ་དེ་དང་འདི་ཞེས་བྱ་བ་འདོད་དགོས་སྙམ་དུ་རང་ཐོག་ཏུ་བསམ། རེད་བ། ང་སྡུག་བསྔལ་ཡོང་དགོས་ཡ་དེ་སྐྱེ་བ་སྔོན་མ། མི་སྐྱེ་བ་ཅིག་འཕངས་ཡོད་རེད། ངས་ལས་ཡག་པོ་ཅིག་བསགས་ཡོད་རེད། དགེ་བའི་ལས་ཡག་པོ་ཅིག་བསགས་ཡོད་རེད། ཡིན་ན་ཡང་སྡུག་བསྔལ་མང་པོ་ཅིག་མྱོང་དགོས་ཡོད་རེད། ག་རེ་བྱས་ནས་ངས་རྫོགས་བྱེད་ཀྱི་ལས་མི་དགེ་བ་བསགས་ཡོད་རེད། རེད་བ། སོ་སོ་གི་བྱེད་ཕྱོགས་རེད་ད། ན་ཚ་དང་དཀའ་ངལ་དང་ག་རེ་ཡོང་ན་སོ་སོ་བྱས་ཡོད་རེད། རྫོགས་བྱེད་ལས་དེ་མི་དགེ་བ་བསགས་ཡོད་རེད། འཕེན་བྱེད་ལས་དེ་དགེ་བ་བསགས་ཡོད་རེད། མི་སྐྱེ་བ་བླངས་ཡོད་རེད། ཡིན་ན་ཡང་རྫོགས་བྱེད་ལས་དེ་མི་དགེ་བ་བསགས་པ་ལ་བརྟེན་ནས་སོ་སོ་ན་ཚ་མང་བ་དང་སེམས་ལ་མ་སྐྱིད་པ་དང་དཀའ་ངལ་དང་ཆ་ཚང་རྫོགས་བྱེད་ལས་མི་དགེ་བ་བསགས་ས་རེད། སོ་སོ་གི་དབྱེ་བ་དེ་ཕྱེ་སོང་། ཨེ་འདྲ་བསམ་དགོས་རེད། སྒོམ་རྒྱབ་པའི་སྐབས་ལ་བསམ་བློ་དེ་འདྲ་གཏོང་དགོས་རེད། སོ་སོ་ལ་དཀའ་ངལ་དང་ན་ཚ་དང་དེ་འདྲ་ཡོང་བ་ཡིན་ན། ཨ་ནི་ང་མི་སྐྱེ་བ་བླངས་པ་དེ་ཡག་པོ་རེད། ད་ཅི་རྒྱུ་ཆ་ཚང་བའི་མི་ལུས་ཅིག་ཐོབ་ཤག་རྟེན་འདིའི་སྟེང་ནས་ག་རེ་ཡིན་ན་བྱེད་ཐུབ་འདུག་དཀའ་ངལ་མང་པོ་ན་ཚ་མང་པོ་ཅིག་ཡོང་འདུག་དེ་ང་རང་རྫོགས་བྱེད་ལས་མི་དགེ་བ་དེ་བསགས་ཚར་རེད། སྐྱེ་བ་སྔོན་མ་དེའི་འབྲས་བུ་རེད་བསམ་པའི་གི་བསམ་བློ་གཏོང་དགོས་རེད། དེ་བཞིན་དུ། དུད་འགྲོ། གནས་སྐབས་སུ་བདེ་བ་དང་ལྡན་པ་ཞིག་ལ། དཔེར་ན། ད་དཔེ་དེ་འདྲ་འདུག་ངེད་ཚོ་དེ་དཔེ། དེ་བཞིན་དུ་དུད་འགྲོ། དཔེར་ན། ཁྱི་ཆུང་ཆུང་དེ་ཚོ་ཕར་ལྟ་དེ་ན་སྐྱིད་ཐག་ཆོད་འདུག་ཡ། ཁྱི་ཚོ་དེ་ཀྱང་ཨ་ནི་མི་ཚོ་དེ་ཚོ་ནང་ལ་མི་ལས་ཡག་བྱེད་འདུག་དབྱིན་ཇི་དེ་ཚོ་རེད་བ་ཡ། པེཊ་ཟེར་ཡ་དེ། ཨ་ནི་དེ་ཚོ་འཕེན་བྱེད་ལས་དེ་མི་དགེ་བའི་འཕངས་ཡོད་རེད། ཁོ་དུད་འགྲོ་ལ་སྐྱེས་དེ་ཡོད་རེད་བ། རྫོགས་བྱེད་ལས་དགེ་བའི་རྫོགས་ཡོད་རེད། གཅིག་ལྟ་རྒྱུ་བྱས་ཏེ་ལས་ཀ་དེ་བྱེད་བྱེད་ཀྱི་མ་རེད། ཁ་ལག་གར་ག་ན་ཟ་ཆོག་གི་རེད། སྐྱིད་པོ་བྱེད་དེ་བཞག་འདུག་ཁོ་ཚོ་འོ་འདི་ལ་དཔེ་རྒྱག་ཡོད་རེད་རོ། ཁོ་ཚོ་རྫོགས་བྱེད་ལས་དེ་དགེ་བ་བསགས་ཡོད་རེད། འཕེན་བྱེད་ལས་དེ་མི་དགེ་བའི་འཕངས་རེད་རོ། དེ་བཞིན་དུ་དུད་འགྲོ་གནས་སྐབས་སུ་གནས་སྐབས་ཙམ་རེད་རོ། ཁོ་རང་བདེ་བ་དེ་མཐར་ཐུག་གི་བདེ་བ་མ་རེད། བདེ་བ་དང་ལྡན་པ་ཞིག་ལ་ཟེར་རོ། ཁ་ཕར་བལྟས་ཏེ། ཕར་ལྟ་བ་ཡིན་ན་ཟེར་བ་ངེད་ཚོ་ཁ་ཕར་བལྟས་ཏེ། འཕེན་བྱེད་ལས་མི་དགེ་བས་འཕངས་པའི་ལུས་ཐོབ་ཀྱང་རེད། ཁྱི་རེད་རེད་བ། ད་འཕེན་བྱེད་ལས་མི་དགེ་བས་འཕངས་པའི་གི་ཁྱི་རེད། རྫོགས་བྱེད་དགེ་བས་རྫོགས་པའི། རྫོགས་བྱེད་དགེ་བས་རྫོགས་ཡོད་རེད། སྐྱིད་ཐག་ཆོད་འདུག་ཁོ་ལས་ཀ་དང་འགྲོ་མི་དགོས། ནང་ལ་སྐྱིད་ཐག་ཆོད་དེ་བཤད་དོ། ལུས་དེ་ལྟ་བུ་ཐོབ་འདུག་སྙམ་པའི་མངོན་སུམ་དུ་ཉམས་སུ་མྱོང་བ་དང་ཟེར་བ། མཐོང་ཡང་མཐོང་ཡོད་རེད། མངོན་སུམ་དུ་ཉམས་སུ་མྱོང་ཟེར་ན་མ་ཟེར་ན་སོ་སོ་མཐོང་འདུག་ཟེར། མིག་ཁོ་རང་མཐོང་འདུག་ཟེར་ལབ་རོ། མངོན་སུམ་ཉམས་སུ་མྱོང་ཟེར་ན་མ་ཟེར་ན། འོ་དེ་ནི་མྱོང་བ་དང་། ལས་སྟོབས་ཅན་གཅིག་གིས་ལུས་མང་པོ་འཕེན་པ་དང་། ད་དེ་ནི་ལས་ཤུགས་ཆེན་པོ་ཅིག་བསགས་བཞག་པ་ཡིན་ན། དཔེར་ན་ད་ལས་དེ་ལ་ག་འདྲ་ཅིག་འགྲོ་གི་རེད་ཟེར་ང་ཚོ་གི་དེ་དྲི་བ་སླེབས་པ་རེད། ད་དེ་ཚོ་དཔེ་དེ་ཚོ་རེད་རོ། དེ་ཚོ་ཤེས་ན་དཔེ་ཡག་པོ་ཡོད་རེད་རོ། སོ་སོ་གི་ནང་པའི་གི་ཆོས་དངོས་གནས་དེ་ཚོ་ཤེས་ཡོད་རེད། ད་དེ་ཚོ་གར་ག་ལ་ཁྱོད་རང་དགེ་བ་སྟོབས་ཆེན་པོ་ཞེ་པོ་ཅིག་བསགས་པ་ཡིན་ན། ཨ་ནི་མི་ཡི་ལུས་གཅིག་སྐྱེས་དུས་རྫོགས་ཚར་གི་རེད། དྲི་བ་དེ་སླེབས་ཡོད་རེད་བ། མི་ཡི་ལུས་གཅིག་ལས་ཐ་ན་དགེ་བ་སྟོབས་ཆེན་པོ་ཅིག་བསགས་ཅིག་ཁྱོད་རང་གི་རེད་བ། ཨ་ནི་མི་ཡི་ལུས་རྟེན་གཅིག་བླངས་ན་དེ་དགེ་བ་དེ་རྫོགས་འགྲོ་གི་རེད་པས། མེད་པ་ཆགས་འགྲོ་གི་རེད་ཟེར་ལབ་དུས་དྲི་བ་སླེབས་ཡོད་རེད། དེ་རྫོགས་གི་མ་རེད་ཟེར་བ། ཨ་ནི་འདི་གཅིག་ལས་སྟོབས་ཆེན་པོ་ཅིག་བསགས་པ་ཡིན་ན་མི་ཡི་ལུས་གསུམ་བཞི་ལྔ་དྲུག་དེ་འདྲས་དེ་གཅིག་ཐོབ་རེད། སྐྱེ་བ་ལེན་ཐུབ་ཀྱི་རེད། རོ། ལས་གཅིག་གིས་ལུས་མང་པོ་སྐྱེ་བ་ལེན་ཐུབ་ཀྱི་རེད། སྡིག་པ་ཅིག་བསགས་པ་ཡིན་ན་སྡིག་པ་སྟོབས་ཆེན་པོ་ཅིག་བསགས་པ་ཡིན་ན། ད་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་ལ་ལུས་མང་པོ་ཞིག་ལེན་གྱི་རེད། གཅིག་ལེན་དུས་རྫོགས་ཚར་རེད་ཟེར་ན་ཁྱོད་རྫོགས་ཚར་མ་རེད། དེ་མུ་མཐུད་ནས་ལེན་གྱི་རེད། དེ་དྲི་བ་དེ་རེད་རོ། ཟེར་བ་གོང་དུ། ལས་གཅིག་གིས་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ཟེར། ད་རྒྱལ་པོ་གི་སྐྱེ་བ་བརྒྱ་ཟེར་འདྲ་ལེན་ཆོག་རེད་ཟེར་ལབ་རོ། ལས་སྟོབས་ཆེན་པོ་དེ་འདྲ་བསགས་ཐུབ་པ་ཡིན་ན། ཨ་ནི་མང་པོ་དེ་འདྲའི་སྐྱེ་བ་མང་པོ་ལེན་ཐུབ་རེད་ཟེར་རོ། ལས་སྟོབས་ཅན་གཅིག་གིས་ལུས་མང་པོ་འཕེན་པ་དང་། འཕེན་འཕེན་ཟེར་བ་དེ་ང་ཚོ་སྐྱེ་བ་ལེན་ཡག་རང་ཡིན་པ། ལས་སྟོབས་ཆུང་བ་མང་པོ་ཟེར། ཡང་ལས་གཅིག་བསགས་པ་ཡིན་ན་དགེ་བ་གཅིག་བསགས་པ་ཡིན་ན་དེས་ད་ག་རང་ལ་མི་སྐྱེ་བ་ལེན་ཐུབ་ཀྱི་རེད་ཟེར་ན་དགོས་ཡ་ཡོད་མ་རེད་ཟེར། ཡང་མ་རྩ་མང་པོ་ཞེ་པོ་ཅིག་མ་བཏང་ན་ཡོང་མ་རེད་ཟེར། ང་ཚོ་དེ་འདྲས་རེད་རེད་བ། མི་ཕྱུག་པོ་ཅིག་ཡོད་པ་ཡིན་ན་ཁོ་རང་གཅིག་པུ་གི་པེ་ཤག་གིས་ཁང་པ་གསུམ་བཞི་དེ་འདྲ་ཉོ་ཐུབ་རེད་རེད་བ་ཡ། སྤྲང་པོ་ཅིག་ཡོད་པ་ཡིན་ན་པེ་ཤག་མཉམ་དུ་བསྡུ་བ་ཡིན་ན་མི་ཚང་ལྔ་དྲུག་མཉམ་དུ་བྱས་ན་ཁང་པ་གཅིག་ཉོ་ཐུབ་ལ་མ་ཐུབ་བྱེད་ཀྱི་རེད་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་བཤད་ཀྱི་རེད་རེད་བ། ཨ་ནི་མི་ཕྱུག་པོ་ཅིག་ཡོད་ན་ཁང་པ་ཁོ་རང་གཅིག་པུའི་པེ་ཤག་གིས་ཨ་ནི་ཁང་པ་ལྔ་དྲུག་བདུན་10་དེ་འདྲ་ཕར་ཉོ་བཞག་རེད་རེད་བ། ཁོ་གི་ཉོ་ཡ་པེ་ཤག་ཡོད་རེད་ཁོ་ལ། ཨ་ནི་མེད་ཀྱོག་ཅིག་ན་གང་ག་མཉམ་དུ་བསྡོམས་པ་ཡིན་ན་ཁང་པ་གཅིག་མ་གཏོགས་ཉོ་ཐུབ་མ་རེད། དེ་ནང་བཞིན། ལས་སྟོབས་ཆུང་བ་མང་པོ། ལུས་གཅིག་འཕེན་ཚུལ་དཔེར་ན། དཔེ་བཞག་འདུག་ད་ག་འདྲས་ཅིག་འཕེན་གྱི་རེད་ཟེར་ན། དཔེར་ན། ཕྱུག་པོ་གཅིག་གིས་མཆོད་གནས་མང་པོ་ཞབས་ཏོག་བྱེད་པ་དང་། ད་མི་ཕྱུག་པོ་གཅིག་ཡོད་ན་མཆོད་གནས་ཟེར་བ་དེ་དེ་ལབ་ཡོད་རེད། མཆོད་པ་འབུལ་ས། ཨ་ནི་ང་ཚོ་གྲྭ་པ་དང་དགོན་པ་ད་སྔོན་མ་ཡིན་ན་དེ་འདྲ་རེད་བ། དགོན་པའི་ནང་ལོགས་ཀྱི་སློབ་གྲྭ་ཕྲུ་གུ་ལ་ད་ག་རང་རེད་བ། ད་སློབ་གྲྭ་ཕྲུ་གུའི་སྦྱིན་བདག་སྦྱིན་བདག་ལབ་རེད་བ། ང་ཚོ་རྒྱ་གར་ལ་སློབ་གྲྭ་ཕྲུ་གུ་དེ་ལ་སྦྱིན་བདག་འདུག་གྲྭ་པ་དེ་ལ་སྦྱིན་བདག་འདུག་སྦྱིན་བདག་མི་འདུག་ལབ་རེད་བ། ད་ག་རང་རེད་བ། མི་རྒྱུ་ཆེན་པོ་བྱུང་ན་སློབ་གྲྭ་ཕྲུ་གུ་གསུམ་བཞི་སྦྱིན་བདག་བྱེད་ཐུབ་རེད་བ་ཡ། ཨ་ནི་གྲྭ་པ་གསུམ་བཞི་ལ་སྦྱིན་བདག་བྱེད་ཐུབ་རེད་བ། ཨ་ནི་ཞབས་ཏོག་ཟེར་བ་དེ་སྦྱིན་བདག་བྱེད་ཐུབ་པ་ལབ་རེད་བ། ཞབས་ཏོག་བྱེད་པ་དང་། དབུལ་པོ་མང་པོ་མཆོད་གནས་གཅིག་ལ་ཞབས་ཏོག་བྱེད་པས་ད་རེད་བ། སྤྲང་པོ་མང་པོ་ཅིག་རུག་རུག་བྱས་བྱས་ཨ་ནི་སློབ་གྲྭ་ཕྲུ་གུ་གཅིག་སྦྱིན་བདག་ཐོབ་ཡ་ཡོད་རེད་བ། ཨ་ནི་གྲྭ་པ་གཅིག་གི་སྦྱིན་བདག་ཐོབ་ཡ་ཡོད་རེད་བ། འོ་དེ་ནང་གཅིག་པ་གཅིག་རྐྱང་རེད་ཟེར་བ། བྱེད་པ་གི་ཚོགས་ལ་ག་རེ་འདུག་ཟེར་འདི་རེད་འདུག་དབུལ་པོ་མང་པོ་མཆོད་གནས་གཅིག་ལ་ཞབས་ཏོག་བྱེད་པས་བྱེད་པ་གི་ཚོགས་ལ་ཡིད་ཆེས་ཀྱི་ངེས་པ་དྲངས་ཏེ་ཟེར་བ། ད་དེ་འདྲའི་གི་དཔེ་དེ་ལ་བལྟས་ན་ཧ་གོ་དགོས་རེད་ཟེར་བ། ག་རེ་ཟེར་ན་ང་ཚོ་ཁྱོད་རང་གི་ལས་གཅིག་ལ་བརྟེན་ནས་ལུས་མང་པོ་སྐྱེ་བ་ལེན་པ་དང་། ལས་མང་པོ་ལ་བརྟེན་ནས་ལུས་གཅིག་སྐྱེ་བ་ལེན་པ་ཟེར་བ་དེ་ད་ག་འདྲས་རེད། དེ་ད་ཁག་པོ་ཅིག་རེད་མི་འདོད་ཟབ་ཟབ་བློ་ཡུལ་ལ་ལས་སླ་བོ་ཤར་མ་རེད་ཟེར་ཁྱོད་རང་། མ་ཤར་དུས་དཔེ་དེ་ལ་བརྟེན་ནས་ག་རེ་ཟེར་ན་ཀ་བར་ཟེར་ལབ་དགོས་མ་རེད། འོ་དཔེ་དེ་ལ་བརྟེན་ནས་ཨ་ནི་གཞན་པ་དེ་ཕར་ཕྱོགས་ཀྱི་རྗེས་སུ་དཔག་པ་ཟེར་ལབ་ཡོང་དུས་ཨ་ནི། དེ་ལ་བལྟས་ན་ཕར་ཕྱོགས་དེ་ཧ་གོ་དགོས་རེད། Example, through example ལ་བལྟས་ན་ཁྱོད་རང་ཧ་གོ་དགོས་རེད་ཟེར་བ། གཞན་མ་གཏོགས་པ་ལ་མིག་གཏོང་ཐུབ་ཡ་ཡོད་མ་རེད་ཟེར། ལས་གཅིག་གིས་ལུས་མང་པོ་འདི་འཕེན་རེད་ད་ཟེར། མཛུབ་བཙུགས་ནས་འདི་འདི་རེད་འདི་འདི་རེད་ཟེར་གཏོང་ཡ་རག་མ་རེད་ཟེར། ཁྱོད་རང་ཡིད་ཆེས་བྱེད་ཡ་རེད། ག་རེ་ཟེར་ན་ཡིད་ཆེས་ཀྱི་ངེས་པ་དྲངས་ཏེ། ཨ་ནི་དཔེ་དེ་ནང་བཞིན་བྱས་ནས་ཁྱོད་རང་ཡིད་ཆེས་བྱས་ནས་འགྲོ་ཡ་རེད་མ་གཏོགས་ལས་འབྲས་ཟེར་བ་ཕྲ་མོ་ལ་སླེབས་ཡོང་དུས་མིག་གཏོང་ཡ་ཡོད་མ་རེད་ད་ཟེར་ཁྱོད་རང་རོ། འདི་རེད། ཁྱོད་རང་ལས་གཅིག་གིས་འཕངས་བྱ་ཆོག་འདི་རེད། ལས་གཅིག་གིས་འཕངས་བྱ་ཆོག་འདི་རེད་ཟེར་གཏོང་ཡ་རག་མ་རེད། སོ་སོ་ཡིད་ཆེས་བྱས་ནས་འགྲོ་ཡ་རེད། དཔེ་དེ་ལ་བལྟས་ན་ཨ་ནི་ཡིད་ཆེས་བྱེད་དགོས་རེད་ཟེར་བ། You believe through the example ཟེར་ཡ་དེ་འདྲས་བྱེད་དགོས་རེད་ཟེར་བ། ད་ལྟ་ཟེར། ད་ལྟ་འདེམས་ཁ་ཟེར་ཡ་དེ་དེ་རོ་ང་ཚོ། ཨའུ་ད་འདེམས་འདེམས་འདེམས་ཟེར་ཡ་འདེམས་ཟེར་བ་དེ་དེ་རོ། ཧ་གོ་འདུག་ཁྱོད་ཚོ་དེ་རེད་རོ། ང་ཚོ་དབྱིན་ཇི་སྐད་ནང་ལ་select་ཟེར་ཡག་འདྲ་བོ་འདྲ་ད་prefer་ཟེར་ཡག་འདྲ་བོ་འདྲ་ད་choose་ཟེར་ཡག་འདྲ་བོ་ཡོད། འོ་དེ་གདམ་ག་འདྲ་བོ་ཅིག་ཡོད་པ་ཡིན་ན་ཟེར་བ། འདེམས་ཁ་ཞུགས་ན་ལྷ་ཡི་བདེ་བ་ཙམ་ལ་ལོངས་སྤྱོད་རྒྱུ་བྱུང་ཡོང་ཟེར་བ། ད་ལྷ་ཟེར་བ་དེ་ལོངས་སྤྱོད་སྐྱིད་པོ་ཞེ་པོ་ཡོད་པའི་སྐད་ཆ་རེད། མི་ལ་ལྟོས་པ་ཡིན་ན་ཁོང་ཚོ་ལ་སྐྱིད་པོ་ཞེ་པོ་ཡོད་པའི་སྐད་ཆ་རེད། ཁོང་ཚོ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་མི་ལས་ཁོ་ཚོ་སྐྱོ་བ་རེད་ཟེར་ལབ། སྐྱིད་སྡུག་བྱས་པ་ཡིན་ན་མི་དང་ཁོ་ཚོ་བྱས་ན་ཁོ་ཚོ་རྦད་དེ་བདེ་སྐྱིད་ཡག་རེད་ཟེར་ལབ། ཁོ་ཚོ་ཟ་ཡག་བཏུང་ཡག་གོན་ཡག་དཀའ་ངལ་ཁྱོན་ནས་ཡོད་མ་རེད་ཟེར་ལབ་ལྷ་ཟེར་བ་དེ། དེ་འདྲའི་གི་སྐྱིད་པོ་ཅིག་ཡོད་པ་ཡིན་ཙང་ཁོ་ཚོ་ལ་སྐྱོ་ཤས་ཟེར་ན་ངེས་འབྱུང་གི་བསམ་པ་དེ་ཁྱོན་ནས་སྐྱེ་གི་མ་རེད། དེ་མ་སྐྱེས་ཚར་དུས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་གི་མ་རེད། ད་དེ་ང་ཚོ་དཔེ་གསལ་བོ་རེད། ཨ་རིའི་ཕྲུ་གུ་དེ་ཚོ་སློབ་སྦྱོང་བྱེད་ཟེར་ན་ཧ་ལས་པའི་གི་ཁག་པོ་རེད་རོ། དཔེ་ཆ་བསགས་ཟེར་ན་ཧ་ལས་པའི་ཁག་པོ་རེད། ཁོ་ཚོ་སྡུག་བསྔལ་ཟེར་ཡ་དེ་གཅིག་མཐོང་ཡོད་མ་རེད། དཀའ་ངལ་ཟེར་ཡ་གཅིག་མཐོང་མྱོང་ཡོད་མ་རེད་ཁོ་ཚོ་གི། ཨ་ནི་དེ་མེད་པ་ཡིན་ཙང་ཅིག་མང་པོ་ཅིག་ཤེས་པ་ཡིན་ན་ད་གྲོང་སོང་འདྲ་ལྷ་གྲོང་སོང་འདྲ་ཅིག་ཚོགས་རེད་མ་གཏོགས་པ་ལ་ད་དེ་སྣང་བ་འགྲོ་གི་མ་རེད་ཅེས། ཨ་ནི་ང་ཚོ་དངོས་སུ་མྱོང་ཚར་བ་ཡིན་ཙང་ལུང་པ་སྐྱོ་བོ་ཅིག་ལུང་པ་ལ་སླེབས་ཡོང་བ་ཡིན་ཙང་དཀའ་ལས་རྒྱབ་ས་འདུག་ན་རྒྱག་གི་རེད། སློབ་སྦྱོང་བྱེད་ཀྱི་འདུག་ན་བྱེད་ཀྱི་རེད། ལས་ཀ་ལས་ཀྱི་འདུག་ན་ལས་ཀྱི་རེད། དཔེ་ཆ་ཅིག་གཟི་ཚགས་བྱས་ནས་ཉུང་ཉུང་བེད་སྤྱོད་གཏོང་གི་འདུག་ན་གཏོང་གི་རེད། གང་ག་བྱེད་ཀྱི་རེད། འདི་ཚོ་དངོས་སུ་མྱོང་ཚར་བ་ཡིན་ཙང་འོ་འདི་ཅིག་དེ་ནང་བཞིན་ལྷ་དེ་ཚོ་ངེས་འབྱུང་སྐྱེ་ཟེར་ཡ་དེ་ཡོད་མ་རེད། ཁོ་ཚོ་སྐྱིད་པོ་ཞེ་པོ་རེད། སྐྱིད་པོ་ཞེ་པོ་ཡིན་པ་ཡིན་ཙང་དམྱལ་བ་ཡི་དྭགས་དུད་འགྲོ་ཅིག་སྐྱེ་གི་རེད་ཟེར་ན་ཙན་དན་སྣང་བ་ཞེ་དྲག་འགྲོ་གི་མ་རེད། ཁོ་རང་ཚོ་ཁོ་རང་སྐྱིད་ཐག་ཆོད་རེད་དེ་ཡོད་ར། ང་ཚོ་འཇིག་རྟེན་འཁོར་བ་འདི་ལ་སྡུག་བསྔལ་མྱོང་ཡོད་པ་ཡིན་ཙང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་འདུག་བསམ་ནས་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་ལུས་རྟེན་མཆོག་ཏུ་གྱུར་པ་མི་ལུས་ཡིན་ལབ་དགོས་རྒྱུ་མཚན་གྱིས་ང་ཚོ་དཀའ་ངལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཆོག་ཏུ་གྱུར་པ་ཡིན་ལབ། ལྷ་ལ་སྐྱེས་སོང་ན་ཁོ་ཚོ་ངེས་འབྱུང་སྐྱེ་གི་མ་རེད་ལབ། ཨ་རིའི་ཕྲུ་གུ་དེ་ཚོ་གཅིག་པ་གཅིག་རྐྱང་རེད་ད། ཁོ་ཚོ་དེ་གི་མང་པོ་ཅིག་ཤེས་པ་ཡིན་ན་སྣང་བ་ཁོ་རང་འགྲོ་གི་མ་རེད། ལྷ་གྲོགས་སོགས་རེ་ཆགས་འགྲོ། འོ་དེ་རེད། ཁོ་ཚོ་དེ་རེད་དོ། ད་ལོ་20་ཐ་མ་ལ་30་སླེབས་ན་ད་སློབ་སྦྱོང་ག་བ་བྱེད་ར་གཡོག་བཞག་རོགས་ཡ། ང་ཚོ་ཕའི་ལས་ཚོ་ད་དཀའ་ལས་ལུང་པ་སླེབས་འོང་དུས་ལོ་40་ཟིན་སོང་ན་སློབ་སྦྱོང་བྱེད་འོ་ར། ཁོ་དཀའ་ལས་བརྒྱབ་ནས་བྱེད་འོ་ར། འོ་དེ་ཁོ་ཁྱད་པར་དེ་རེད་ད། དེ་ལྟར་འདེམས་ཆོས་ཞུགས་ན་ལྷ་ཡི་བདེ་བ་ཙམ་ལ་ལོངས་སྤྱོད་རྒྱུ་བྱུང་ཡོང་ཟེར་བ། ངོམས་མི་ཤེས་ཤིང་སྡུག་བསྔལ་ཕྲ་མོ་ཙམ་ཡང་མི་བཟོད་པ། དེ་ལྟར་ན་ཟེར་བ། ད་དེ་འདྲ་རེད་དོ། འདེམས་ཁ་ཞུགས་ན་ལྷ་ཡི་བདེ་བ་ཙམ་ལ་ལོངས་སྤྱོད་རྒྱུ་བྱུང་ཡོང་ཟེར་བ། འདེམས་ཁ་ཡོད་པ་ཡིན་ན་ད་ང་ཚོ་ལྷ་ཡི་ཨ་ནི་ཀྱི་ལོངས་སྤྱོད་ཙམ་ལ་ཨ་ནི་ལོངས་སྤྱོད་རྒྱུ་བྱུང་ཡོང་ཟེར། ངོམས་མི་ཤེས་ཤིང་། ད་དེ་ལ་ཞེ་པོ་ཞེ་པོ་གི་ཧང་སོང་ཡ་གི་ཡོད་མ་རེད། ངོམས་ཟེར་བ་དེ་སེ་ཊི་སི་ཕའི་ཟེར་ཡ་དེ་རེད་རོ། ངོམས་ཟེར་བ་དེ་ད་ང་ཚོ་སེ་ཊི་སི་ཕའི་ཨ་ནི་གི་ཡོད་མ་རེད། སྡུག་བསྔལ་ཕྲ་མོ་ཙམ་ཡང་མི་བཟོད་པ་འདི་ལྟར་ན་འོང་། སྔར་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པར་མྱོང་བའི་གི་རྒྱུ་ནི་མི་དགེ་བ་ཡིན་པར་འདུག་དེ་ལ་དེ་མ་སྤོང་ན་མི་འདོད་བཞིན་དུ་འབྲས་བུ་སྡུག་བསྔལ་མྱོང་བ་ལས་འོས་མ་མཆིས། དེ་འདྲ་རེད་འདུག་རོ། ད་ང་ཚོ་གི་དེ་རེད། མི་གི་ང་ཚོ་མི་ཟེར་བ་དེ་དེ་འདྲ་ལབ་རེད་རོ། ཕ་ཡུལ་ལ་དཔེ་ཅིག་ཡོད་རེད། ད་མི་ཟེར་བ་དེ་དཀའ་ལས་ཏོག་ཙམ་མྱོང་གི་རེད་ཟེར་ལབ་རེད་རོ། མི་ཟེར་བ་དེ་དཀའ་ལས་ཏོག་ཙམ་མ་མྱོང་ན་སྐྱིད་པོ་ཟེར་བ་དེ་ཁྱོན་ནས་ཚོར་གི་མ་རེད་ཟེར་ལབ། མི་གི་སྒལ་པ་དེ་ལེབ་ལེབ་རེད་ཟེར་ལབ་རེད། མི་དེ་ཚོ་དཔེ་བཞག་དུས་དེ་བཞག་རེད། ཁོ་ག་རེ་ཟེར་ན་སྐྱིད་པོ་ཡིན་ན་སྐྱིད་པོ་ཚོར་གི་མ་རེད་ཟེར་ལབ་རོ། ང་འདི་ལོ་ལ་2000་ལོ་ལ་བོད་ལ་སྐྱེས་འགྲོ་རེད། ངའི་པ་ཕ་ཅིག་ཡོད། ད་ཁོ་ལོ་70་སླེབས་འགྲོ་ཡོད་དེ་དུས། ཨ་ནི་ད་སྔོན་མ་ཡིན་ན་ད་དེ་བོད་ལ་དཔེ་སྐྱོ་བོ་རོ། སྐབས་དེ་དུས་སྐྱོ་བོ་རོ། ཨ་ནི་ད་ང་ཕ་ཡུལ་ལ་འགྲོ་དེ་བས་ཀ་ལ་ཆ་རྐྱེན་ཡག་པོ་ཆགས་ས་རེད། ད་དེ་གདན་དང་ཉལ་ཁྲི་ད་དེ་ཚོ་ག་རེ་འདུག་འདུག་ཡོད། གཅིག་ཉན་མི་འདུག་དེ་སོབ་སོབ་སོབ་ཡོད་རྒྱུ་དེ་འདྲ་སྐོར་གཅིག་ཉན་མི་འདུག་ད་ཉན་མི་སྲིད། དེ་སོབ་སོབ་ག་རེ་བྱེད་འདི་ལ། ཨ་ནི་མི་ཟེར་བ་དེ་འདི་རེད་ཟེར། ད་ག་ཚོད་ཡོད་ན་དེ་ཚོད་དགོས་རེད་ཟེར། ད་མཚམས་མཚམས་ཅིག་ལ་བསྡད་ཀྱི་ཡིན་ཟེར། ད་ཞེ་པོ་ཞེ་པོ་བྱེད་མ་བྱེད་བྱེད་ཡག་ཟེར་གང་ཡང་ཡོད་མ་རེད་ཟེར། སྡུག་བདེན་ཕུང་པོ་ཟེར་བ་དེ་ད་སྔོན་མ་ནས་ད་ལྟ་བར་དུ་འགྲིག་དེ་རེད། དེ་ཀྲབ་ཀྲབ་ཅིག་བྱེད་ཉེ་དེ་འདུག་ད་དེ་འགྲིག་རེད་ཟེར་ལབ་འདུག་དེ་འདྲའི་ཡོད་ན་དགའ་པོ་མི་འདུག་སོ། ཁོ་རང་ཚོ་ཁོ་རང་སྡུག་ཆུང་ཆོག་ཤེས་ཟེར་གི་མ་རེད། ཨ་ནི་འགྲིག་ནི་འགྲིག་འདུག་ཟེར། ཨ་ནི་བསོད་ནམས་རྫོགས་ཡག་མ་གཏོགས་གང་ཡང་ཡོད་མ་རེད་ཟེར། ད་ཀྱི་སྐྱག་ལོང་གཏོང་མ་གཏོགས་མི་ཟེར་བ་དེ་སྐྱག་ལོང་ག་ཚོད་གཏོང་ན་དེ་ཚོད་འགྲོ་གི་རེད་ཟེར། ད་ཁོ་འདི་ལ་གང་ཁོ་ཡོད་མ་རེད་ཟེར། ཚུགས་ཟེར་གང་ཡང་ཡོད་མ་རེད་ཟེར། ཨ་ནི་འགྲིག་འདུག་ཟེར། ང་ཨ་ནི་བསོད་ནམས་རྫོགས་ཡག་མ་གཏོགས་གང་ཡང་ཡོད་མ་རེད་ཟེར། ད་ཁྱོད་རང་གི་དེ་ད་ཟེར་མ་རེད་དེ་ལ་ཡོད་མ་རེད་ཟེར། ད་ཟེར་མ་རེད་ཟེར། ད་རོགས་བྱེད་དགོས་རེད་ཟེར། འོ་དེ་ལབ་འདུག་འོ་དེ་ནང་བཞིན་ལབ། ང་ཚོ་འདེམས་ཁ་བྱུང་བ་ཡིན་ན་ལྷ་ཡི་ལོངས་སྤྱོད་ལོངས་སྤྱོད་བྱུང་ན་ད་སྐྱོ་གི་དྲན་རེད། ད་ང་ཚོ་ད་ག་ཚོད་ཡོད་ན་སེ་ཊི་སི་ཕའི་ཁྱོན་ནས་ཡོད་མ་རེད། ད་ང་ཚོ་སྡུག་བསྔལ་གྱི་ཕྱོགས་སུ་དེ་ད་ན་སྡུག་བསྔལ་ཆུང་ཆུང་དེ་ཚོ་ཁྱོན་ནས་བཟོད་སྒོམ་ཐུབ་མ་རེད་ང་ཚོ། ད་དཔེ་ཟ་སི་དྲན་རེད། ད་ང་འདི་འདྲས་ཀྱི་ག་རེ་ཡིན་ན་དྲན་བསྡད་ཀྱི་རེད་ད་རོ། མི་ཟེར་བ་དེ་འདྲས་ཀྱིས་སྡུག་བསྔལ་ཕྲ་མོ་ཙམ་ཡང་མི་བཟོད་པ་འདི་ལྟར་ན། དེ་ནས་རེད་བ། ད་ང་ཚོ་གི་སེམས་ཟེར་བ་དེ་ནས་རེད་བ། ལོངས་སྤྱོད་ཀྱི་སྤྱོད་ན་ལྷ་ཡི་ལོངས་སྤྱོད་ལོངས་སྤྱོད་ཀྱི་རག་ན་ཁྱོད་ནི་ད་ག་ཚད་ཡིན་ན་གོ་དྲན་རེད། སྡུག་བསྔལ་ཏོག་ཙམ་ཅིག་འཕྲད་པ་ཡིན་ན་ང་དཔེ་བསགས་ཟེར་ནས་སྐད་རྒྱག་འོང་རེད་ད། རེད་བ། ད་དེ་ཚོ་གང་ག་ཨ་ནི། སྔར་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ་མྱོང་བའི་གི་རྒྱུ་ནི་མི་དགེ་བ་ཡིན་པར་འདུག་པས། ཁྱོད་རང་མྱོང་དགོས་ཡ་དེ། སྐྱེ་བ་སྔོན་མ་ཨ་ནི་མི་དགེ་བའི་ལས་བསགས་པ་ལ་བརྟེན་ནས་སྡུག་བསྔལ་བཟོད་གླགས་མེད་པ་ཅིག་མྱོང་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་སོགས་ལ་མྱོང་ཡོད་རེད། ད་ལྟ་སྡུག་བསྔལ་ཆུང་ཆུང་དེ་ཡོད། ཁྱོད་རང་མི་དགེ་བའི་ལས་བསགས་པ་ལ་བརྟེན་ནས་ཡོང་དེ་ཡོད། ད་ཁྱོད་རང་སྡུག་བསྔལ་མྱོང་མི་དགོས། ལྷ་ཡི་ལོངས་སྤྱོད་ལྟ་བུ་ཅིག་མྱོང་དགོས་ཡོང་བ་ཡིན་ན། ཨ་ནི་དགེ་བ་སྒྲུབ་དགོས་ཡོད་རེད། ཆོས་བྱེད་དགོས་ཡོད་རེད་ཁྱོད་རང་། ད་ག་ཟེར་གྱི་ང་ཚོ་འདི་ཅི་འདུག་གནམ་ལ་ཤ་བག་ལེབ་བབས་མ་རེད་ཟེར་ལབ་འདུག་འོ་དེའི་བཟོ་འདྲ་བབས་འོང་ཡ་ཡོད་མ་རེད་ཟེར་རོ། འོ་དེ་རེད། དེ་མ་སྤོང་ན་མི་འདོད་བཞིན་དུ་འབྲས་བུ་སྡུག་བསྔལ་མྱོང་བ་ལས་འོས་མ་མཆིས་ཟེར་བ། ད་ཁྱོད་རང་གིས་མི་དགེ་བའི་གི་ལས་བྱེད་ཡ་དང་། ད་དེ་ནས་མུ་མཐུད་ནས་བྱེད་བསྡད་ན་ཁྱོད་རང་ས་དེ་མ་གཏོགས་ཡོད་མ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་ཚོ་སྲུང་དགོས་ཡོད་རེད། ཁྱོད་རང་ཡག་པོ་ཅིག་ཡོད་དགོས་ན། དེ་མེད་ན་ཨ་ནི་འགྲོ་ས་ཅིག་ཡོད་མ་རེད་ཟེར་བ། དེ་མ་སྤོང་ན་ཟེར། མི་དགེ་བཅུ་ཟེར་ལབ་པ་ར། དེ་ཚོ་མ་སྤོང་ན་མི་འདོད་བཞིན་དུ་ཁྱོད་རང་འདོད་པ་ཁྱོན་ནས་ཡོད་མ་རེད་ཟེར་བ། སྡུག་བསྔལ་མྱོང་འདོད་དེ་འདོད་པ་ཁྱོན་ནས་ཡོད་མ་རེད། འབྲས་བུ་དེ་སྡུག་བསྔལ་རེད་རོ། མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་མྱོང་ཡ། ལས་འོས་མ་མཆིས་པས་ཨོབ་ཤན་ཡོད་མ་རེད། ཁྱོད་རང་དེ་ན་མ་གཏོགས་འགྲོ་ས་ཅིག་ཡོད་མ་རེད། འོས་མ་མཆིས་པས་ལ་ཨོབ་ཤན་ཡོད་མ་རེད་ལབ་རོ། ད་ཁྱོད་རང་གདམ་ག་ཡོད་མ་རེད། སྡུག་བསྔལ་སྤོང་བ་ལ་ཟེར། སྡུག་བསྔལ་སྤོང་བ་ལ་དེའི་རྒྱུ་ཟེར། ད་དེ་རེད་བ་རེད་བ་ཡ། ཨོ། སྡུག་བསྔལ་སྤོང་བ་ལ་དེའི་རྒྱུ་སྤོང་བྱའི་སྡིག་པ་དེ་ཡང་། རྐུན་མ་མི་ཡིས་བྱས་པ་ལྟ་བུ་ཙམ་གྱིས་མི་ཆོག་པར་བསྐྱར་དུ་ངོས་འཛིན་དགོས་པས། དེ་རེད། ད་འདི་འདྲ་ཅིག་ཡོད། མི་གཅིག་གིས་འདི་འདྲའི་ཅ་ལག་འདྲ་བོ་རྐུན་མ་ཤོར་སོང་ན། རྐུན་མ་སུས་བརྒྱབ་སོང་ཟེར་ན། མི་གཅིག་རྐུན་མ་བརྒྱབ་ཟེར་ན་ཆོག་གི་ཁོ་ཡོད་མ་རེད། མི་གཅིག་རྐུན་མ་བརྒྱབ་རོགས་ཟེར་དེ་ག་རེ་ཡོད་རེད་ད་དེ། ཨ་ནི། ཁྱོད་རང་སྡུག་བསྔལ་མྱོང་འདུག་ཟེར། ག་ལས་མྱོང་ཟེར་ན། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་མྱོང་ཟེར་ན། ཁྱེད་ཁོ་ཕན་ཐོགས་ཡོད་མ་རེད་ཁྱོད་རང་། ཅི་ཁོ་ཕན་ཐོགས་ཡོད་མ་རེད། མི་དགེ་བའི་གི་ལས་ག་རེ་བྱས་ན་སྡུག་བསྔལ་ག་རེ་མྱོང་གི་འདུག་དགེ་བའི་ལས་ག་རེ་བྱས་ན་བདེ་བ་ག་རེ་མྱོང་གི་འདུག་དེ་ངོས་ཟིན་དགོས་ཡོད་རེད་ཟེར། ཁྱོད་རང་ཅ་ལག་ཅིག་རྐུན་མ་ཤོར་སོང་རྩིས་གཅིག་ཡིན་ལབ་པ་ཡིན་ན། རྐུན་མ་སུས་བརྒྱབ་ཟེར་ན། བཀྲ་ཤིས་རྐུན་མ་བརྒྱབ་སོང་། དོན་གྲུབ་རྐུན་མ་བརྒྱབ་ཟེར་ཤེས་ཡ་འོ་ཅོག་ཅིག་དགོས་རེད་མ་གཏོགས། མི་ཡིས་རྐུན་མ་བརྒྱབ་སོང་ལབ་ན་ཁྱོད་ག་ཡོད་རེད། སུ་རྩིས་གཅིག་གི་རེད་ཟེར། མིས་རྐུན་མ་བརྒྱབ་ཡོད་ཡོད་རེད་ཟེར། དེ་ལྟར་འབྲེལ་བ་ཁོ་རང་ཡོད་མ་རེད་ཟེར་ལབ་པ་རེད། དེ་ལ་རོ། འདི་ལབ་ཡ། སྡུག་བསྔལ་སྤོང་བ་ལ་ཟེར། དེའི་རྒྱུ། སྡུག་བསྔལ་དེ། ད་མི་དགེ་བ་ལ་བརྟེན་ནས་ཡོང་བ་རོ། སྤོང་བྱ་ཟེར་ལབ་དུས་སྤང་དགོས་རེད་ཟེར་ལབ་དུས་ཚོ་འདི་རེད་བ། རི་མུབ་ཟེར་བའི་སོགས་ན་སྤོང་ཟེར་དུས་ཨ་བན་ཌན་ཟེར་ཡ་འགྲོ་གི་ཡོད། འོ་དེ་ཚོ་བྱེད་དགོས་རེད་ཟེར་ལབ་རོ། སྤོང་བྱ་གི་སྡིག་པ་དེ་ཟེར་བ། སྡིག་པ་དེ་ཨ་ནི་རྐུན་མ་མི་ཡིས་བྱས་པ་ལྟ་བུ་ཙམ་གྱིས་མི་ཆོག་པར་ཟེར་བ། ཨ་ནི་སྡིག་པ་ལ་བརྟེན་ནས་སྡུག་བསྔལ་ཡོང་སོང་ལབ་བསྡད་ན་ཁྱེད་ཁོ་ཕན་ཐོགས་ཡོད་མ་རེད་ཟེར་བ། ཁྱོད་རང་སྡིག་པ་ག་རེ་བྱེད་དུས་སྡུག་བསྔལ་ག་རེ་ཡོང་འདུག་ཧ་གོ་གི་རེད། ཅ་ལག་རྐུན་མ་ཤོར་སོང་ན་རྐུན་མ་མི་ཡིས་ལབ་བསྡད་པ་ཙམ་གྱིས་ཕན་ཐོགས་མ་རེད། རྐུན་མ་བཙལ་ཆོག་མ་རེད་ཟེར། དེ་དང་གཅིག་པ་གཅིག་རྐྱང་རེད་ཟེར། ཁྱོད་རང་གོ་བརྡ་སློབ་སྦྱོང་བྱེད་དགོས་ཡོད་རེད་ཟེར་ལབ་པ་རེད་རོ། མི་ཆོག་པར་ཆོག་མ་རེད། བསྐྱར་ཏེ་ཟེར་ང་ཚོ་རེད་བ། ཨ་ནི་བསྐྱར་ཟེར་བ་ད་གོ་འདུག་ཁྱོད་ཚོ་གི། འཕྲེད་ལ་ཕར་འགྲོ་བའི་གི་དོན་དག་རེད་བ། རེད་བ། བསྐྱར་ཟེར་དུས་འཕྲེད་ལ་ཕར་འགྲོ་བའི་གི་དོན་དག་རེད་བ། བསྐྱར་ཏེ་ངོས་ཟིན་དགོས་པས། ངོས་ཟིན་ཟེར་དུས་རི་ཀོག་ནའི་ཛི་ལབ་པ་རེད། ཧ་གོ་དགོས་རེད་ཟེར་བ། ག་རེ་ག་རེ་སྡིག་པ་ག་ལ་བརྟེན་ནས་ཨ་ནི་སྡུག་བསྔལ་ག་རེ་ཡོང་འདུག་འདི་ཧ་གོ་གི་རེད་མ་གཏོགས་ད་ག་ཟེར་ཅིག་ཅིག་ཅིག་ལབ་དེ་ལ་ཕན་མ་རེད་ཟེར། དེ་ད་ང་ཚོ་དེ་ད་ལྟ་དབྱེ་བ་ཕྱེ་སོང་། སྒྲུབ་བྱེད་ཀྱི་རྒྱུ་དང་། རྫོགས་བྱེད་ཀྱི་རྒྱུ་དང་འཕེན་བྱེད་ཀྱི་རྒྱུ་ཟེར་བ་གཉིས་ཤིག་དབྱེ་བ་ཕྱེ་སོང་། འདི་ཧ་གོ་དགོས་རེད་ཟེར། འོ། མི་སྐྱེ་བ། ཨ་ནི་མགྱོགས་པོ་འཁྱོམ་འཁྱོམ་དགོས། མི་སྐྱེ་བ་ལེན་པ་ཙམ་གྱིས་ཀྱི་ཐབས་ཀྱིས་བདེ་སྐྱིད་ཡོང་མ་རེད་ཟེར་བ། མི་སྐྱེ་བ་ལེན་པ་ཙམ་གྱིས་ཐབས་ཀྱིས་བདེ་སྐྱིད་ཡོང་གི་མ་རེད་ཟེར་བ། ག་རེ་ཟེར་བ་ཡིན་ན། བདེ་སྐྱིད་ཡོད་དེ་མེད་ཟེར་བ་དེ་དཀའ་ངལ་ཡོད་དེ་མེད་རྫོགས་བྱེད་ལས་ལ་བསྟུན་འགྲོ་གི་རེད། རྫོགས་བྱེད་ལས་ཟེར་བ་དེ་ལ་བསྟུན་འགྲོ་གི་རེད། མི་སྐྱེ་བ་བླངས་དང་མ་བླངས་དེ་འཕེན་བྱེད་ལས་ཟེར་བ་དེ་ལ་བསྟུན་འགྲོ་གི་རེད། Depend on the འཕེན་བྱེད་ལས་ཟེར་ལབ་རོ། Depend on the རྫོགས་བྱེད་ཀྱི་ལས་དེ་ལ་བསྟུན་འགྲོ་གི་རེད། དེ་དབྱེ་བ་ཁྱོན་ནས་མ་ཕྱེ། མི་སྐྱེ་བ་ལེན་པ་ཙམ་གྱིས་གང་ག་གཅིག་པ་གཅིག་རྐྱང་ཡིན་དགོས་ཟེར་བ་ཡིན་ན་ཁྱོད་རང་ལྐུགས་པའི་སྐད་ཆ་རེད། དེ་ནི་ཁྱོན་ནས་ཡོང་ཡ་ཡོད་མ་རེད། རོ། མཛོད་ལས་ཟེར་བ་ད་མཛོད་ཟེར་བ་དེ་དཔེ་ཆ་ཅིག་གི་མིང་རེད་བ། ད་དེ་ནས་མ་གི། ད་གིན་56 ད་60ཐམ་པ་རེད་སོང་ང་ཚོ། ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་ཨ། མགྱོགས་པོ་ཚར་དགོས་ཡ་ཡོད་མ་རེད། ང་ཚོ་ཁོང་ཚར་བ་དེ་ཧ་གོ་སོང་ན་ཨ་ནི་ཏག་ཏག་རེད་དེ་ཡོད་རེད། ཧ་གཅིག་མ་གོ་རྒྱུ་མང་པོ་ལྟ་རྒྱུ་འགྲོ་དེ་ན་དོན་དག་ཡོད་མ་རེད་ད་ང་ཚོ། ཡ་ད་ད་གིན་གོང་དུ་ང་ཚོ་ད་ལྟ་ལས་ཉོན་གྱིས་བསགས་པའི་ཕུང་པོ་ལབ་ཡ་དང་ཟག་བཅས་ཉེར་ལེན་གྱི་ཕུང་པོ་ལབ་ཡ་དེ་གཉིས་གཅིག་པ་ཆགས་རོ། གཅིག་པ་རེད་གཅིག་པ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་བ་དེ་དང་ལས་ཉོན་གྱི་དབང་གིས་གྱུར་པའི་ཕུང་པོ་ཟེར་བ་དེ་གཉིས་གཅིག་པ་རེད། ཨ་ཡ། ད་ནི་59་འགྲོ་གི་ད། ང་ཚོ་གར་ཆགས་ཟེར་བ་ཡིན་ན། 60་ཐམ་པ་དེ་ཆགས་སོང་། དགེ་བཤེས་ལགས། ལགས། མི་ཆོག་པ་བཅར་ཏེ་ལབ་ན་བཅར་ཏེ་ལབ་ན་ག་ལབ་རེད་དོན་དག་བཅར་ཏེ་ངོས་ཟིན་དགོས་པ་དགོས་པས། ཨ་ལས། ད། བཅར་ཏེ་ཟེར་དུས་དེའི་འཁྲིས་ལ་ཕར་འགྲོ་བའི་གི་སོང་འདྲ་བོ་ལབ་ཡོད་རེད། གང་ལྟར། དཔེར་ན་རེད་བ། ད། འདི་འདྲ་ཅིག་རེད་བ། ཅ་ལག་ཅིག་རྐུ་མ་ཤོར་སོང་ན་རྐུ་མ་རྒྱག་མཁན་སུ་རེད་འདུག་དེ་མི་དེའི་འཁྲིས་ལ་ཕར་འགྲོ་བྱས་ནས་ཨ་ནི་ག་རེ་ག་རེ་འདུག་རྐུ་མ་ག་རེ་བརྒྱབ་འདུག་སུས་རྐུ་མ་བརྒྱབ་ཤག་དེ་འདྲ་རྩིས་རྒྱག་དགོས་རེད། དེ་བཞིན་དུ། མི་སྐྱེ་བ་འཕེན་ཡས་ཀྱི་ལས་དེ། ཁོ་རང་བརྟག་དཔྱད་བྱེད་ཀྱི། དེའི་གི་ད་ཅིག་འཁྲིས་ལ་འགྲོ་ས་ཟེར་གྱི་ཡོད་མ་རེད་བ། ད་ན་ད་གང་ལྟར་སློབ་སྦྱོང་འདྲ་བོ་ཅིག་བྱེད་བྱས་ནས་ཨ་ནི་ག་རེ་ལ་བལྟས་ན་ག་རེ་ཡོང་འདུག་ག་རེ་ལ་བལྟས་ན་ག་རེ་ཡོང་འདུག་ཨ་ནི་རི་ཀོག་ནའིཛ་བྱེད་དགོས་རེད། བཅར་ཟེར་བ་ནམ་རྒྱུན་དུ་དེ་རེད། ང་ཚོ། འཁྲིས་ལ་བཅར་སོང་ཟེར་ལབ་འོང་དུས་འཁྲིས་ལ་སླེབས་སོང་ཟེར་བའི་དོན་དག་རེད། ཨ་ལས་ལགས་ལགས། འགྲོ་བའི་གི་དོན་དག་རེད། བཅར་ཟེར་བ། ཨ་ལས། ཉེ་ས་རེད་ནམ་རྒྱུན། བཅར་ལབ་ན་ཨ་ལས་མི་དེ་འཁྲིས་ལ་འགྲོ་ནི་ར་ལ། ཨོ་དེ་དེ་མི་དེ་འགྲམ་ལ་འགྲོ་ནི། ཨོ་དེ་དེ། ཨོ། ལགས་ལགས་ཐུགས་རྗེ་གནང་། ད་མཛོད་ལས། དེ་ལས་ཆེ་ལོང་དུས་ནས་ནས་ད་དེ་རེད་རོ། ལུང་གི་དྲངས་དོ། འདི་གི་ལུང་དེ་ག་རེ་དྲངས་ཡོད་ཟེར་ན་དེ། དེ་ལས་ཟེར་ལབ་འོང་དུས་ཆེ་ལོང་ཟེར་བ་དེ་རོབ་ཙམ་གྱི་ལབ་པ་རེད་རོ། ང་ཚོ་རོབ་ཙམ་གྱི་ལབ་པ་རེད། ཆེ་ལོང་ཟེར་བ་དེ་ནམ་རྒྱུན་ཡིག་མཁན་གྱི་རེད། ནམ་རྒྱུན་དམངས་ཁྲོད་ཀྱི་སྐད་ཆ་ཅིག་མ་རེད་དེ། ཆེ་ལོང་ཟེར་བ་དེ་རོབ་རོབ་ཙམ་གྱི་བཤད་ཟེར་ཡ་ཅོག་ང་ཚོ། འདི་ཡོད། རབ་ཟེར་ཡ་འདྲ་བོ་དེ་ཡིན་གྱི་མ་རེད། ད་ལྟ་དེ་རེད་བ། རོ་ཕྲ་མོ་ལབ་དུས་སབ་ཊལ་ལ་སབ་ཊལ་ལབ་འདུག་ཨ་ནི་དེའི་གི་གྷི་རོ་སི་ལ་མ་རེད། འོ་དེ་ནི་རོབ་རོབ་འདྲ་བོ་ཅིག་ཆེ་ལོང་དུས་ནས་ནས་དེ་ནི་མར་བཤད་བྱ་ཆོག་ཅིག་དུས་ཟེར་ལ་ཀ་ལེག་ཊི་བྱེད་བྱ་ཆོག་ཅིག་ལབ། ད་འདི་གཞུང་གོང་མ་བཤད་ཟིན་པ་རེད། དེ་བྱེད་དུས་འདི་ངེད་ཚོ་ལ་འབྲེལ་བ་མི་འདུག་ད་ལྟ་ལུང་དྲངས་པའི་སྐབས་ལ་འདི་འབྲེལ་བ་མི་འདུག་སྤྱི་ཚོགས་ཀྱི་ཚིག་ཁོ་རང་ལ་ཆེ་ལོང་ཟེར་བ་དེ་རོབ་རོབ་ཙམ་གྱི་སྐད་ཆ་བཤད་ཡོད་རེད། དུས་ནས་ཟེར་དུས་ཀ་ལེག་ཊི་ལབ་ཡོད་རེད། ཀ་ལེག་ཊི། ཨ་ནི་ཕར་དུས་ནས། ད་སྐད་དང་མི་སྐད་ཅི་རིགས་པར་ལབ་འོང་དུས་ད་དེ་རིང་དངོས་གནས་ཤིག་ལུང་དྲངས་ཡ་དེ་དེ་བཤད་ཡོད་རེད། ངེད་ཚོ་ཐ་ན་ཤེས་དགོས་ཡ་དེ་དཔེ་ཆ་ཅིག་ནང་ལ་ཚུར་ཀོ་ཊེ་ཤན་བྱེད་ཡོང་ཡོད་ར། ཀོ་ཊེ་ཤན་བྱེད་འོང་དུས་དེའི་ཚིག་དེ་དེ་ནས་ཡང་མར་ཀློག་ཤེས་རེད་མ་གཏོགས་པ་ལ་ངེད་ཚོ་གོ་ཡ་གི་ཚིག་དེ་འོ་དེ་རེད། སྐད་དང་མི་སྐད་ཅི་རིགས་པ་ཟེར་ལབ་འོང་དུས་དགེ་བ་དང་མི་དགེ་བ་ཅི་རིགས་པ་ཡོད་རེད་ཟེར་བ་འདྲ་མི་འདྲ་ཡོད་རེད། ཅི་རིགས་པར། ལས་ཀྱི་ལམ་ནི་བཅུར་གསུངས་སོ་ཟེར་བ། ད་བཅུ་དེ་རེད། ཧ་གོ་དགོས་ཡ། དངོས་གནས་ཀྱི་ངེད་ཚོ་ཧ་གོ་དགོས་ཡ་དེ་མི་དགེ་བ་10་དང་དགེ་བ་10་ཟེར་ཡ་ཡོད། འོ་དེ་རེད། རོ། མི་དགེ་བ་10་དེ་ག་རེ་རེད། ང་ཚོ་གཅིག་ལོབ་དེ་སུ་ཡིན། དགེ་བཤེས་ལགས། མི་དགེ་བ་10་དེ། སྲོག་གཅོད་པ་བྱས། མ་བྱིན་པ་ལེན་པ། ཨ་ནི་ལོག་གཡེམ། རྫུན། ཨ་ནི་ཕྲ་མ། ངག་འཁྱལ། ཚིག་རྩུབ། ལོག་ལྟ། ཨ་ནི་ག་རེ། གནོད་སེམས་དང་བརྣག་སེམས། ཨ་རེད། དེ་ད་འདི་ལབ་རེད། དེ་གི་ཨ་ནི་མི་དགེ་བ་10་བྱས། ད་དེ་མ་ཡིན་པ་དེ་སྤོང་བ་10་དེ་ལ་དགེ་བ་10་ཟེར་ལབ་རོ། དགེ་བ་10་ཟེར་བ། དགེ་བ་10། དེ་སྤོང་བ་10་དེ་ལ་ཨ་ནི་དགེ་བ་10་ཟེར་ལབ་དགོས་རོ། དེ་སྤོང་བ་10། ད་དེ་ལབ་ཡོད། བཅུ་གསུངས་སོ། ཞེས་པ་ལྟར། ད་དཔེ་ཆ་དེའི་ནང་ལ་ཞེས་པ་ལྟར་ཟེར་ལབ། དཔེ་ཆ་དེའི་ནང་ལ་དེ་འདྲ་ཞིག་ལབ་བཞག་དེ་ནང་བཞིན་རེད་ཟེར་ལབ། ལྟར་ཟེར་བ་དེ་དེ་ནང་བཞིན་རེད་ཟེར་ལབ་རོ། ཨ་ནི་སྡིག་པ་མི་དགེ་བ་10ར་འདུ་བ་ཡིན་པས། ད་སྡིག་པ་དེ་ལ་མི་དགེ་བ་10་ཡི་ནང་ལ་ཁོ་རང་རེད། ད་གཙོ་བོ་དེ་སྡིག་པ་མི་དགེ་བ་10་འདུ་ཟེར་ལབ་འོང་དུས། ང་ཚོ་རོ། བོད་པ་མང་པོ་ཅིག་ཡོད་ན་མེད་ན་ཆོལ་ཁ་གསུམ་ནང་ལ་སྡོད་དགོས་རེད་ཟེར་ལབ་རོ། མེད་ན་དབུས་གཙང་རེད། མེད་ན་ཁམས་པ་རེད། མེད་ན་ཨ་མདོ་རེད་རོ། འོ་དེ་ནང་ཡིན་ལབ། མི་དགེ་བ་10་ཡི་ནང་ལ་འདུ་གི་རེད་ཟེར་ལབ་འོང་དུས། མི་དགེ་བ་མང་པོ་ཅིག་ཤེས་གི་རེད་དེ། ཤེས་ན་མ་ཤེས་ན་ཁོ་ཚོ་10་ཡི་ནང་ལ་སྡོད་དགོས་རེད་ཟེར་བ། ང་ཚོ་བོད་པ་མང་པོ་ཅིག་ཤེས་ན་མ་ཤེས་ན་ཆོལ་ཁ་གསུམ་ནང་ལ་སྡོད་དགོས་རེད། ང་ཚོ་མི་ལ་དབྱེ་བ་མང་པོ་ཅིག་ཤེས་ན་མ་ཤེས་ན་བུ་དང་བུ་མོ་གཉིས་ཁོ་རང་ནང་ལ་སྡོད་དགོས་རེད་རོ། ཡང་ན་བུ་རེད། ཡང་ན་བུ་མོ་རེད། འོ་དེ་འདྲས་ཀྱི་སྡོད་དགོས་རེད་ཟེར་བ། འདུ་བ་ཡིན་པས། ལུས་ཀྱིས་ད་ད་ལྟ་བཤད་ཡག་དེ་ཚོ་རེད་ད། ད་ལུས་ཀྱིས་སྲོག་གཅོད། མ་བྱིན་པ་ལེན། ལོག་གཤེམ་ཟེར་རོ། ལུས་ཀྱིས་གསུམ་བཞག་འདུག་སྲོག་གཅོད་པ་ཟེར་དུས་སྲོག་གཅོད་པ་དེ་ཧ་གོ་རོ། མ་བྱིན་པ་ལེན་དུས་རྐུ་མ་བྱས་པ་ལ་འོ་རོ། ལོག་གཤེམ་ཟེར་བ་དེ་ད་སོ་སོ་གི་ཨ་ནི་ཀྱི་ཁྱོ་ག་དང་སྐྱེ་དམན་མ་ཡིན་དགའ་རོགས་མ་ཡིན་པ་དེ་འདྲའི་གི་མཉམ་དུ་འབྲེལ་བ་བཟོ་ཡ་དེ་ལ་ལབ་ཡོད་རོ། ངག་གི་ལས། རྫུན་ཧ་གོ་རོ། ད་ང་ཚོ་གི་རྫུན་ཟེར་བ་དེ་ཨ་ནི་ཧ་མ་གོ་ཡོད་མ་རོ། ཕྲ་མ་ཟེར་ཡ་དེ་འདི་རེད་བ། ད་དཀྲུག་ཤིང་འདྲ་བོ་བརྒྱབ་བསྡད་ཡ་དེ་འདྲའི་གི་རིགས་ལ་ཕྲ་མ་ཟེར་ལབ་རོ། ཚིག་རྩུབ་པོ་ཟེར་ཡ་དེ་ཚིག་དཔེ་སྡུག་ཅག་དེ་འདྲ་ལབ་བསྡད་ཡ་ཡོད། ང་ཚོ་རྒྱ་གར་སྐད་ནང་མ་སོ་ཟ་ལ་ཟེར་ལབ་བསྡད་ཡ་ཡོད། དང་པོ་ང་ཚོ་དང་པོ་སླེབས་དུས་ཟ་ལ་ཟེར་དུས་ག་ལ་འོས་པ་ཆུ་མགྱོགས་ཤིག་ཡིན་ས་རེད་དྲན་ད་ཁ་ལ་ལབ་སོ་ཟ་ལ་ལབ་བཞག་ཡོད། ཨ་ནི་རྒྱ་གར་ཡི་རྒྱབ་འདྲེ་ཕྱི་མ་རྒྱག་དོ་ཡ་དེ་སྡུག་ཅག་ཞུ་ལ་ཡིན་ས་རེད་དོ། ཟ་ལ་ཟེར་དུས་ང་ཚོ་ད་ག་ཟེ་འདྲ་བོ་ཞུ་ཞུ་བསྡད་ག་ཡོད་ས་མ་རེད། སྡུག་ཅག་ཅིག་ད་ཡིན་ས་རེད་དེ་ཡིན་ད་སྡུག་ཅག་ཞུ་ཡིན་ས་རེད་དྲན་མི་ཡ། འོ་དེ་ནོ་ཤི་ལ་འོ་རོ། ཨ་ནི་ཚིག་རྩུབ་པོ། ངག་འཁྱལ་ཟེར་བ་དེ་གོ་སིབ་ཟེར་ཡ་དེ་རེད། ད་དོན་དག་ཅིག་མི་ཅོ་བཤད་དེ་ཡ་དུས་ཚོད་གང་ག་དེ་ལ་ཅི་བྱ་ཡ་ཅོ་དེ་ག་རང་རེད་རོ། ཡིད་ཀྱི་བརྣབ་སེམས་ཟེར་བ་དེ་དེ་རེད། བརྣབ་སེམས་ཟེར་ར་བའོ་ར་བརྣབ་ད་བརྣབ་བ་བརྣབ་ལ་འོང་དུས་དེ། Desire ཟེར། Attachment ཟེར་ཡ་དེ་རེད། ད་ང་འདི་དགོས་འདུག་ང་འདི་དགོས་འདུག་ང་རྫོགས་ཡ་ཁྱོད་མི་ག་ཚད་འོ་ན་དེ་ཚད་དགོས་དེ་ཡ་ཡོ། འོ་དེ་ལ་བརྣབ་སེམས་ལབ་རོ། གནོད་སེམས་ཟེར་དུས་མི་ལ་གནོད་པ་བྱེད་ཡག་གི་བསམ་བློ་རོ། ད་མ་རབས་བྱས་ནས་མི་ལ་གནོད་པ་བྱེད་དགོས་བསམ་དེ་ཡ་དེ་རོ། ལོག་ལྟ་ཟེར་ཡ་དེ་ལས་རྒྱུ་འབྲས་ཡོད་མ་རེད་ཟེར་བ། སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད་ཟེར་ཡ་ལོག་ལྟ་ཟེར་ཡ་དེ་རོ། ཨ་ནི་ལོག་ལྟ་རྣམས་ལས་སེམས་ཅན་གྱི་རིགས་གང་ཟག་ཀྱང་སྲོག་གཅོད་ཀྱི་མི་དགེ་བ་ཡིན་ན། ད་མི་དགེ་བ་ཟེར་བ་དེ་འགྲེལ་བཤད་རྒྱག་ཡོད་རོ། ད་ད་ན་ལུས་ཀྱི་དེ་བཟུང་དེ་འགྲེལ་བཤད་རེ་རེ་རེ་འགྲོ་ཡོད། ད་ངེད་ཚོ་ད་ལས་འབྲས་སྐོར་སྐད་ཆ་བཤད་ཡོད་རོ། ད་སྲོག་གཅོད་ཟེར་བ་དེ་ག་འདྲས་ཅིག་ལ་སྲོག་གཅོད་རེད་ལབ་ཀྱི་རེད་ལབ་ཡོང་དུས། སེམས་ཅན་གྱི་རིགས། སེམས་ཅན་ག་རེ་ག་ཡིན་ན་རོ། གང་ཟག་ཀྱང་ག་རེ་ཟེར་ན་ཡང་སྲོག་གཅོད་ཀྱི་མི་དགེ་བ་ཡིན་ན། སྲོག་གཅོད་ཀྱི་མི་དགེ་བ་ཟེར་དེ་འདྲ་བཞག་གི་རེད། འབུ་གྲོག་མ་ཅིག་བསད་བྱས་ན་སྲོག་གཅོད་ཀྱི་མི་དགེ་བ་ལས་བསགས་འགྲོ་གི་རེད་ཟེར་རོ། དཔེ་མཚོན་ན། ད་for example དཔེ་འདྲ་བོ་ཅིག་བཞག་པ་ཡིན་ན་ཟེར་རོ། ཕྱི་བསམ་པ་སྦྱོར་བ་མཐར་ཐུག་ཟེར་ཡ་ཅིག་བཞག་རེད། ད་འདི་ཚོ་གང་ག་ལ་ཡང་དེ་འདྲས་ཀྱི་བརྩི་གི་རེད། ད་དེ་ཡང་བརྩི་ཡ་དེ་འདྲས་ཀྱི་ཡོད་རེད། དེ་ཚོ་ཕྱི་ཟེར་བ་ཅིག་ཕྱི་བསམ་པ་སྦྱོར་བ། སླེབས་སོང་། ངས་ད་ནི་མེ་སེ་ཇི་གཏོང་ས་དེ་ནི་གཏོང་བཞག་ཡོད། ཕྱི་བསམ་པ་སྦྱོར་བ་མཐར་ཐུག་ཟེར་ཡ་འདི་འདྲའི་བཟུམ་བརྩི་འདི་འདྲའི་བྱེད་ཀྱི་བརྩི་གི་རེད། ད་ང་ཚོ་ཚིག་ཁ་ཤས་ཁ་ཤས་བརྒྱ་ཆ་100་དང་མ་ངེས་ནས་གལ་ཡོད་མ་རེད། ད་ང་ངེས་གི་མི་འདུག་ཟེར་སེམས་ཁྲལ་བྱེད་གི་མ་རེད། སེམས་ཁྲལ་བྱེད་ན་དྲི་བའི་ནང་ཡང་ཚིག་དེ་ཚོ་ངེས་གི་མི་འདུག་དྲན། འོ་ཡིན་ན་ཡང་ཁོ་དེ་འདྲའི་གི་དོ་སྣང་སྤྲད་བཞག་ན་ག་ལེ་ག་ལེ་སླེབས་ཡོང་རེད། ཡང་དེ་རིང་གཅིག་ལ་ཡང་བསྐྱར་གཅིག་ལ་ཡང་བསྐྱར་གཅིག་ལ་དུས་ཨ་ནི། གསུང་ཆོས་ཞུ་དང་སློབ་ཁྲིད་དེ་ཚོ་ཚོགས་དུས་ཚིག་དེ་ཚོ་མང་པོ་ཅིག་ཡོད་པ་ཡིན་ན་ཨ་ནི་གོ་ཡག་དང་མང་རུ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 ་སླེབས་ཡོང་རེད། ཚིག་དེ་མང་པོ་ཡོད་ན་གོ་གི་རེད། ཚིག་དེ་ཉུང་ཉུང་མ་གཏོགས་མེད་པ་ན་དེ་ཁྱོན་ནས་གོ་གི་མ་རེད། ཁོ་བརྣབ་སེམས་ལབ་དུས་མགོ་འཐོམ་འགྲོ། བརྣབ་སེམས་ག་རེ་བརྣབ་སེམས་ཡིན་ན་བསམ་བསམ་འགྲོ། ཨ་ལས་བརྣབ་སེམས་ཟེར་དུས་ཁོ་རྒྱུ་ལ་དགའ་བོ་ཞེ་པོ་ཡིན་པ་ཡ་དེ་བསམ་བསམ་འགྲོ། ལོག་ལྟ་ཟེར་དུས་ག་རེ་ལོག་ལྟ་ཡིན་པ་དེ་ཚིག་དེ་ཚོ་ཡོད་པ་ཡིན་ན་ཨ་ལམ་སང་ཧ་གོ་གི་རེད། རོ། ད་འདི་འདྲའི་ལབ་པ་རེད་རོ། ད་དེ་འདྲའི་གི་རེ་རེ་ལ་ཨེ་འདྲའི་ཨེ་འདྲའི་མཚུངས་གི་རེད་ལབ་པ་རེད་རོ། ད་ག་རེ་ཟེར་ན། དཔེར་མཚོན་ན། ད་སྲོག་གཅོད་ཀྱི་ལས་ལྟ་བུ་ཅིག་ཡིན་པ་ཡིན་ན་ཟེར་རོ། སྲོག་གཅོད་ཀྱི་ལས་ལྟ་བུ་ཅིག་དཔེ་བཞག་ཅིག for example སྲོག་གཅོད་ཟེར་བ་དེ་ག་རེ་ཟེར་ན། ལྷས་བྱིན་ཟེར་བ་དེ་ད་ག་ཟེར་ལབ་པ་རེད་རོ། ཞེས་ལྷས་བྱིན་ཟེར་ལབ་དུས། ཁོ་མི་གཅིག་གི་དཔེར་ན་བཀྲ་ཤིས་ལྟ་བུ་ཡིན་ན་ཟེར་ལབ་པ་རེད། ལྷས་བྱིན་ཟེར་བ་དེ་ད་ག་ཟེར་རེད། གནའ་སྔ་མོ་གི་མི་གཅིག་གི་མིང་རེད། ད་ལྟ་གི་གོ་ཡ་ཡོད་མ་རེད། དཔེར་ན་བཀྲ་ཤིས་ལྟ་བུ་ཡང་ན་དོན་གྲུབ་ལྟ་བུ་ཡིན་པ་ཡིན་ན་ཟེར། ཞེས་ཟེར་བ་དེ་དེ་རེད་རོ། ཕར་བསད་ཡག་གི་ཅིག་ཞེས་ཅིག་བཞག་དགོས་རོ། ད་ཁོ་རང་ཅིག་བསད་དགོས་རོ། ག་རེ་ཡིན་ན་བསད་ཡག་དེ་ལ་ཞེས་ལབ་རེད་རོ། ལས་ཀ་ཞེས་ག་རེ་ལ་བསད་སོང་། ཡང་ན་བ་ཕྱུགས་བསད་སོང་། ཡང་ན་དེ་གྲོག་མ་བསད་སོང་། ཡང་ན་མི་བསད་སོང་། ཞེས་ཟེར་བ་དེ་དེ་ལབ་རེད། ག་རེ་བསད་སོང་ཟེར་ཡག་ཅིག་ཡོད་རོ། འོ་དེ་ལ་ཞེས་ལབ་རེད། བཟོ་ཡག་དེ་ཞེས་ཟེར་ལབ། ལྷས་བྱིན་ལྟ་བུ་ཟེར། བསམ་པ་ཟེར་བ་དེ་ད་ངས་གསོད་དགོས་བསམ་པའི་གི་བསམ་བློ་དེ་ལ་བསམ་པ་ལབ་རེད། རེད་བ། ད་ཁོ་ཞེས་བསམ་པ་ཟེར་ལབ་འོང་། བསམ་པ་ཟེར་བ་དེ་ད་ངས་ཀྱི་གསོད་དགོས། ད་བཀྲ་ཤིས་ངས་བསད་དགོས་བསམ་ནས་ཨ་ནི་ད་ག་ས་བསད་དགོས་མ་བསམ་ཅོག་འདྲ་བསད་བཞག་ཅོག་ཡོད་ར། དེ་ལ་སྡིག་པ་ཞེ་དྲག་ཡོད་མ་རེད་ཟེར་ལབ། དོན་དག་རྡོག་རྡོག་འདི་ག་རེ་ལབ་པ་རེད་ཟེར་ན། མོ་ཊ་འདྲ་བོ་གཏོང་བྱས་ངལ་གསོ་ཨེག་སི་ཌེན་ཊི་བྱས་བྱས་མི་བསད་བཞག་ཅོག་འདྲ་ཡོད་ར། ཁོ་བསད་དྲན་ཡོད་མ་རེད་བ། འོ་དེ་ཚོ་ལ་སྡིག་པ་ཞེ་དྲག་ཡོད་མ་རེད། ཁོ་གཟུགས་བཟང་པའི་གི་བསམ་བློ་དེ་ཡོད་མ་རེད་ཁོ་རང་། རེད་བ། གཟུགས་བཟང་པའི་གི་བསམ་བློ་དེ་མེད་པ་ཡིན་ཙང་ཁོ་སྡིག་པ་ཉུང་རེད། ད་དེ་ཞིབ་ཕྲ་ཤེས་ཡོད་རེད། ཉེས་པ་བསགས་སྟངས་དེ་ག་ནས་ག་ནས་བསགས་འདུག་ཞིབ་ཕྲ་ཤེས་ཡོད་རེད་ད་དེ་ཚོ། བསམ་པའི་གི་ཁྱད་པར་ནི། དེར་འདུ་ཤེས་ཉོན་མོངས་དུག་གསུམ་གང་རུང་། དེ་འདྲ་བྱེད་དུས་ད། ད་དུས་ཚོད་དེ་རྫོགས་སོང་། དུས་ཚོད་དེ་རྫོགས་དུས་ང་ཚོ་བཞག་ན་ཡག་གི་རོ། ཞིབ་བཤད་དེ་ག་བྱས་ན་མི་དེ་ཚོ་དུས་ཚོད་དེ་ཏག་ཏག་བཟོ་ཡོད་ཀྱི་རེད། དེའི་འོག་ལ་དེ་བ་ལ་འགྲོ་དགོས། ང་དེའི་འོག་ལ་དེ་ལ་ཅིག་བྱེད་དགོས་བསམ་ས་འདྲ་བོ་ཨ།